སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཇི་བཞིན་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཇི་བཞིན་བགྱིས་པའི་བསོད་ནམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི། བདག་གིས་ཇི་བཞིན་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ལྷ་དང་ལྷ་མིན་མི་དང་མི་འམ་ཅི་ཡི་དབང་པོ་དང་། རྒྱལ་ཆེན་ལྷ་སོགས་ཆོས་ཀྱི་མཆོག་ལ་བྱ་བ་སྤྱོད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཇི་བཞིན་བདེ་བའི་རྒྱུ་རུ་གྱུར་པ། འདི་དག་ཤེས་ཀྱི་དམ་པའི་བཤེས་གཉེན་གྱིས་ནི་འདི་བཞིན་གཤེགས། དེ་བས་རྒྱ་ཆེན་ཡོན་ཏན་རིན་ཆེན་སྲིད་པའི་གཏེར་གྱུར་པ། དེ་བཞིན་གཤེགས་པ་དེ་ལ་མཆོག་ཏུ་དད་ཅིང་གུས་པ་ཡིས། འདི་བས་ལྷག་པའི་བསྙེན་བྱ་གཞན་དག་ཅུང་ཟད་ཡོད་མིན་པས། དབང་པོས་བདག་ནི་ལེགས་པར་ཐོས་ལ་ཐུབ་པའི་གསུང་སྙན་གྱིས། སྟོན་པའི་ཞལ་ནས་བྱུང་བ་འཆི་མེད་ལྷ་དང་ཀླུ་སོགས་སྐྱེ་བོའི་བསོད་ནམས་བཀྲ་ཤིས་ཀྱི། འབྱུང་གནས་སེམས་ལ་ཕྱོགས་བཞིར་གང་ཕྱིར་གནས་ནས་ལུས་ཅན་ཀུན་གྱི་སྣང་བའི་བདུད་རྩི་དང་། ཉོན་མོངས་པ་ཡི་ནད་ཀུན་སེལ་བར་བྱེད་པ་ཡིན་པས། དེ་དོན་ཡང་དག་བསམ་པར་གྱིས། རྒྱུད་རྣམས་ཀྱི་གསུང་དང་སྤྱོད་པའི་ལམ་དེ་རབ་ཏུ་མཉན་པར་བྱ་བའི་རིགས། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་སྐད་དང་མི་རྣམས་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། སྙན་པའི་བ་དན་འཇིག་རྟེན་གསུམ་ན་གྲགས། དམ་པའི་ཆོས་སྒྲ་སེང་གེའི་སྒྲ་སྒྲོགས་པ། ཐམས་ཅད་མཁྱེན་པ་དཀོན་མཆོག་མཛོད་བརྙེས་པ། ཞབས་ལ་ཚངས་དབང་གཙུག་གི་ནོར་བུས་གཏུགས། ད། འོ་དེ་ཡང་ཇི་སྐད་དུ། དཔལ་ལྡན་ཟླ་བ་གྲགས་པས། ཨ་ནི། ཀུན་རྫོབ་དེ་ཉིད་གཤོག་ཡངས་དཀར་པོ་རྒྱས་གྱུར་པ། ངང་པའི་རྒྱལ་པོ་དེ་ནི་སྐྱེ་བོ་ངང་པ་ཡི། མདུན་དུ་བདར་ནས་དགེ་བའི་རླུང་གི་ཤུགས་སྟོབས་ཀྱིས། རྒྱལ་བའི་ཡོན་ཏན་རྒྱ་མཚོའི་ཕ་རོལ་མཆོག་ཏུ་འགྲོ། འོ་ཇི་སྐད་གསུངས་པ་ནང་བཞིན། ཨེ་ནི་ད། སངས་རྒྱས་ཀྱི་བསྟན་པ་སྤྱི་དང་། ལྷག་པར་དུ་ཡང་ཨེ་ནི་དཔལ་ནཱ་ལེནྡྲ་ནས་བརྒྱུད་པའི་ཨེ་ནི་ལེགས་སྦྱར་གྱི་ད་ཆོས་བརྒྱུད་ཀྱི་སངས་རྒྱས་ཀྱི་བསྟན་པ་ཟེར་ནའི་འདྲ། ཐེག་པ་ཆེ་ཆུང་ཆ་ཚང་བའི་སངས་རྒྱས་ཀྱི་བསྟན་པ་ཟེར་ནའི་འདྲ། དེ་འདྲ་འདྲ་བའི་ད་བསྟན་པ་འདི་ཨེ་ནི་ད་ཆོས་ཚུལ་ཡོངས་སུ་རྫོགས་པ་ཅིག་ཉམས་ལེན་བྱེད་ཡ་ཅིག་ལ་ཉམས་ལེན་བྱེད་ཡ་ཅིག་ཡོང་བ་ལ་ཡ་ཨེ་ནི་བདེན་པ་གཉིས་ལ་བརྟེན་པའི་ལམ་འདི་དེ་ཤེས་དགོས་ཀྱི་ཡོད་རེད། ད་དེ་ཡང་ཨེ་ནི་ཐབས་རྒྱ་ཆེ་བ་ཀུན་རྫོབ་བདེན་པ་ལ་བརྟེན་པའི་ལམ་རིམ་ལ་བརྟེན་ནས་ཨེ་ནི་བསོད་ནམས་ཀྱི་ཚོགས་བསགས་ཡ། དེ་ནས་ཨེ་ནི་ཟབ་པ་ཨེ་ནི་སྟོང་པ་ཉིད་ཀྱི་ད་ཚུལ་ལས་བརྩམས་པའི་མདོར་ན་དོན་དམ་བདེན་པ་ལས་བརྩམས་པའི་དེ་འདྲ་འདྲ་བའི་ད་ལམ་རིམ་བོད་སྐད་ད་བསྒོམས་ནས་ཡེ་ཤེས་ཀྱི་ཚོགས་ཨེ་ནི་རྫོགས་པར་བྱས་ནས་དེའི་སྒོ་ནས་ཨེ་ནི་འབྲས་བུ་སངས་རྒྱས་ཀྱི་ཨེ་ནི་གཞན་དོན་གཟུགས་སྐུ་དམ་པ་དང་རང་དོན་ཆོས་སྐུ་དམ་པ་ཟེར་ཡག་གི་དམ་པ་གཉིས་ཀྱི་སྐུ་དེ་ཨེ་ནི་མངོན་དུ་བྱེད་ཡག་གསུངས་བྱས་དེ་འདྲ་ཡིན་པ་རེད། ད་སངས་རྒྱས་པའི་ཆོས་ག་ཚོད་རེད་ཕ་གི་དཔལ་ནཱ་ལེནྡྲ་ནས་བརྒྱུད་པའི་ད་ཆོས་ཚུལ་དེ་གཞི་བདེན་པ་གཉིས་ལ་བརྟེན། དེ་ལ་བརྟེན་ནས་ལམ་ཐབས་ཤེས་གཉིས། དེ་ལ་བརྟེན་ནས་འབྲས་བུ་སྐུ་གཉིས་ཟེར་ཡ་དེ་སྒྲུབ་ཡ་སོང་བ་རེད། དེ་ཡང་དངོས་པོའི་གནས་ཚུལ་ལ་ཡ། ཨེ་ནི། དངོས་ཡོད་གནས་ཚུལ་ཅིག་གི་ཐོག་ནས་ཨེ་ནི་ད། སེམས་ལ་བཟོ་བཅོས་བརྒྱབ་ནས་འགྲོ་ཡ་ཅིག་ཡིན་པ་རེད། དངོས་ཡོད་གནས་ཚུལ་ལ་མེད་བསྡད་པ་ཅིག་ཨེ་ནི་རྟོག་པས་བཅོས་ནས་རྣམ་རྟོག་གིས་བཅོས་ནས་ཨེ་ནི་རེ་བ་རུ་བརྒྱབ་བྱས་བསྡད་བསྡད་པ་ཡིན་ན་ཡང་། ཁོ་བཅོས་ཤེས་པ་བྱེད་དུས་ཙང་ནས་ཨེ་ནི་འདོད་པའི་དོན་ཅིག་འགྲུབ་ཐུབ་ཡ་ཁག་པོ་རེད། དགོས་པའི་དབང་གིས་བློས་བཅོས་ཤེས་པ། དེ་འདྲའི་གི་བསམ་བློ་བཏང་ཡོད་རེད་དེ་དེ་ལ་མོས་སྒོམ་ཟེར་རེད། ཡིད་ནས་ཞེ་ཐག་པ་ནས་ག་སོགས་རེད་ཕ་གི་དེ་ལྟར་དུ་འཛིན་ཡག་གི་བློ་ཅིག་མེད་པ་རེད། ཁོ་དགོས་པའི་དབང་གིས་མོས་པས་སྒོམ་ཡག་ཅིག་དེ་འདྲ་ཡོང་གི་ཡོད་རེད། ཕ་རོལ་ཏུ་ཕྱིན་པའི་ཐེག་པའི་སྐབས་ནས་ཡིན་ན་ཡང་། ཅིག་ས་གཞི་ཀེང་རུས་གང་བ་བསྒོམས་པའི་ཏིང་ངེ་འཛིན་ཟེར་ཡག་རེད་པ། མི་སྡུག་པའི་ཏིང་ངེ་འཛིན་སྒོམ་ཡག་དེ་འདྲ་གསུང་གི་ཡོད་རེད། ད་ག་ནང་བཞིན་གྱི་སྔགས་ཀྱི་གཞུང་ལ་ཡ། ཨ་ནི་དག་པ་རབ་འབྱམས་ལ་ཕ་གི་ལྟ་ཡག་དེ་འདྲ་ཡོང་གི་ཡོད་རེད། ཡིན་ནའི་ད་དག་པ་རབ་འབྱམས་ལྟ་ལུགས་ལ་ཡ་ཡང་མི་འདྲ་འདུག་ག་ད་རིམ་པ་རུ་གཅིག་གི་ངོས་ནས་བཤད་པ་ཡིན་ན་བརྟགས་ཤིང་དཔྱོད་པའི་རྣལ་འབྱོར་ཟེར་ཡ་དེ་ཡོང་གི་ཡོད་རེད། ཡང་རིམ་པ་རུ་གཅིག་གི་ངོས་ནས་བཤད་པ་ཡིན་ན་མཐར་ཐུག་གི་ཡིན་ལུགས་ཆ་ནས་ཟེར་ནས་མི་འདུག་མཐར་ཐུག་གི་ད་རང་བཞིན་ནམ་ངོ་བོའི་ཆ་ནས་ཡང་བསམ་བློ་བཏང་ནས་དྲི་མས་བསླད་པ་མེད་པའི་ཆ་ནས་ཡོངས་སུ་དག་ལུགས་ལྟ་སྟངས་དེ་འདྲའི་ད་ཡོད་པ་རེད། གང་ལྟར་ཡང་བློས་བཅོས་ནས་སྒོམ་ཡ་དེ་འདྲའི་ཡོང་གི་ཡོད་རེད་དེ། དེ་ཡང་ཁོ་དགོས་པའི་དབང་གིས་མོས་པས་སྒོམ་བསྡད་ཡ་ཅིག་ཆགས་ཀྱི་ཡོད་རེད། གཞན་སྤྱི་ཡོངས་ཀྱི་ནི་སངས་རྒྱས་ཀྱི་ཆོས་འགྲོ་སྟངས་འདི་གཞི་དངོས་པོའི་གནས་ཚུལ་ལ་ཡོད་བསྡད་པ་ཅིག་ཨེ་ནི་ཚུལ་བཞིན་དུ་ཤེས་པའི་སྒོ་ནས་ཚད་མའི་བློ་ཅིག་སྐྱེས་ནས་ཚད་མའི་བློ་དེས་ཨེ་ནི་ཕྱིན་ཅི་ལོག་གི་བློ་དེ་ཡི་དེ་ཕར་རིམ་པས་རིམ་པས་རིམ་པས་ཕར་སེལ་ནས་ཨེ་ནི་འགྱུར་གྱི་འགྲོ་ཡག་ཅིག་གི་གནས་ཚུལ་དེ་ཡིན་པ་རེད། དེ་ཡང་ང་རང་ཚོ་བློ་ལ་འགྱུར་བ་འགྲོ་ཡག་ཟེར་མཁན་དེ་ག་འདྲ་ཟེར་དགོས་རེད་ལབ་པ་ཡིན་ན། ཕྱི་རོལ་གྱི་དངོས་པོ་ཅིག་ཡིན་པ་ཡིན་ན་ཡང་འགྱུར་བ་འགྲོ་ཡག་ཟེར་མཁན་དེ་མི་མཐུན་པ་འགལ་བ་གཉིས་ཡོད་ན། འགལ་བ་དེ་གཉིས་ཀྱི་ཨེ་ནི་ག་ཟེར་རེད་ཕ་གི་འགལ་བ་ཅིག་ཡོད་པ་འགལ་བ་གཉིས་ཅིག་ཡོད་པ་ཡིན་དུས་ཙང་ནས་དེས་ཨེ་ནི་ཁོ་འགྱུར་བ་འགྲོ་ཡག་ཅིག་ཡོང་གི་ཡོད་རེད། འགལ་བ་ཞིག་མེད་པ་ཡིན་ན་དང་ཚང་མ་ལ་མཐུན་བསྡད་མཁན་ཞིག་ཡིན་པ་ཡིན་ན་འགྱུར་བ་འགྲོ་ཡག་ཁག་པོ་རེད། ཁོ་འགལ་ཟླ་བྱེད་པ་ཡིན་དུས་དེའི་ལྡོག་ཕྱོགས་དེ་ཁོ་འགྱུར་བ་འགྲོ་བསྡད་ཡག་ཅིག་ཡོང་གི་ཡོད་རེད། འགལ་ཟླའི་སྟོབས་འཕེལ་ན་ཚུར་ཕྱོགས་དེ་འགྱུར་བ་འགྲོ་བསྡད་ཡག་ཡང་ཚུར་ཕྱོགས་དེ་སྟོབས་འཕེལ་ན་ཡང་ཕར་ཕྱོགས་དེ་འགྱུར་བ་འགྲོ་བསྡད་ཡག་ཅིག་ཡོང་གི་འདུག་ག། ད་འགལ་བ་ལ་ཡ་ག་ཟེར་རེད་ཕ་གི་དུས་རྒྱུན་འགྲོགས་ཐུབ་ཡ་མེད་དེ་ངས་དཔེར་ན་ཅིག་ཚ་རེག་དང་གྲང་རེག་གི་སོགས་ལ་ཆ་བཞག་པ་ཡིན་ན། ཚ་རེག་ག་ཚད་ཡ་འཕེལ་བའི་ཚོད་ཀྱིས་གྲང་རེག་ཉུང་དུ་འགྲོ་བསྡད་ཡ། གྲང་རེག་ག་ཚད་འཕེལ་བའི་ཚོད་ཀྱིས་ཚ་རེག་ཉུང་དུ་འགྲོ་བསྡད་ཡ། ཁོ་རྒྱུན་གྱི་འགལ་བ་ཁོ་འགྲོགས་མི་ཐུབ་ཡ། ད་སྣང་བ་དང་མུན་པ་འདྲ་བོ་ཁོ་དུས་གཅིག་ཏུ་སྣང་བ་གནས་དེ་ལ་སྣང་བ་ཡང་ཡོད་བསྡད་པ་མུན་པ་ཡང་ཡོད་བསྡད་པ་ཅིག་མི་ཡོང་བ་རེད། སྣང་མུན་གཉིས་དུས་གཅིག་ཏུ་མི་གནས་པ་ཅིག་གིས་ཁོ་འགལ་བ་ཆགས་ཀྱི་ཡོད་པ་རེད། ད་ཕྱིའི་རྫས་དངོས་པོ་གང་དང་གང་ཡིན་ན་ཡང་ཁོ་དངོས་པོ་རང་རང་གི་ནུས་པ་དེ་འགལ་བ་ཡོད་ན། དངོས་པོ་གཅིག་པུ་དེ་གོང་ནས་གོང་དུ་ཁོ་སྟོབས་རུ་ཁོ་འཕེལ་ཡོང་ན་དངོས་པོ་གཅིག་པུ་དེ་གི་ནུས་པ་དེ་ཉམས་འགྲོ་ཡ། ང་རང་ཚོ་སྨན་གྱི་འགྲོ་སྟངས་དེ་འདྲ་རེད་བ། ལུས་ཀྱི་ཅིག་འབྱུང་བ་དཀྲུག་ཡོང་མཁན་གྱི་རྐྱེན་དེ་ཡི་དེ་ལྡོག་ཟླ། ལུས་ཀྱི་འབྱུང་བ་ཆ་སྙོམས་པ་བྱེད་མཁན་གྱི་རྫས་ཅིག་སླེབས་ཡོང་དུས་ཙང་ནས་ཨ་ནི་ཁོ་ལུས་ལ་འགྱུར་བ་འགྲོ་བསྡད་ཀྱི་ཡོད་རེད་བ་ད། ནད་ཡོང་ཡག་གི་ཅིག་སྲིན་འབུ་ཕྲ་མོ་ཟེར་ནས་ཡིན་འདྲ་ནད་ཡོང་ཡག་གི་བདུད་རྫས་རུ་ཅིག་ཡོད་བསྡད་པ་དེའི་ཁོ་འགལ་ཟླ་ཁོ་སླེབས་ཡོང་དུས་ཙང་ནས་ཨ་ནི་ཁོ་ལ་འགྱུར་བ་འགྲོ་བསྡད་ཀྱི་ཡོད་རེད་བ་ད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་རང་ཚོ་གཟུགས་ཅན་གྱི་དངོས་པོ་གང་དང་གང་ཡིན་ནའི་ཁོ་འགྱུར་བ་འགྲོ་ཡག་ལ་ཡ་ཁོ་འགལ་ཟླ་ཅིག་ཡོད་པའི་ཆ་ནས་འགལ་བ་ཅིག་ཡོད་པའི་ཆ་ནས་ཨ་ནི་ཁོ་འགྱུར་བ་འགྲོ་བསྡད་ཡག་དེ་ཡོང་གི་ཡོད་རེད་མ་གཏོགས་གཞན་འགྲོ་སྟངས་མེད་པ་རེད། དེ་ནང་བཞིན་བྱས་ནས་ང་རང་ཚོ་ནང་བསམ་བློའི་ནང་ལ་ཆ་བཞག་ན་ཡང་། ད་བསམ་བློའི་ནང་ལ་ད་རྟོག་པ་འདྲ་མི་འདྲ་ཚོའི་གྲས་ལ་འགལ་བ་འདུག་ག། ད་དེ་འགལ་བ་ཟེར་ཡ་དེ་ཁོ་གཟུགས་ཅན་གྱི་ཆོས་ནང་བཞིན་གྱི་འགལ་བ་བརྩི་ས་དེ་ཡོད་མ་རེད་དེ། ཁོ་བློ་འཛིན་སྟངས་འགལ་བ། དཔེར་ན་ཡུལ་གཅིག་ལ་དམིགས་ནས་དུས་གཅིག་ལ་འདི་ཡག་པོ་འདུག་བསམ་ནས་དྲན་བསྡད་མཁན་གྱི་འདི་བསམ་ཡག་པོ་འདུག་ཟེར་ནས་ངོས་འཛིན་བསྡད་མཁན་གྱི་བློ་དེ་དང་། དེ་སྡུག་པོ་འདུག་འདི་ཡག་པོ་མ་རེད་བསམ་ནས་དྲན་བསྡད་མཁན་གྱི་བློ་གཉིས་པོ་དེ་འཛིན་སྟངས་འགལ་བ་རེད་འདུག་ག། དུས་གཅིག་ལ་ཡུལ་དེ་ལ་ཡག་པོ་རེད་བསམ་དྲན་བསྡད་མཁན་གཅིག་དང་། དེ་ཡག་པོ་མ་རེད་བསམ་བསྡད་མཁན་བློ་གཉིས་པོ་དེ་འགལ་བ་རེད་འདུག་ག། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཡག་པོ་རེད་བསམ་དྲན་བསྡད་མཁན་གྱི་བློ་དེ་ལ་སྡུག་པོ་རེད་བསམ་དྲན་བསྡད་མཁན་གྱི་བློ་དེ་གིས་གནོད་ཡོང་གི་འདུག་ག། ཁོ་འཛིན་སྟངས་འགལ་བ་ཡིན་དུས་རེད་བ། ས་དེ་འདྲ་དཔེར་ན་འདི་ངའི་གཉེན་ཡིན་བསམ་ནས་འཛིན་བསྡད་མཁན་གྱི་བློ་དེ་ལ་ཡང་རྐྱེན་གཅིག་གི་དབང་གིས་འདི་ངའི་དགྲ་རེད་བསམ་པའི་བློ་ཅིག་སྐྱེས་སོང་ན། དེ་དགྲ་རེད་བསམ་པའི་བློ་ཇི་ཙམ་གནས་པ་དེའི་རིང་ལ་འདི་གཉེན་ཡིན་བསམ་པའི་བློ་དེ་ཡོང་ཡ་མི་འདུག་ག། རེད་བ་ཡ། ས་ད་དེ་ཚོའི་གྲས་དེ་བློ་ཁོ་རང་གཟུགས་ཅན་དུ་མ་རེད་དེ། ཀླད་པའི་རྫས་ལ་བརྟེན་ནས་འགལ་བ་ཡོད་པ་དེ་མ་རེད་དེ། ཕལ་ཆེར་མ་རེད། མ་རེད་དེ། ཡིན་ནའི་ཁོ་གང་ལྟར་བློ་དེ་གི་འཛིན་སྟངས་འགལ་བའི་ཆ་ནས་བློ་དེ་གཉིས་པོ་དེ་འགལ་བ་ཆགས་ཀྱི་འདུག་ག། མཉམ་དུ་བསྡད་ཐུབ་ཡ་མེད་མཁན་ཅིག་ཆགས་ཀྱི་འདུག་ག། ད་བློའི་ནང་ལོགས་ལ་ཡ་ཕལ་ཆེར་རྒྱུན་མཉམ་དུ་བསྡད་མ་ཐུབ་པའི་རིགས་ཅིག་ཕལ་ཆེར་ཡོང་ས་རེད། དུས་གཅིག་པོ་ཁོ་རང་འགལ་བ་བྱས་ནས་ཡོང་བསྡད་པ་ཕལ་ཆེར་ཡོང་ས་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས། བློ་ལ་འགྱུར་བ་གཏོང་ཡག་ཟེར་མཁན་དེ་བློའི་ནང་ལོགས་ལ་འགལ་བ་ཡོད་བསྡད་པ་ཅིག་ཡིན་ཙང་དངོས་པོའི་གནས་ཚུལ་རེད། ད་དངོས་པོའི་གནས་ཚུལ་ལ་ཡ་ཁོ་བློའི་ནང་ལོགས་ལ་འཛིན་སྟངས་འགལ་བའི་མི་མཐུན་པ་ཅིག་ཡོད་པ་ཡིན་དུས་ཙང་ནས་བློ་ལ་འགྱུར་བ་ཐེབས་ཡག་ཅིག་ཁོ་ཡོང་བ་ཡིན་པ་རེད། ཕྱི་སྣོད་ཡིན། ཕྱིའི་རྫས་ཡིན་ནའི་འདྲ། ནང་གི་ཤེས་པ་ཡིན་ནའི་འདྲ། འགྱུར་བ་འགྲོ་ཡག་ཡོད་བསྡད་པ་དེ་ཁོ་སྐད་ཅིག་སྐད་ཅིག་གིས་འགྱུར་བ་འགྲོ་ཡག་ཅིག་འགྱུར་བ་འགྲོ་ཡག་ཡོད་པའི་རང་བཞིན་ཡིན་པ་ཡིན་དུས་ཙང་ནས་ཁོ་འགྱུར་བ་འགྲོ་ཡག་ཅིག་ཡོད་པ་རེད། ཁོ་སྐད་ཅིག་སྐད་ཅིག་གིས་འགྱུར་བའི་རང་བཞིན་ཅན་མིན་ན། ཨེ་ནི་རྐྱེན་གྱི་དབང་གིས་འགྱུར་བ་ཡོང་གི་མ་རེད། འགལ་བ་དང་འཕྲད་པ་ཡིན་ནའི་ཁོ་འགྱུར་བ་འགྲོ་ཡག་ཡོང་གི་མ་རེད། ཡོང་གི་མ་རེད་དེ། ཡིན་ན་ཡང་ཁོ་སྐད་ཅིག་སྐད་ཅིག་གིས་ཁོ་འགྱུར་བ་འགྲོ་བསྡད་ཡག་ཅིག་ད་གསལ་པོ་ཞེ་དྲག་རེད། དཔེར་ན་ང་རང་ཚོ་འདུག་ག་སོགས་རེད། ཡོངས་གྲགས་ང་ཚོ་མཐོང་ཆོས་ལ་ཡོད་བསྡད་པའི་འགྱུར་བ་མང་པོ་ཞེ་པོ་ཅིག་ཡོད་བསྡད་པ་འདི་ཁོ་འགྱུར་བ་ཕྲ་མོ་ཅིག་མེད་ན་ འགྱུར་བ་མངོན་གསལ་དོད་པོའི་རགས་པ་དེ་ཡོང་ཡ་མེད་པ་ཤེས་གསལ་རེད་པ། དཔེར་ན་ང་རང་ཚོའི་འདི་མདུན་ལ་ཡོད་བསྡད་པའི་ཤིང་འདི་ཚོ་གྲས་ད་དགུན་ཁ་ཨེ་ནི་ལོ་མ་མར་ཟག་བྱས་ཨེ་ནི་ཁོ་ལོ་མ་མེད་པ་བྱས་བསྡད་བསྡད་ཀྱི་ཡོད་རེད། ད་ཡང་དཔྱིད་ཀྱི་དཔལ་ཡོན་བཞད། དེ་ནས་རིམ་པས་རིམ་པས་ཀྱི་དབྱར་གཞུང་ཚུགས་ཡོང་དུས་ཙ་ནས་ཡང་ལོ་མས་ཕར་ཤིང་གི་སྡོང་པོ་སྐོར་ཕར་ལོ་མས་པའི་གྲིབ་བསྡད་ཡ་རུ་ཅིག་ད་ཡོང་བསྡད་ཀྱི་ཡོད་རེད། དེའི་འགྱུར་བ་མངོན་གསལ་དོད་པོའི་འགྱུར་བ་ཅིག་ཡོང་བསྡད་ཡ་དེ། ཁོ་ཟླ་བ་རེ་རེ་དང་ཁོ་བདུན་ཕྲག་རེ་རེ། ཉི་མ་རེ་རེ། ཆུ་ཚོད་རེ་རེ། སྐར་མ་རེ་རེ་ནང་ལོགས་ལ་ཡང་འགྱུར་བ་འགྲོ་ཡ་ཅིག་མེད་ན་མངོན་གསལ་དོད་པོའི་འགྱུར་བ་དེ་འགྲོ་ཤེས་ཡ་མེད་པ་ཤེས་ཀྱི་རེད་པ། ད་ཚོད་དཔག་བྱེད་ཐུབ་ཡ་འདུག་ག་ཁོ་གང་ལྟར་སྐད་ཅིག་སྐད་ཅིག་གི་འགྱུར་བ་འགྲོ་བསྡད་ཡ་ཅིག་དེ་གསལ་པོ་རེད། དེ་ལ་ད་དེ་དངོས་པོའི་གཤིས་ལུགས་ཡིན་པ་རེད། དེ་འདྲ་ཡིན་དུས་བཅོམ་ལྡན་འདས་ཀྱིས་ད་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་གསུངས་ནས། འདུས་བྱས་ཐམས་ཅད་མི་རྟག་པ། འདུས་བྱས་ཟེར་ཡ་དེ་རྒྱུ་རྐྱེན་འདུས་པ་ལ་བརྟེན་ནས་བྱས་པའམ་གྲུབ་པའི་དངོས་པོ་ཅིག་ཡིན་ན་འདུས་བྱས་ཟེར་གྱི་ཡོད་རེད། ད་རྒྱུ་དང་རྐྱེན་གྱིས་བཀོད་པ། རྒྱུ་དང་རྐྱེན་གྱིས་བསྐྱེད་པ། རྒྱུ་དང་རྐྱེན་གྱིས་གྲུབ་པ། རྒྱུ་དང་རྐྱེན་གྱིས་ཡོད་པར་བྱས་པ། དེ་འདྲ་ཅིག་ལ་འདུས་བྱས་ཟེར་ཡ་རེད། ད་འདུས་ཤིང་བྱས་ཀུན་སྐད་ཅིག་མ་གསུངས་པ་ནང་བཞིན། རྒྱུ་རྐྱེན་གྱིས་འདུས་བྱས་པ་ཅིག་ཡིན་ཕྱིན་ཆད་ལ་ཁོ་འགྱུར་བ་འགྲོ་ཡ་ཡོད་པ་རེད། ཁོ་འགྱུར་བ་འགྲོ་ཡ་ཡོད་བསྡད་པ་ཅིག་ཡིན་དུས་ཙང་ནས་ཁོ་འགྱུར་བའི་རང་བཞིན་ཅན་ཅིག་ཡིན་ན་ཁོ་སྐད་ཅིག་སྐད་ཅིག་གིས་འགྱུར་བའི་རང་བཞིན་ཅན་དུ་ཁོ་ཡོད་བསྡད་པ་ཅིག་ཨེ་ནི་ཁོ་གསལ་པོ་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་འདུས་བྱས་ཐམས་ཅད་སྐད་ཅིག་སྐད་ཅིག་གིས་ཨེ་ནི་འཇིག་འགྲོ་མཁན་ཤ་སྟག་རེད། ད་དེ་འདྲ་ཡིན་དུས་ཙང་ནས་ད་འགྱུར་བའི་རང་བཞིན་ཅིག་ཡོད་བསྡད་པ་ཡིན་དུས་ཙང་ནས་ཨེ་ནི་འགལ་བ་འཕྲད་ཡོང་དུས་འགྱུར་བ་འགྲོ་བསྡད་མཁན་ཅིག་ཡོང་གི་འདུག་ག་ད་ནང་ཤེས་པ་ལ་ཡ་འགྱུར་བ་གཏོང་ཡ་ཟེར་མཁན་དེ། སྤྱིར་ཤེས་པ་ཟེར་མཁན་དེ་ཁོ་སྐད་ཅིག་སྐད་ཅིག་འགྱུར་གྱི་ཡོད་བསྡད་པ། འགྱུར་བའི་རང་བཞིན་ཅན་གྱི་ཆོས་ཤིག་བྱས། གཉིས་ནས་འཛིན་སྟངས་འགལ་བ་ཡོད་བསྡད་པའི་དེ་འདྲའི་གི་ད་ཁོ་ག་སོགས་རེད། བོད་ཀྱི་རང་བཞིན་དུ་ཆགས་བསྡད་ཀྱི་ཡོད་རེད། འཛིན་སྟངས་འགལ་བ་མང་པོ་ཡོད་བསྡད་པ་འབྱུང་གི་ཡོད་རེད། དེ་འདྲའི་ཡིན་པ་ཡིན་དུས་ཙང་ནས་ད་ཁོ་འགྱུར་བ་གཏོང་ཡག་ཅིག་ཡོང་ཡག་ཅིག་ཡོད་བསྡད་པ་བྱས། ད་འགྱུར་བ་ག་རེ་བྱས་ནས་བཏང་དགོས་རེད་ཟེར་ལབ་ན། འགྱུར་བ་རང་བཞིན་གྱིས་འགྱུར་འགྲོ་ཡག་ཅིག་ཡོང་གི་ཡོད་རེད། སྐད་ཅིག་སྐད་ཅིག་གིས་འགྱུར་འགྲོ་ཡག་ཅིག་རང་བཞིན་གྱིས་འགྱུར་བ་རེད་མ་གཏོགས་སྐྱེས་བུའི་རྩོལ་བ་ལ་བརྟེན་ནས་འགྱུར་བ་མིན་པ་རེད། ད་རང་བཞིན་གྱིས་འགྱུར་བ་ཡོད་བསྡད་པ་དེ་གཞི་ལ་བཞག་པའི་ཐོག་ལ་སྐྱེས་བུའི་རྩོལ་བ་ལ་བརྟེན་ནས་ད་འགྱུར་བ་འགྲོ་ཡག་ཅིག་དཔེར་ན་ཕྱིའི་དངོས་པོ། དཔེར་ན་ང་ཚོ་མེ་ཏོག་རབ་ཅིག་རྩ་བ་མེ་ཏོག་འགྱུར་བ་འགྲོ་ཡག་ཡོད་བསྡད་པ་ཅིག་ཁོ་རང་བཞིན་གྱིས་ཡོད་པ་བྱས། རང་བཞིན་གྱིས་ཡོད་པ་གཅིག་ལ་ད་མེ་ཏོག་ག་འདྲ་ཞིག་བཏབ་དང་མ་བཏབ། ཡང་མེ་ཏོག་དེ་ཕྱི་ལོགས་ལ་གནམ་གྲང་མོ་ཡོད་ནས་ཡང་ཡིན་ཁང་པའི་ནང་ལ་ཁང་པ་དྲོ་ས་ཞིག་ནང་ལ་བཞག་བྱས་ན་ཡང་མེ་ཏོག་དེ་མགྱོགས་པ་སྐྱེ་ཡག་བཟོ་འདྲ་བོ། ཡང་ཁོ་ཅིག་མེ་ཏོག་འཚར་ལོངས་བྱེད་ཡག་དེ་མགྱོགས་པ་ཡོང་ཡག་འདྲ་བོ་ཁོ་ཡོང་གི་རེད་པ། དེ་སྐྱེས་བུའི་རྩོལ་བ་ལ་བརྟེན་ནས་རྐྱེན་གསར་པ་ཞིག་འཕྲད་ནས་དེའི་དབང་གིས་ཡོང་གི་འདུག་ག་བྱས་ཙང་ཕྱི་དངོས་པོ་ལ་ཡིན་པ་ཡིན་ནའི་སྐྱེས་བུའི་རྩོལ་བ་ལ་བརྟེན་ནས་འགྱུར་བ་འགྲོ་ཡག་ཅིག་ཡོང་གི་ཡོད་རེད། དཔེར་ན་ང་རང་ཚོ་དེ་མུན་པ་སེལ་ཡག་གློག་ཞུ་བཟོས་ཞུ་ཡག་བཟོ་འདྲ་བོ། མུན་པ་སེལ་ཡག་ཅིག་གི་ག་སོགས་རེད། ཕ་གི་སྔ་མོ་བསྐལ་པ་ཡ་ཐོག་ནས་བཟུང་ཅིག་གི་མེ་བེད་སྤྱོད་བྱས་བྱས་མུན་པ་སེལ་ཡག་བཟོ་འདྲ་བོ་ང་ཚོ་བྱེད་བསྡད་ཀྱི་ཡོད་རེད་པ་ད། རེད་པ་ཡ། ད་ལྟ་འདྲ་རེ་སྐབས་ལ་ཆ་བཞག་ན་འཕྲུལ་འཁོར་གྱི་རིགས་འདྲ་མི་འདྲ་ཞེ་པོ་ཅིག་བྱས་བྱས་མིའི་རྩོལ་བ་ལ་བརྟེན་ནས་འགྱུར་བ་མང་པོ་འགྲོ་བསྡད་ཡག་ཅིག་ཡོང་གི་འདུག་ག་ད་དེ་ནང་བཞིན་ང་ཚོ་ནང་གི་ཤེས་པ་དེ་རྩོལ་བ་ལ་བརྟེན་ནས་འགྱུར་བ་འགྲོ་བསྡད་ཡག་ཅིག་མང་པོ་ཡོང་གི་རེད་པ། དཔེར་ན་ང་རང་ཚོ་ཡི་གེ་བསླབ་ཡག་ཆ་བཞག་ན། ཐོག་མར་ཡི་གེ་མ་ཤེས་པའི་སྐབས་ལ་ཡ་ཡིག་རྨོངས་ཀྱི། ད་ཡིག་རྨོངས་ཀྱི་མི་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིག་རྨོངས་ཀྱི་མི་དེ་ཡི་གེ་འབྲུ་རེ་རེ་ནས་བསླབས་བྱས་ཨེ་ནི་ཁོ་ག་ལེ་ག་ལེ་ཡིག་རྨོངས་དེ་བསལ་ནས་ཡི་གེ་ཤེས་པའི་ཤེས་པ་དང་ལྡན་པ་ཅིག་ཁོ་ཆགས་ཀྱི་ཡོད་རེད། ཁོ་རྩོལ་བ་ལ་བརྟེན་ནས་ཨེ་ནི་ཁོ་རྨོངས་པ་དེ་སེལ་གྱི་འདུག་ག་ཡི་གེ་མི་ཤེས་པའི་རྨོངས་པ་དེ་དང་ཡི་གེ་ཤེས་པའི་ཨེ་ནི་ཤེས་པ་གཉིས་པོ་དེ་ཡང་འགལ་བ་རེད་འདུག་ག་ཁོ་འདི་འགྱུར་བ་འགྲོ་བསྡད་ཀྱི་འདུག་ག་ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས། ད་འོ་ང་ཨེ་ནི་གཉིས་ནས་ད་ཕྱིའི་བདེ་སྡུག་དེ། ད་ཕྱིའི་བདེ་སྡུག་སོགས་ལས་ང་རང་ཚོ་ཅིག་བདེ་བ་དང་སྡུག་བསྔལ་ཟེར་ཡ་ཡོང་ཡག་གི་ད་རྐྱེན་དེ་ཡིན་དེ་ཡ་ཡ་ཡ་གཏུགས་ཡོང་དུས་ཙང་ནས་ནང་བསམ་བློ་དང་འབྲེལ་བ་ཆགས་ཡོད་བསྡད་པ་ཅིག་ཆགས་ཡོང་གི་ཡོད་རེད། ང་ཚོ་ཡོངས་གྲགས་ལ་ཆ་བཞག་ནས་དཔེར་ན་ལུས་པོ་བདེ་མ་བདེ་ཟེར་ཡ་དེ་སེམས་བདེ་མ་བདེ་གིས་ལུས་བདེ་མ་བདེ་ཡོང་གི་ཡོད་པ་གསལ་པོ་ཞེ་དྲག་རེད། ཅིག་འཛམ་བུ་གླིང་པའི་ད་ང་ཚོ་ནམ་རྒྱུན་ཚང་མ་ལོག་ད་བཤད་བསྡད་ཡོད་རེད། ཅིག་ཁྱིམ་ཚང་གཅིག་ནས་ཞི་བདེ་དགོས་ཀྱི་ཡོད་རེད། སྤྱི་ཚོགས་གཅིག་ནས་ཞི་བདེ་དགོས་ཀྱི་ཡོད་རེད། འཛམ་བུ་གླིང་སྤྱི་ལ་ཡིན་ནའི་ཞི་བདེ་དགོས་ཀྱི་ཡོད་རེད། མི་ཙམ་དུ་མ་ཟད་པའི་དུད་འགྲོ་ཚོ་ལ་ཡིན་ནའི་ཞི་བདེ་དགོས་ཀྱི་ཡོད་རེད། འབྱུང་བ་ཚོ་ལ་ཡིན་ནའི་ཞི་བདེ་དགོས་ཀྱི་ཡོད་རེད། ད་དམག་འཁྲུག་རྒྱབ་རྫས་ངན་བེད་སྤྱོད་བྱས་ཅིག་བྱས་ཡོང་དུས་འབྱུང་བ་ཁོ་རང་འཁྲུག་འགྲོ་གི་འདུག་ག་ཨེ་ནི་ད་ག་ནང་བཞིན་གྱི་ཅིག་ཨེ་ནི་ ག་ས་ཁོར་ཡུག་ཁོ་རང་ད་སྐྱོན་ཉམས་འགྲོ་གི་ཡོད་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དངོས་གནས་རང་ཅིག་འཚེ་བ་མེད་པའི་ཞི་བདེ་ཟེར་ཡ་དེ་སྣོད་ཀྱི་འཇིག་རྟེན་ལ་དགོས་ཀྱི། བཅུད་ཀྱི་འཇིག་རྟེན་ལ་དགོས་ཀྱི་འདུག་བ། རེད་བ་ཡ། ས་ད་བ་ཞི་བདེ་ཟེར་ཡ་ཁོ་དཀྲུག་བསྡད་མཁན་དེ་ཞི་བདེ་ཟེར་ཡ་དེ་ཅིག་འཁྲུག་པ་མེད་ཙམ་ཅིག་དང་འཚེ་བ་མེད་ཙམ་ཅིག་གི་སྐད་ཆ་མ་རེད། ཁོ་གང་ལྟར་ཅིག་འཚེ་བ་ཡོང་ཡག་དང་བོད་ཀྱི་འཁྲུག་པ་ཡོང་ཡག་གི་གཞི་རྩ་ཡོད་བསྡད་པ་ཅིག་སྒང་ལ་ཨེ་ནི་ཆེད་དུ་གཉེར་ནས་ག་ཚོད་རེད། བོད་ཀྱི་འཚེ་བ་དང་འཁྲུག་པ་དེ་མ་ཡོང་ཡག་གི་ཐབས་ཤེས་བྱས། ཨེ་ནི་མ་ཡོང་ཡག་མེད་པའི་ཨེ་ནི་ཞི་བདེ་བག་ཕེབས་ཅིག་ལ་ད་ཞི་བདེ་ཟེར་ནས་ཟེར་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ན་ཡང་གཙོ་བོ་དེ་ཁ་སང་ནས་ད་ཁ་སང་ཁ་ཉིན་སྐད་ཆ་བྱུང་ནང་བཞིན་རེད། གཙོ་བོ་ང་ཚོ་སེམས་རྒྱུད་དུལ་མ་དུལ་ལ་ཐུག་འདུག་བ། ལྷག་པར་ད་ཕྱི་ལོགས་སྤྱིའི་བསམ་བློ་བཏང་མ་ཐུབ་ནས་སོ་སོ་སྒེར་རང་སེམས་བཏང་ནས་གཉིད་སྐྱིད་པ་ཅིག་ཕོ་བ་མེ་དྲོད་ཡག་ཅིག་ཁྲག་ཤེད་སྙོམས་པ་ཅིག་དེ་འདྲའི་ཐོག་ནས་ཨེ་ནི་མགྱོགས་པོ་མ་རྒས་ཡག་ཨེ་ནི་ཚེ་རིང་ཙམ་བསྡད་ཡག་གྲོགས་པོ་མང་ཙམ་ཡོང་ཡག་མིང་སྙན་པོ་ཡོང་ཡག་དེའི་ཚང་མ་ལོ་སེམས་དུལ་མ་དུལ་གྱི་ཁྱད་འདུག་བ། སེམས་ལྷོད་ལྷོད་བྱས། སེམས་ཞི་ཞི་ལྷོད་ལྷོད་ཡོད་དེ་ངས་མི་ཅིག་བྱུང་ན་གཉིད་སྐྱིད་པ། མ་རེད་པས་ཡ། ཨེ་ནི། འབྱུང་བ་ཆ་སྙོམས་པ། དེ་ལ་བརྟེན་ནས་ཕོ་བའི་མེ་དྲོད་དེ་ཡག་ག་ཟས་འཇུ་ཡག་ཡག་ག་དེ་འདྲ་ཅིག་གི་ཐོག་ནས་ལུས་པོའི་བདེ་ཐང་དེ་ཡག་ག་དེ་ལ་བརྟེན་ནས་རྒས་ཡག་དེ་འགོར་ར། ནད་ན་ཚ་ཉུང་བ། ནད་ན་ཚ་བྱུང་བ་ཡིན་ནའི་མགྱོགས་པོ་དྲག་ཐུབ་ངེས། འདུག་ཟེར་ནས་མི་ཚེ་དེ་རིང་ང་། ཨ་ནི་སོ་སོ་སེམས་ཞི་ལྷོད་བྱས། སེམས་ཞི་བ་ལྷོད་པ། དེ་འདྲའི་ཅིག་བྱུང་བ་ཡིན་ན། གྲོགས་པོ་མང་པོ་ངོ་ཤེས། དགྲ་མེད་པ། དེ་ཡག་པོ་མི་འདུག་གས། ཨ་ནི་གཡས་གཡོན་ངོ་ཤེས་པ་ཚང་མ་ལོག་གི་མི་དེ་ཡག་པོ་ཡོད་ཟེར་བྱས་ནས་བསྟོད་ར་བཏང་གི་རེད་བ། སྙན་གྲགས་ཡོང་གི་འདུག་ག་རེད་བ་ཡ། ཨ་ནི་གྲོགས་པོ་ངོ་ཤེས་པ་མང་པོ་ཡོད་དུས་ཙང་ནས་ཨ་ནི་ཅིག་ལོ་གསར་བཟོ་རོགས་དེ་འདྲ་འདྲ་ཁ་ཐུག་ལ་ཡ་རྔན་པ་སྤྲད་མཁན་མང་ཡོང་གི་རེད་བ། མ་རེད་བ་ཡ། ཨ་ནི་ཁ་ཞེམ་པ། ཨ་ནི་སྐྱིད་པོ་འདུག་ག་རེད་བ་ཡ། ད་སོ་སོའི་སེམས་ཞི་བོར་མེད་པ་བྱས། ག་དུས་ཡིན་ནའི་པའི་རླུང་ལངས་བྱས་བསྡད། ག་དུས་ཡིན་ནའི་མི་ལ་པའི་སྐྱག་རེ་རྒྱབ། ག་དུས་ཡིན་ནའི་མི་ལ་བསམ་ནག་བྱས། མི་ལ་མགོ་སྐོར་བཏང་བྱེད་མཁན་བྱུང་བ་ཡིན་ན། སོ་སོའི་སེམས་དེ་འཁྲུགས་བསྡད་དུས་ཙང་ནས་གཉིད་ཀྱི་ཁག་པོ་རེད། ཏན་ཏན་གཉིད་ལ་བར་ཆད་བྱེད་ཀྱི་རེད། སེམས་འཁྲུགས་བསྡད་པའི་སྐབས་ལ་གཉིད་ལ་བར་ཆད་བྱེད་ཀྱི་རེད། ག་ལེ་ག་ལེ་ལ་ཡ། ལུས་ཀྱི་འབྱུང་བའི་ནང་ལོགས་ལ་འབྱུང་བ་དེ་འཁྲུགས་བསྡད་མཁན་ཅིག་ཆགས་ཡོང་དུས་ཙང་ནས་ཁྲག་ཤེད་འཕར་བསྡད་ཡ། དེ་འདྲ་གི་རྐྱེན་པས་ཨེ་ནི། ཕོ་བ་ལ་སྐྱོན་ཤོར་ཡ། ཕོ་བའི་མེ་དྲོད་སྐྱོན་ཤོར་ཡ། དེ་འདྲ་གི་ཐོག་ནས་མཆིན་པ་ལ་སྐྱོན་ཤོར་ཡ། དང་། ཟས་མ་ཞུ་བ་དེ་འདྲས་ཀྱི་ཁོ་རྐྱེན་རུ་མང་པོ་འགྲོ་ཡོང་དུས་ཙང་ནས་ཨེ་ནི་མཁྲིས་པ་ལ་སྐྱོན་ཤོར་བསྡད་ཡ་དེ་འདྲས་མང་པོ་ཡོང་བསྡད་ཀྱི་འདུག་ག་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨེ་ནི་ལུས་རྒས་ཡག་དེ་མགྱོགས་ག་ནད་ན་ཚ་མང་ང་། ན་ཚ་བྱུང་བ་ཡིན་ནའི་དྲག་ཡག་ཁག་པོ། ཨེ་མཐའ་མ་དེ་ད་སྡུག་ས་ནས་བཤད་པ་ཡིན་ན་སེམས་ཞེ་པོ་ཅིག་འཁྲུགས་པ་ཡིན་ན་སོ་སོ་ད་རང་ཉིད་རང་ལ་མ་གཅེས་པ་སུ་གཅིག་ཡོད་མ་རེད་དེ། སེམས་འཁྲུགས་པའི་དབང་གིས་རང་ཤི་རྒྱག་ཡག་ཡོང་བསྡད་ཀྱི་འདུག་ག་ཨ་ནི་སོ་སོ་རྟག་པར་པའི་སེམས་པའི་འཁྲུག་ཅིག་བསྡད་བསྡད་མཁན་གྱི་མི་སྤྱོད་པ་རྩུབ་པོ། སུ་གཅིག་ལ་ཡིན་ནའི་ཐག་པ་མི་སྟེར་གྱོང་བཏང་མཁན་འདི་འདྲ་ཅིག་བྱས་བསྡད་པ་ཡིན་ན། སོ་སོ་སྤུན་སྤུན་ཀྱག་ཚོ་ཡ་ག་ཚོད་སོ་ནས་ཨ་ནི་ཡིད་ཐང་ཆད་བྱས་གཡོལ་བྱས་བསྡད་དགོས་ཡ་ཅིག་ཆགས་ཀྱི་རེད་པ། ཤེས་སོང་ང་། ཨ་ནི་ངོ་ཤེས་པ་ཉུང་ཉུང་བློས་འཁེལ་མེད་པ། གྲོགས་མེད་གཅིག་པུ། ཨ་ནི་སོ་སོ་ཁ་ཆག་སྣ་རལ་བྱུང་སོང་ན་མི་ཚོས་ཡག་པོ་བྱུང་སོང་ཟེར་ནས་སྟབས་ཡག་ད་ཁོ་བ་ད་ཁ་ཆག་སྣ་རལ་བྱུང་ཤག་ད་ཁོ་ཆག་སྒོ་ལུང་པ་ཁ་བྱུང་ཤག་ད་ཕན་པོ་ཡོང་ཡག་པོ་བྱུང་ཤག་ཟེར་ནས་མི་ཚོས་དགའ་པོ་བྱེད་ཀྱི་རེད་མ་གཏོགས་གདུང་སེམས་མཉམ་སྐྱེད་བྱེད་མཁན་ཡོང་གི་མི་འདུག་བ། རེད་པ་ཡ། ད་ངོ་ཤེས་པའི་རོགས་པ་ཚོ་ཡིན་དེ་གིས་ད་ཁོ་མགྱོགས་སུ་ཤི་རོགས་བྱས་ན་ཟེར་ནས་སྨོན་ལམ་བརྒྱབ་བསྡད་ཡག་རེད་ཆགས་ཀྱི་རེད་པ། ཁོ་ཤི་ཚར་རེད་རྗེས་ལ་མི་བློས་རུ་བཅོས་ད་ཡིན་ན་ཁོ་ཤི་སོང་ད་ཡག་པོ་བྱུང་ཤག་ཟེར་ནས་མི་ཚོས་དགའ་པོ་བྱེད་ཀྱི་རེད་པ། བྱས་ཙང་ཀ་མི་ཚེ་ལས་གཏམ་ཚེ་རིང་ཟེར་ནས་ཤི་བའི་རྗེས་ལ་ཡིན་ནའི་ད་སོ་སོའི་མིང་འདི་ཞུ་གི་དེ་མི་དེ་བློས་རུ་བཅོས་སྡུག་ཅག་ཞེ་པོ་ཞིག་ཡོད་ཟེར་ནས་རེ་ཞིག་ཅིག་གི་བར་ལ་ཡང་འདུག་བསྡད་བསྡད་ཀྱི་རེད་པ། ས་དེ་འདྲ་ཡིན་དུས་སེམས་ཞི་ཞིང་དུལ་བ་ཟེར་ཡ་འདི་ཚེ་འདིའི་དབང་དུ་བྱས་པ་ཡིན་ན་ཡང་རང་དོན་གྱི་དབང་དུ་བྱས་པ་ཡིན་ན་ཡང་འདི་དཔེ་གལ་ཆེན་པོ་རེད་འདུག་བ། རྩ་ཆེན་པོ་རེད་འདུག་བ། ས་དེ་འདྲ་ཡིན་དུས་སེམས་ཞི་ཞིང་དུལ་བ་ཟེར་ཡ་འདི་ སོ་སོས་བྱས་ནས་ཡོང་ཡག་ཅིག་རེད། དེ་ཨེམ་ཆི་བསྟེན་དགོས་ཡག་མི་འདུག་ཁྲོམ་ནས་ཉོ་གར་འགྲོ་དགོས་ཡག་མི་འདུག་བཟོ་གྲྭ་ནས་བཟོ་དགོས་ཡག་ཡོད་མ་རེད། ང་རང་ཚོའི་ལུས་པོ་འདི་གྲུབ་པའི་ཉིན་མོ་གྲུབ་ཕྱིན་ཆད་ལ་ཡ་སོ་སོ་བསམ་བློ་གཏོང་ཕྱོགས་ཅིག་གི་ཐོག་ནས་ཨ་ནི་སེམས་ཀྱི་ཞི་བདེ་བཟོ་རྒྱུ་རེད་བ། བཟོ་ཐུབ་ཡག་འདུག་བ། ད་དེའི་རྩ་བ་དེ་ད་སེམས་ལྷོད་ལྷོད་རུ་ཡོང་ཡག་དེ་ག་པར་ཐུག་འདུག་ཕལ་ཆེར་སྙིང་སྟོབས་དེ་ཕལ་ཆེར་ཡིན་ས་རེད། ཞེད་སྣང་། དངངས་སྐྲག་དེ་ཚོའི་གྲས་ཀྱིས་སེམས་དཀྲུག་ཡོང་གི་ཡོད་རེད། སེམས་ཀྱི་སྙིང་སྟོབས་ཡོད་བསྡད་པ། དེ་འདྲའི་ཅིག་ཡོད་པ་ཡིན་ན་ཕལ་ཆེར་སེམས་ལྷོད་པ་ཡོང་གི་ཡོད་རེད། ད་སྙིང་སྟོབས་ཡོང་ཡག་ཟེར་ཡག་དེ་ཕལ་ཆེར་རྩ་བ་གཅིག་དེ་དྲང་བདེན། བདེན་པ་བདེན་ཐུབ། བདེན་པ་བདེན་ཐུབ་ཡིན་ན། སོ་སོ་ངོ་གནོང་དགོས་མེད་བསམ་པ་ཅིག་སེམས་ལ་ཡང་སྤོབས་པ་སླེབས་ཡག་ཅིག་དེའི་རྐྱེན་པས་སེམས་ནང་ལོགས་ལ་སྙིང་སྟོབས་སླེབས་བསྡད་ཡག་ཅིག་འདུག་ག་ས་དེ་འདྲ་ཡིན་དུས་ང་ཚོ་དྲང་པོ་དྲང་བཞག་བྱེད་ཡག་ཟེར་དེ་དཔེ་གལ་ཆེན་པོ་རེད་ཤག་གཉིས་ནས་ཇི་ཙམ་གྱིས་གཞན་ལ་བརྩེ་བའི་བསམ་པ་ཞིག་ཡོད་ན། དེའི་ཚོད་ཀྱིས་བརྩེ་བ་ཟེར་ཡག་དེ། ང་ག་རེ་བྱས་ཡོང་བསམ་པའི་དངངས་སྐྲག་དེ་མེད་པ་བྱས་བྱས། རང་ག་ཡིན་ནའི་མིན་ནའི་སྔོན་ལ་རང་ལས་གཞན་དེ་གལ་ཆེ་བ་ཞིག་བརྩིས་ནས་གཞན་གྱི་དོན་དག་ལ་ཡང་སེམས་ཁུར་ཞིག་བླངས་ཡོང་དུས་བསམ་བློ་དེ་གི་གཏིང་དེ་ལ་བློ་ཁོག་ཅིག་ཡོད་པ་རེད། ང་ག་རེ་བྱས་ཡོང་། ང་ཅིག་ཅི་དྲག་ང་གང་དྲག་བསམ་ནས་ཞེ་པོ་ཅིག་བསམ་བློ་འཁོར་བསྡད་མཁན་དེ་གི་སེམས་ཀྱི་གཏིང་དེ་དངངས་སྐྲག་འདུག་ག་ཞེད་སྣང་འདུག་ག་དོགས་པ་འདུག་ག་དེ་ལ་བརྟེན་ནས་སེམས་འཁྲུག་བསྡད་མཁན་དེ་ཆགས་ཀྱི་འདུག་ག་སེམས་ཀྱི་ནང་ལོགས་ལ་ཞེད་སྣང་ཡོད་པ། སེམས་ཀྱི་ནང་ལོགས་ལ་དངངས་སྐྲག་ཡོད་པ། དེ་འདྲ་ཞིག་བྱུང་བ་ཡིན་ན་རླུང་ལངས་ཡག་ལས་སླ་པོ། ཅིག་མ་སྐྱིད་པ་བྱེད་ཡག་དེ་ལས་སླ་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། སེམས་ཀྱི་གཏིང་ལ་ཡང་བློ་ཁོག་རུ་ཡོད་བསྡད་པ། སོ་སོ་སོ་ཡིད་ཆེས་ཡོད་བསྡད་པ། དེ་འདྲའི་ཅིག་ཡོད་པ་ཡིན་ན་དེའི་ཐོག་ལ་ཅིག་གཞན་ཕན་གྱི་བློ་ཅིག་ཡོད་པ་ཡིན་ན། ཞེད་སྣང་ཡོང་ཡག་དེ་ཉུང་བ་རེད། དངངས་སྐྲག་ཡོང་ཡག་ཉུང་བ་རེད། དེ་འདྲ་ཡིན་དུས་སེམས་འཁྲུག་ཡག་གི་འགལ་རྐྱེན་དེ་ཉུང་དུ་ཕྱིན། སེམས་ཞི་བདེ་ཡོང་ཡག་གི་མཐུན་རྐྱེན་དེ་ཤུགས་ཆེ་རུ་ཆེ་རུ་ཕྱིན་བྱས་འདུག་ཟེར་ནས་ད་སེམས་ལ་ཡང་ཞི་བདེ་ཡོང་ཡག་ཅིག་རེད་འདུག་ག་རྩ་བ་དེ་འདྲ་ཡིན་དུས་ཁ་སང་སྐད་ཆ་བྱུང་བ་ནང་བཞིན་རེད། བདེ་སྐྱིད་ཟེར་ཡག་འདི་ཕྱི་རོལ་གཅིག་ནས་ཡོང་ཡག་དངུལ་ཡོད་ན་བདེ་སྐྱིད་ཡོང་གི་རེད་བསམ་དྲན་བསྡད་མཁན། དབང་ཡོད་ན་བདེ་སྐྱིད་ཡོང་གི་རེད་བསམ་དྲན་བསྡད་ཡག་དེ་ཕྱོགས་གཅིག་གི་སྐད་ཆ་རེད། ཆ་ཚང་མ་རེད། དངོས་པོ་དགོས་རེད། མཐུན་རྐྱེན་དགོས་རེད། གཉེན་ཉེ་དུ་དགོས་རེད། རེད་དེ་ཡིན་ནའི་གཙོ་བོ་གཙོ་བོ་རུ་དེ་སོ་སོ་ནང་གི་བསམ་བློ་དེ་གལ་ཆེ་ཤོས་རེད་ཤག་ནང་གི་བསམ་བློ་དེ་ཁོ་ར་ག་སོག་རེད་བོད་སྐད། ལྷན་སྒོ་དངོས་གནས་རང་པའི་ཞི་བདེ་རུ་ཞིག་ཡོད་པ་ཡིན་ན། ཨ་ནི་ཕྱི་ལོགས་ཀྱི་རྐྱེན་དེ་ཡིན་དེ་འཛོམས་ནའི་ཕུན་སུམ་ཚོགས་པ་རེད། མ་འཛོམས་ན་ཡང་མི་སྐྱིད་པོ་བག་དྲོ་པོ་དེ་འདྲས་ཅིག་གི་ད་མི་ཅིག་ཆགས་ཐུབ་རེད། ནང་ལོགས་ཀྱི་བསམ་བློའི་ཡོན་ཏན་དེ་ཡིན་དེ་མེད་ན་ཕྱི་ལོགས་ཁྲ་ཁྲ་སིང་སིང་ག་ཚད་ཡོད་ནའི་འོ་ད་མི་དེ་ཨ་ནི་ཚེར་མ་གི་བཟོ་ཞིག་བསྡད་རྒྱུ་རེད། ག་གེ་ཡང་ཡོད་མ་རེད། ད་དེ་འདྲ་ཡིན་པ་ཡིན་དུས་ནང་གི་བསམ་བློ་ལ་ཡང་བཟོ་བཅོས་རྒྱག་ཡ་ཟེར་དེ་དཔེ་གལ་ཆེན་པོ་འདུག་བ། ད་ནང་གི་བསམ་བློ་ལ་ཡང་བཟོ་བཅོས་རྒྱག་ཡ་ཟེར་མཁན་འདི། དད་པ། ཡིད་ཆེས། རྒྱུ་མཚན་ཞིག་མེད་པ་བྱས་ཕྱིན་པ་ཡིན་ནའི་ཕན་ཐོགས་ད་ཡོད་རེད། ཡོད་རེད་དེ་ཡིན་ནའི་སེམས་ལ་ཡ་གཏིང་གི་བཟོ་བཅོས་རྒྱག་ཡ་ཅིག་ཡོང་ཡ་ལ་ཡ་ད་ཚད་མ་དང་ཚད་མའི་བློས་རྒྱུ་མཚན་ལྡན་པའི་བློ། རྒྱུ་མཚན་ལྡན་པའི་ཨེ་ནི་གང་ལྟར་རྣམ་དཔྱོད་ཅིག་གི་ཐོག་ནས་ཨེ་ནི་སེམས་ཀྱི་སྐྱོན་དེ་ཡིན་དེ་རིག་སེམས་སྐྱོན་གྱི་རང་མཚང་དེ་རིག་སྐྱོན་གྱི་ཉེས་པ་དེ་མཐོང་། དེའི་ལྡོག་ཟླ་དེ་ཤེས། དེའི་ལྡོག་ཟླ་ལ་ཡིད་སྨོན་སྐྱེས། དེའི་ལྡོག་ཟླ་ལ་ཡང་དང་དུ་ལེན་ཡག་ཅིག་ཆགས། དེ་འདྲའི་ཅིག་བྱས་ཡོང་དུས་ཨེ་ནི་ཁོ་སེམས་ལ་ཡང་འགྱུར་བ་ཐེབས་ཡག་ཡོང་གི་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་སེམས་ལ་ཡང་བཟོ་བཅོས་རྒྱག་ཡག་ཟེར་མཁན་འདི་ཨེ་ནི་རྩ་བ་རུ་དེ་ཁ་ས་ཁ་ཉིན་སྐད་བྱུང་བ་ནང་བཞིན་རེད། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཟེར་ཡག་ད་མི་ལུས་ལ་ཅིག་ད་དམིགས་བསལ་གྱི་ད་ཡོན་ཏན་ཁྱད་ཆོས་རུ་ག་རེ་ཟེར་ལབ་ན་དཔྱད་པ་བྱེད་ཡག་གི་ནུས་པ་ཅིག་ཡོད་རེད། ད་དཔྱད་པ་བྱེད་ཡག་གི་ནུས་པ་དེ་ད་ཨེ་ནི་བེད་སྤྱོད་བྱས་བྱས་ཨེ་ནི་སེམས་མ་དུལ་བའི་ཉེས་པ། སེམས་དུལ་བའི་ཕན་ཡོན། ཨེ་ནི་སེམས་མ་དུལ་བ་དེ་གང་གིས་བྱེད་ཀྱི་ཡོད་པ། འདུག་གསལ་བརྗོད་བྱས་པ་ཡིན་ན་ཉོན་མོངས་ཟེར་ཡག་དེ་གིས་སེམས་མ་དུལ་བ་བྱེད་ཀྱི་ཡོད་པ་དེ་གསལ་པོ་རེད། ད་ཉོན་མོངས་ཟེར་ཡག་དེ་གིས་སེམས་མ་དུལ་བ་བྱེད་ཀྱི་ཡོད་པ་དེ་གསལ་པོ་ཆགས་ཡོང་དུས་ཙང་ནས་ཉོན་མོངས་ཟེར་ཡག་དེ་རྒྱུ་ག་རེ་རེད་དོ། རྐྱེན་ག་རེ་རེད་དོ། ཉོན་མོངས་རང་རང་གི་འཛིན་སྟངས་ག་རེ་རེད་དོ། ད་དེ་ལ་ད་འགལ་བ་ཞིག་བཙལ་དགོས་པ་རེད་བ། ད་དེའི་འགལ་བ་དེ་ རང་གཅེས་པར་འཛིན་པ་རང་གཅིག་པོ་བསམ་བསྡད་ཡག་གི་བློ་དེ་འགལ་ཟླའི་བློ་ག་རེ་འདུག་ཟེར་ན་གཞན་གཅེས་པར་འཛིན་པ་དེ་གིས་བྱས་ཡོང་གི་འདུག་བ། ཉོན་མོངས་དེ་གི་དེ་ཡུལ་ལ་ཨེ་ནི་ཉོན་མོངས་སྐྱེ་སའི་ཡུལ་དེ་ལ་ཨེ་ནི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་སྒྲོ་བཏགས་ནས་ཨེ་ནི་ཆེས་ཤིན་ཏུ་ཡིད་དུ་འོང་བ་དང་ཆེས་ཤིན་ཏུ་ཡིད་དུ་མི་འོང་བ་ཅིག་ལ་རྣམ་རྟོག་གིས་སྒྲོ་བཏགས་ནས་དེ་ལ་བརྟེན་ནས་ཆགས་སྡང་སྐྱེ་གི་ཡོད་དེ་བ། དེ་རིང་ཁ་སང་སེམས་ཀྱི་ཚན་རིག་པ་དེ་འདྲ་གིས་ཁ་ཤས་ཀྱིས་དེ་འདྲ་བཤད་ཀྱི། ཞེ་སྡང་དྲག་པོ་སྐྱེ་བའི་གནས་སྐབས་ལ་ཡུལ་དེ་མི་སྡུག་པ་མཐོང་གི་ཡོད་རེད། ཡུལ་མི་སྡུག་པ་མཐོང་ཡག་གི་མི་སྡུག་པའི་ཆ་90%ཐམ་པ་རྣམ་རྟོག་གིས་སྒྲོ་བཏགས་པ་རེད། རྣམ་རྟོག་གིས་བཟོས་པ་རེད་ཟེར་ནས་ཚན་རིག་པ་དེ་རིགས་བཤད་ཀྱི་འདུག་བ། ད་དེ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་གསུངས་དེ་དེ་100%ཐམ་པ་གཅིག་པ་ཆགས་ཡོང་གི་ཡོད་རེད། ཀླུ་སྒྲུབ་ཀྱིས་ལོ་2000གོང་ལ་ཡང་གསུངས་བཞག་པ་དེ་དང་ད་དེ་རིང་ཁ་སང་དུས་རབས་21པའི་ནང་ལོགས་ལ་དཔྱད་པ་བྱས་ནས། མིའི་བསམ་བློ་ལ་ཡང་བརྟག་དཔྱད་བྱས། མིའི་ནད་པ་མང་པོ་ལ་ཡང་བསམ་བློའི་ནད་པ་ཡོད་མཁན་མང་པོ་ལ་ཡང་ཨེ་ནི་བརྟག་དཔྱད་བྱས་བརྟག་དཔྱད་བྱས་རོགས་རམ་བྱས་སློབ་གསོ་རུ་སྤྲད་ཉམས་མྱོང་བསགས་བསྡད་མཁན་གྱི་དགའ་བོ་ཁ་ཤས་དེ་རེད་ཟེར་གི། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེ་གསལ་པོ་རེད། ས་དེ་འདྲ་ཡིན་དུས་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་སྒྲོ་བཏགས་ཟེར་དེ་ཡུལ་བདེན་པར་འཛིན་པའི་བདེན་འཛིན་ཟེར་ཁོས་བྱེད་ཀྱི་ཡོད་པ་དེ་གསལ་པོ་རེད། རེད་བ། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨེ་ནི། བདག་ཏུ་འཛིན་པ་དེ་གིས་རྙོག་དྲ་ཅིག་བཟོ་གི་ཡོད་པ་ཡིན་དུས་བདག་ཏུ་འཛིན་པའི་བློ་དེའི་འགལ་ཟླ། བདག་ཏུ་གྲུབ་པར་འཛིན་པའི་བློ་དེ་ལ་བདག་མེད་པར་རྟོགས་པའི་བློ་དེ་གིས་འཛིན་སྟངས་དངོས་སུ་འགལ་བའི་སྒོ་ནས་གནོད་ཡོང་གི་འདུག་ག། ས་དེ་འདྲ་ཡིན་དུས་ད་སེམས་ལ་བཟོ་བཅོས་རྒྱག་ཡག་གི་ཐབས་ཤེས་གཙོ་བོ་དེ་གཞན་གཅེས་པར་འཛིན་པའི་གཅེས་འཛིན་སྙིང་རྗེ་རྩ་བ་བྱེད་བསྡད་མཁན་གྱི་གཅེས་འཛིན་ཟེར་ཡག་གཞན་གཅེས་འཛིན་ཟེར་ཡག་དེ་དང་ཨེ་ནི་བདག་མེད་པར་རྟོགས་པའི་ཤེས་རབ་གཉིས་པོ་དེ་གིས་ད་ང་ཚོ་ཕུང་ལ་སྦྱར་མཁན་གྱི་ཨེ་ནི་རང་གཅེས་འཛིན་ཟེར་ཡག་དེ་དང་བདག་ཏུ་འཛིན་པའི་བདེན་འཛིན་ཟེར་ཡག་དེ་གཉིས་པོ་དེ་ལ་ད་ཁ་གཏད་བཅག་སྟངས་དེ་ཡིན་པ་རེད། ད་བདེན་པ་གཉིས་ཀྱི་ལམ་རིམ་ཟེར་དེ་རྩ་བ་རུ་དེ་ཀུན་རྫོབ་བྱང་ཆུབ་ཀྱི་སེམས་དེ་དང་དོན་དམ་བྱང་ཆུབ་ཀྱི་སེམས་གཉིས་པོ་དེ། བདེན་གཉིས་ཀྱི་ལམ་གྱི་རྩ་བ་རུ་དེ་ད་དེ་ཡིན་པ་རེད། གོ་འདུག་ག། རྩ་བ་དེ་འདྲ་ཡིན་པ་ཡིན་དུས་ཙང་ནས། ད་ང་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་ད་ང་ཚོ་སེམས་འདུལ་སྟངས་དེ་འདུག་ཟེར་ནས་ད་འགྲོ་བསྡད་ཀྱི་ཡོད་རེད། ད་འདིའི་དེ་ནི། ད་དེ་འདྲ་འདྲ་བོའི་ད་ག་ཞུ་རེད། འཆི་ཐབས་ལ་བརྟེན་ནས་སེམས་དུལ་བ་བྱེད་ཡ་ལ་ཡ་ད་ཚུལ་འདི་དེ་ཤེས་དགོས་པ་རེད། ད་དེ་ལ་ཐོས་དགོས། ད་སྐབས་སུ་བབ་པ་དེ་ཨེ་ནི་སྤྱོད་འཇུག་གི་གཞུང་དང་ཨེ་ནི་དེའི་བི་གའི་ག་ཚོད་ཟུར་རྒྱན་ལྟ་བུ་ལ་ཡ་ཨེ་ནི་ལམ་རིམ་གསེར་ཞུན་མའི་ད་ཁྲིད་བསྡུས་བསྡུས་ཅིག་ད་ཞུ་ཡ་བྱས། ད་དེ་ན་དེ་ཡང་ད། གསེར་ཞུན་མའི་འཕྲོ་དེ་མ་ཡིན་ད། ད་དེ། ད་དེ་འདྲ་འདྲ་བོའི་ཨེ་ནི། བདག་མེད་རྟོགས་པའི་ཤེས་རབ་ཟེར་དེ་དེ་ཡོང་བ་ལ་ཡ་ཨེ་ནི། བདག་མེད་ནང་པ་སངས་རྒྱས་པའི་གྲུབ་མཐའ་བཞི་ཆར་ལོག་གི་བདག་མེད་ཟེར་ཡ་དེ་གསུང་གི་ཡོད་རེད། རེད་དེ་ཡིན་ནའི་བདག་མེད་ཀྱི་གོ་བ་ལེན་སྟངས་དེ་ཕྲ་རགས་མང་པོ་ཡོད་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་མཐར་ཐུག་རུ་དེ་དབུ་མ་པས་ཨེ་ནི་གསུངས་བཞག་ཡག་གི་བདག་མེད་དེ་ཤེས་དགོས་ཀྱི་ཡོད་རེད། དེ་ཡག་པོ་ཞིག་ཤེས་པ་ལ། རང་སྡེ། གྲུབ་མཐའ་འོག་མ་འོག་མའི་བདག་མེད་ཀྱི་འདོད་ཚུལ་བཤད་བཞག་པ་འདི་ཤེས་པ་ཡིན་ན། ཨེ་ནི་གོང་མ་གོང་མའི་ཁྱད་པར་གྱིས་དེ་ཁོ་ཤེས་ཐུབ་ཡག་ཅིག། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་གྲུབ་མཐའ་གོང་འོག་གི་འདོད་ཚུལ་དེ་ཤེས་དགོས་ཡག་གལ་ཆེན་པོ་རེད་ཤག། དེ་བཞིན་དུ་རང་སྡེ་བདག་མེད་པ་ཟེར་ཡག་དེ་ཡག་པོ་ཅིག་ཤེས་པ་ལ། མུ་སྟེགས་པའི་གཞུང་གི་ནང་ལོགས་ལ་རྟག་གཅིག་རང་དབང་བའི་བདག་ཟེར་ཡག་ཅིག་བཤད་ཡོང་གི་ཡོད་རེད། དེ་འདྲ་འདྲ་བོའི་བདག་དེ་འདོད་ཚུལ་དེ་ཤེས་དགོས་ཡག་རེད། དེ་ཤེས་པ་ཡིན་ན་སངས་རྒྱས་པའི་བདག་མེད་ཟེར་ཡག་འདི་ཨ་ནི་བདག་གམ་ངའམ་གང་ཟག་ཡོད་མ་རེད་ཟེར་ནས་ཟེར་གྱི་ཡོད་མ་རེད། བདག་མེད་ཟེར་ཡག་འདི་བདག་ཁྱད་པར་བ་ཅིག་གིས་མུ་སྟེགས་པས་བཏགས་བཞག་པའི་བདག་དེ་འདྲ་ཅིག་ཡོད་མ་རེད་ཟེར་ནས་དེ་འདྲའི་གི་ཐོག་ནས་ད་མདོར་ན་ཕུང་པོ་ལས་དོན་གཞན་པའི་བདག་ཡོད་མ་རེད་ཟེར་ནས་བཤད་ཀྱི་ཡོད་རེད་མ་གཏོགས་སྤྱི་ཙམ་ནས་བདག་ཡོད་མ་རེད་ཟེར་གྱི་ཡོད་མ་རེད་པ། ས་བ་དེ་ཚོའི་གྲས་ཨ་ནི་ཁོ་ཤེས་ཐུབ་ཡག་ཅིག། ས་དེ་འདྲ་ཡིན་དུས་རང་སྡེ་གྲུབ་མཐའ་གོང་འོག་ད་ ད་ག་ནང་བཞིན་གྱི་ཕྱི་ནང་གི་གྲུབ་མཐའི་ཁྱད་པར་དེ་ཤེས་དགོས་འདུག་ག་དཔེ་གལ་ཆེན་པོ་རེད། ད་དེ་ནས་ཚུར་ཕྱོགས་དེ་ཨེ་ནི་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཟེར་དེ་ད་འདི་ཨེ་ནི་ཡོང་ཡག་ལ་ཡ་ཁ་སང་ཞུས་པ་ནང་བཞིན་རེད། ཁོ་བློ་རིམ་གྱིས་སྦྱང་དགོས་ཡ་ཅིག་གི། ད་བློ་རིམ་གྱིས་སྦྱང་དགོས་ཡ་ཡིན་དུས་ཙང་ནས་ད་ང་རང་ཚོ་ལས་དང་པོ་པ་ང་རང་ཚོ་འདྲ་པོ་ཅིག་གི་ད་དམིགས་ཡུལ་རུ་དེ་བྱང་ཆུབ་ཀྱི་སེམས་དེ་དང་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཡིན་པ་རེད། དེ་འགོ་བཙུགས་ཡོང་དུས་ད་ལྟའི་ང་རང་ཚོའི་བློའི་གནས་སྟངས་རུ་རིམ་པ་རུ་ག་འདྲ་ཞིག་འདུག་ག་དེ་ཤེས་པའི་ཐོག་ནས་དེའི་ད་ལྟའི་ང་རང་ཚོའི་བློའི་གནས་སྟངས་འདིའི་འོག་ནས་ཨེ་ནི་འཐུས་ཤོར་ག་འདྲ་ག་འདྲ་འགྲོ་གི་ཡོད་མེད་དེ་ཡིས་དེ་ཤེས་པ་བྱས་ནས་ཁ་ཐུག་ཁ་ཐུག་གི་གཉེན་པོ་བསྟེན་བྱས་ཨེ་ནི་འདུག་བྱས་ནས་ཡར་ས་ཆོད་པ་ཞིག་བྱེད་དགོས་ཡ་དེ་འདྲ་ཡིན་པ་རེད། དེ་འདྲ་ཡིན་དུས་ཐ་སྙད་དེ་ལས་དཔེ་ཆ་འདི་གི་ཐ་སྙད་ལས་ལམ་རིམ་ཟེར་ནས་རིམ་ཟེར་ཡ་གི་ཚིག་དེ་རིམ་པའི་སྐད་ཆ་རེད། ཁོ་སྔ་ཕྱི་སྔོན་ལ་དང་པོ་ག་རེ་ཡོང་དགོས་ཡོད་པ། དེ་ནས་གཉིས་པ་ག་རེ་ཡོང་དགོས་ཡོད་པ། གསུམ་པ་ག་རེ་ཡོང་དགོས་ཡོད་པ། བཞི་པ་ག་རེ། ལྔ་པ་དྲུག་པ་བདུན་པ་ཟེར་ནས་ག་རེ་ཡོང་དགོས་པ་དེ་དེ་རིམ་པ་གོ་རིམ་མ་འཆོལ་བ་བྱས་ནས་མཐར་ཆགས་ལ་ཡོང་ཡ་ད་དེའི་དེ་མ་བསྒྲིགས་ནས་བསྟན་གྱི་ཡོད་རེད། ད་འདི་སྤྱོད་འཇུག་ནང་ལོགས་ལ་ཡང་བང་འདུག་སེ་བསྒྲིགས་ནས་གསུངས་མི་འདུག་ག་ནམ་སང་ད་ག་སེམས་བསྐྱེད་ཀྱི་ཕན་ཡོན་གསུངས་ནས་མ་ཁྲིད་མི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་སྤྱོད་འཇུག་རྐྱང་རྐྱང་ཐོག་ལ་བལྟས་པ་ཡིན་ན་ཡང་ཅིག་འཐོར་བསྡད་པའི་བཟོ་འདྲ་ཅིག་ཁོ་ཡོང་སྲིད་པ་རེད། ད་ཡང་རིགས་པའི་སྒྲུབ་བྱེད་བཀོད་ཡོང་ཡ་དེ་སྤྱོད་འཇུག་ནང་ལ་གསུངས་བཞག་པའི་རིགས་པ་ལས་ལྷག་ག་ཅིག་ད་ཧ་ལམ་སྲིད་པ་གསུམ་ལ་རྙེད་ཡ་མེད་པ་ཅིག་རེད། ད་ཡིན་ནའི་གོ་རིམ་འདི་སྤྱོད་འཇུག་ནང་ལ་གསུངས་མེད་པ་ཡིན་དུས་ཙང་ནས་དེ་ཡང་ལམ་རིམ་གྱི་ཟུར་རྒྱན་བྱས་བྱས། ད་ལམ་རིམ་ཡིན་ནའི་འདི་བློ་ལྡོག་རྣམ་བཞིའི་གཞུང་འདི་འདྲ་ཡོད་རེད། དེ་འདྲའི་གི་ཐོག་ནས་དེ་ཟུར་རྒྱན་བཟོ་འདྲ་བྱས་བྱས་གོ་རིམ་ག་འདྲའི་བྱས་ནས་བློ་སྦྱང་དགོས་ཡོད་པ་དེ་རེད་ཡང་ཤེས་དགོས་ཡ་ཅིག་རེད། ད་དེ་ལ་ཨ་ནི། དང་པོ་དང་པོ་དེ་ག་རེ་གལ་ཆེན་པོ་རེད་ཟེར་ལབ་ན། ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ། ད་སྔོན་ལ་དེ་མེད་པ་འདྲ། དང་པོ་དང་པོ་དེ་ག་རེ་ཟེར་ལབ་ན། དེ་འདྲའི་འདྲ་བོའི་ད་ག་ཆོག་རེད། ཅིག་ལམ་ཉམས་ལེན་བྱེད་ཡག་གི་ལམ་དེ་ཕྱིན་ཅི་མ་ལོག་པ་ཅིག་སྟོན་པ། ཕྱིན་ཅི་མ་ལོག་པ། སྟོན་པ་ག་ཆོག་རེད་ཕ་གི། ད་སྟོན་པ་ཟླ་མེད་པ་ཅིག་ད་སྨྲ་བ་ཟླ་མེད་པའི་སྟོན་པ་ཅིག་ད་དེ་མ་གཞི་བཤད་ཁག་པོ་བྱས་ཏེ་ཡང་། ད་སྟོན་པ་ཡང་སྟོན་པ་ཚད་མའི་སྐྱེས་བུ་ཡིན་པར་སྒྲུབ་ཡག་གོ་ཡ། ད་ཚད་མར་གྱུར་པ་འགྲོ་ལ་ཕན་བཞེད་པ། སྟོན་པ་བདེ་གཤེགས་སྐྱོབ་ལ་ཕྱག་འཚལ་ཏེ། ཚད་མ་ཀུན་བཏུས་ཀྱི་མཆོད་བརྗོད་ལ་གསུངས་པ་ནང་བཞིན་བྱས་ནི། ད་སྟོན་པ་དེ་ཅིག་ལོ་རྒྱུས་ཀྱི་ནང་ལོགས་ལ་སྐད་གྲགས་ཆེན་པོ་བྱུང་བ་རེད་ཟེར་ཡ་མིན་པ། ད་གལ་ཆེ་ཆུང་ངེས་ལ་སྟོན་པ་དེ་ཨེ་ནི་ཐུགས་ལ་བརྩེ་བའི་ཡོན་ཏན་ཡོད་པ་དང་མཁྱེན་པའི་ཡོན་ཏན་ཡོད་བསྡད་པ་ད་དེའི་སྟེང་ནས་སྒྲུབ་དགོས་ཡ་རེད། ད་དེ་འདྲ་ཡིན་དུས་ཙང་། དེ་འདྲ་ཡིན་དུས་ཙང་ནས་ཚད་མར་གྱུར་པའི་སྟོན་པའམ་ཚད་མར་གྱུར་པའི་སྐྱེས་བུ། ག་ཚོད་སྐྱེས་བུ་དེ། རྒྱུ་མཚན་ག་འདྲ་ཞིག་གི་ཐོག་ནས་ཚད་མར་གྱུར་པ་རེད་ལབ་ན། མཐའ་གཅིག་ཏུ་ཨ་ནི་སྙིང་རྗེ་ཆེན་པོ་ལ་གོམས་འདྲིས་མཛད་ནས་ཨ་ནི་ཐུགས་རྗེ་ཆེན་པོའི་གཞན་དབང་དུ་གྱུར་བསྡད་མཁན་ཅིག་པ་ཡིན་དུས་ཙང་ནས་འགྲོ་ལ་ཕན་པར་བཞེད་པ་ཟེར་འདི་བཤད་ཀྱི་ཡོད་རེད། ད་ཡང་མཐའ་གཅིག་ཏུ་གཞན་ཕན་གྱི་ལྷག་བསམ་རྣམ་པར་དག་པ་ཡོད་པ་ཡིན་ན་ཡང་མཁྱེན་པའི་རྩལ་རྫོགས་མེད་ན། རང་ཉིད་མཁྱེན་པའི་རྩལ་མ་རྫོགས་པའམ། རང་ཉིད་མཁྱེན་པའི་རྩལ་རྫོགས་ཡོད་ན་ཡང་ཡང་ཅིག་ཇི་བཞིན་དུ་ཅིག་ད་སྟོན་དང་མི་སྟོན། སྟོན་མཁས་དང་མ་མཁས། ད་དེ་འདྲ་གི་སྒོ་ནས་ཡང་བསམ་བློ་བཏང་དགོས་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ཚད་མར་གྱུར་པ་དེ་འགྲོ་ལ་ཕན་པར་བཞེད་པ་སྙིང་རྗེ་ཆེན་པོའི་ཨ་ནི་ག་ཚོད་རེད་ཕ་གི་སྙིང་རྗེ་ཆེན་པོ་ཨ་ནི་སྐྱེས། མ་སྐྱེས་པ་སྐྱེས། སྐྱེས་པ་ལན་གྲངས་དུ་མར་གོམས་ནས་གོམས་པ་མཐར་ཕྱིན་པར་སོང་བསྡད་མཁན་ཅིག་ཡིན་པ་དེ་སྔོན་གྱི་མཛད་རྣམ་ལས་ཤེས་ཀྱི་རེད་ལ། སྟོན་པ་བཀའ་དྲིན་ཅན་ཁོ་རང་ནས་ཁོང་གི་རྗེས་འབྲང་གི་ད་ཅིག་འཕགས་བོད་ཀྱི་བླ་མ་ད་འཕགས་ཡུལ་ཡིན་ནའི་རེད། ད་ག་ནང་བཞིན་གྱི་ད་གང་ལྟར་ཅིག་ནང་པའི་ལུང་པ་ཚང་མའི་ནང་ལོགས་ལ་ད་ཤེས་བསྡད་ཡ་རེད། དངོས་གནས་དྲང་གནས་ཀྱི་སྟོན་པའི་རྗེས་འཇུག་རྣལ་མ་དེ་ཡིན་ཏེ། དངོས་གནས་དྲང་ཅིག་གཞན་ལ་འཚེ་བ་མི་བྱེད་མཁན། ག་དུས་ཡིན་ནའི་ཅིག་ཕན་པ་སྒྲུབ་མཁན་དེ་འདྲ་ཞིག་ཡོང་བསྡད་ཀྱི་འདུག་བ། དེ་ང་ཚོས་ཅིག་ཤེས་ཀྱི་འདུག་བ། ས་དེ་འདྲའི་གི་ད་མི་བསམ་པ་རྣམ་དག་སྙིང་རྗེའི་བདག་ཉིད་ཅན། དེའི་ཤེས་རབ་ཀྱི་གྲོགས་དང་བཅས་ཏེ་ངས་དེ་འདྲའི་བྱུང་ཡག་དེ་ད་སྟོན་པའི་ཆོས་ཚུལ་དེ་ལ་བརྟེན་ནས་ཡོང་བསྡད་པ་དེ་ད་གསལ་པོ་རེད། ས་བ་ད་ནམ་རྒྱུན་ད་བཤད་དེ་ད་ས་སྐྱའི་ཨ་ནི་ལམ་འབྲས་གསུངས་པའི་ཁ་ཐུག་ལ་ཡ་ཨ་ནི་ལུང་ཚད་མ་ བསྟན་བཅོས་ཚད་མ། བླ་མ་ཚད་མ། ཉམས་མྱོང་ཚད་མ་བྱས་ནས་གསུང་གི་ཡོད་རེད། ད་བྱུང་བའི་རིམ་པའི་དབང་དུ་བྱས་པ་ཡིན་ན། ཨ་ནི་ཐོག་མར་ལུང་ཚད་མ། སྟོན་པས་གསུངས་པའི་བཀའ་ལུང་ཚད་མ། དེ་ལ་བརྟེན་ནས་ལུང་བཀྲལ་ཡག་གི་ཨ་ནི་མཁས་པའི་སྐྱེས་བུ་ཚོས་མཛད་བཞག་པའི་བསྟན་བཅོས་ཚད་མ། དེ་ལྟ་བུའི་ཨ་ནི་ལུང་དང་བསྟན་བཅོས་ཀྱི་རྗེས་སུ་བསླབས་ནས་ཉམས་བཞེས་གནང་བའི་སྐྱེས་བུ་དམ་པ་ཡོང་གི་ཡོད་པ་ཡིན་དུས་ཙང་ནས་བླ་མ་ཚད་མ། དེས་ང་རང་ཚོ་ལ་བླང་དོར་གྱི་གནས་སྟོན་ནས་ང་རང་ཚོའི་རྒྱུད་ལ་ཉམས་མྱོང་སྐྱེ་གི་ཡོད་པ་ཡིན་དུས་ཉམས་མྱོང་ཚད་མ། བྱུང་བའི་རིམ་པར་བྱས་ན་འདུག་སེ་ཡིན་པ་རེད། ད་ང་རང་ཚོས་ཚད་མ་སྐྱེ་ཡག་གི་རིམ་པ་བརྩིས་པ་ཡིན་ན། ཐོག་མར་ང་རང་ཚོའི་རྒྱུད་ལ་ཉམས་མྱོང་ཚད་མ། བཅོམ་ལྡན་འདས་རྩ་ཆེན་པོ་ཡིན་པ་དེ། སོ་སོའི་ཉམས་མྱོང་དང་འབྲེལ་ནས་ཨེ་ནི་གཞི་ནས་ཨོ་ད་དེ་མི་འདྲ་ཅིག་འདུག་ག་བསམ་པ་ཅིག་སྐྱེ་དགོས་ཀྱི་རེད་མ་གཏོགས། རང་དང་འབྲེལ་བ་ག་གེ་མེད་བསྡད་པ་ཅིག་གི་ཐོག་ནས་དེ་རྩ་ཆེན་པོ་རེད་ཟེར་ལབ་ཤེས་པ་ཡིན་ནའི་དེ་ཧ་ལས་སྐྱེ་མི་འདུག་ག། ད་མིའི་ཟེར་ལྕེ་ལ་ཕྱིན་པའི་བཟོ་ཅིག་རེད་པ་ད། ས་དེ་འདྲ་ཡིན་དུས་ཙང་ནས་ཐོག་མར་ཨེ་ནི་ཉམས་མྱོང་ཚད་མ། ངས་ནམ་རྒྱུན་དེ་ཡག་པ་བྱེད་ཀྱི་ཡོད། ཉམས་མྱོང་ལ་ཡང་ཉམས་མྱོང་ཕལ་པ་དང་ཉམས་མྱོང་མཆོག་ཉམས་མྱོང་ཁྱད་པར་བ་དང་གཉིས་བཞག་ན། ད་ཉམས་མྱོང་ཁྱད་པར་བ་ཅིག་ས་ལམ་གྱི་རྟོགས་པ་དེ་ཚོའི་གྲས་དེ་ང་ཚོ་ད་ཡོད་མ་རེད་པ་ད། ཡོད་མ་རེད་དེ་ཡིན་ནའི་ཉམས་མྱོང་ཕལ་པ་ཅིག་ང་ཚོའི་རྒྱུད་ལ་ཡོང་གི་འདུག་ག། དཔེར་ན་ང་རང་ཚོ་འདུག་གཡུ་དུར་རྟ་ལྕགས་ཟེར་ལབ་པ་ནང་བཞིན་བྱས་ནས་ང་རང་ཚོའི་ད་ཅིག་རོགས་པ་མི་འདྲ་འདྲ་ཚོ་གནས་སྟངས་འདྲ་འདྲ་ཅིག་ལ་ད་སྡུག་སྐད་སུས་མང་རྒྱག་གི་འདུག་ག། རྐྱེན་ངན་ཁ་ཆག་སྣ་རལ་རོ་ཕྲན་བུ་ཅིག་བྱུང་ནས་གནམ་ས་མགོ་རྟིང་སློག་པ་ནང་བཞིན་གྱི་སྡུག་སྐད་བརྒྱབ་ནས་བྱས་བསྡད་མཁན་རིགས་ཅིག་ཡོང་འདུག་དེ་བ། ད་དཀའ་ངལ་ཞེ་པོ་ཅིག་འཕྲད་པ་ཡིན་ན་ཡང་། ད་དུང་སེམས་ཀྱི་ནང་ལོགས་ལ་ལྷག་བསམ་སྐྱེ་བསྡད་ཡ་ར་བ་ཞིག་དང་ཅིག་སྙིང་རྗེ་སྐྱེ་བསྡད་ཡ་ར་བ་དེ་འདྲའི་ཅིག་ཡོང་བསྡད་མཁན་ཅིག་ཡོང་འདུག་ག། ད་འདི་ཙམ་ཡང་ཏོག་ཙམ་ཧ་ལས་ཡ་ར་བ་ཞིག་འདུག་ག། བཅོམ་ལྡན་འདས་ཀྱི་རྗེས་འབྲང་རྣལ་མ་ཡིན་བསྡད་པ་དེ་ཚོའི་གྲས་ཀྱིས་ཅིག་རྐྱེན་ངན་རུ་འཛིང་པའི་ཁ་ཐུག་ལ་ཅིག་འདྲ་འདྲ་ན་མི་འདྲ་ཅིག་ཡོང་བསྡད་ཡ་ཅིག་ཡོང་གི་འདུག་ག། ང་རང་ཚོ་རང་ཉིད་ཆ་བཞག་ནས་ཅིག་བྱམས་པ་དང་སྙིང་རྗེ་ཟེར་ཡ་དེ་ལ་སྙིང་ཁོང་རུས་པའི་གཏིང་ནས་དད་པ་སྐྱེ་བསྡད་ཡ་ཅིག་དང་ཡིད་ཆེས་སླེབས་བསྡད་ཡ་འདྲ་བོ། ཆོས་རྣམས་སྒྱུ་མ་ལྟ་བུ་རེད། ཨ་ནི་བདེན་པས་གྲུབ་པ་ཡོད་མ་རེད་ཟེར་ནས་གསུངས་བཞག་ཡ་དེ་ལད་ཟློས་ཀྱི་བཟོ་འདྲ་ཅིག་ལས་མེད་ན་ཡང་ཅིག་བསམ་བློའི་ནང་ཏོག་ཙམ་འགྱུར་བ་ཅིག་ཐེབས་ཀྱི་འདུག་ག། དེ་འདྲ་འདྲ་བའི་ཉམས་མྱོང་འདི་གིས་ང་རང་ཚོ་ལས་དང་པོ་པ་བསོད་ནམས་དམན་པ། ཨ་ནི་དབང་པོ་རྟུལ་བ། ཁ་སྟབས་འདི་འདྲ་ཅིག་ལས་ད་ཉམས་མྱོང་ད་ག་ཅིག་གིས་ཁ་ཡོད་ལག་ཡོད་ཉིན་རེ་བཞིན་དུ་ཕན་ཐོགས་ཡོད་བསྡད་པ་ཅིག་དང་མི་ཚེ་དོན་ལྡན་པ་ཡོང་ཡ་ཅིག་གིས་ཁོ་ཉམས་མྱོང་ད་ག་ཅིག་ད་ཡོང་བསྡད་ཡ་ཅིག་སོ་སོ་ཁ་ཡོད་ལག་ཡོད་ཀྱི་ད་མྱོང་བས་ཤེས་ཡོང་དུས་ཙང་ནས་ཨོ་ད་དེ་མུ་མཐུད་ནས་གོམས་ནས་འབད་རྩོལ་བྱེད་ཀྱི་ཡིན་ན་ས་ལམ་གྱི་རྟོགས་པ་སྐྱེ་ཡ་ཅིག་ཡོང་ས་རེད་བསམ་པ་ཅིག་བློ་ལ་ཤར་ཐུབ་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ཉམས་མྱོང་ཕལ་པ་དེ་ལ་བརྟེན་ནས་ཉམས་མྱོང་ཁྱད་པར་བ་ཅིག་ཡོད་པ་ཅིག་ཕལ་ཆེར་རིགས་པས་དཔོག་ཐུབ་འདུག་ག། དེ་ཡིན་དུས་ཉམས་མྱོང་ཚད་མ་ཟེར་དང་པོ་དེ་བཤད། ཉམས་མྱོང་ཚད་མ་དེ་ལ་བརྟེན་ནས་ད་ཉམས་མྱོང་འདི་འདྲ་བྱུང་ཡག་དེ། ཨ་མས་བསླབ་པ་ཡིན་མ་རེད། པ་ཕས་བསླབ་པ་ཡིན་མ་རེད། རང་བཞིན་གྱིས་ཤེས་པ་ཡིན་མ་རེད། དཔེ་ཆ་བལྟས་བྱས། དཔེ་ཆའི་ནང་ནས་ཨོ། ཨ་ནི། ཅིག་བདག་གཞན་མཉམ་བརྗེའི་སྐོར་ཅིག་གསུང་ཡ། བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་གསུང་དགོས་ཡ། གསུང་ཡ། དེ་དང་འབྲེལ་ད་ནམ་རྒྱུན་གྱི་ཕྱག་ཆེན་བཤད་དེ་ཡ། ད་ཨ་ད་ཞུས་བཞག་པ་དེ་ཚོའི་གྲས་དེ། ཅིག་གསུང་རབ་དེ་མཐོང་བྱས། ཨ་ནི་སེམས་ལ་ཡ། ཐོག་མར་ངོ་མཚར་སྐྱེས། དེ་ནས་ཡིད་ཆེས་སྐྱེས། དེ་ནས་དད་པ་སྐྱེས། དེ་ནས་དོན་གཉེར་སྐྱེས། དེ་ནས་འབད་རྩོལ་བྱས། ད་འདུག་ཟེར་ནས་བྱུང་བསྡད་པ་རེད་པ། དེ་ཡང་ཉམས་མྱོང་ཅན་གྱི་བླ་མ་གཅིག་གིས་ངོ་སྤྲད། དེའི་ཐོག་ནས་མི་གསོན་པོ་གཅིག་གིས་དཔེ་མཚོན་ཡང་དཔེ་མཚོན་བྱེད་སའི་མི་གསོན་པོ་གཅིག་འཕྲད་ནས། ཨོ། ཁོ་རང་ལ་འདི་འདྲ་འདུག་ག། ང་ཚོ་ད་ལྟ་པའི་ཁ་མཉམ་ལག་མཉམ་བྱས་ནས་འགྲོ་ཡ་ཡོད་བསྡད་པའི་གང་ཟག་དེ་འདྲ་གཅིག་ལ་ཁོ་ཐུན་མོང་མ་ཡིན་པ་ཞིག་འདུག་ག་བསམ་པ་ཅིག་མཐོང་ཡོང་དུས་ཙང་ནས་དཔེ་ཆའི་ནང་ལ་བཤད་བཞག་པ་དེ་དང་དཔེ་ཆའི་ནང་ལ་བཤད་པ་དེ་བཤད་པའི་ཚིག་སྐམ་པོ་ཙམ་མ་ཡིན་པ་མི་གསོན་པ་གཅིག་གི་གཤིས་རྒྱུད་ལ་ཅིག་ཡོན་ཏན་ཡོད་བསྡད་པ་ཅིག་མཐོང་ཡོང་དུས་ཙང་ནས། ཨེ་ནི་ཁོ་ཡིད་ལ་ཡ་སྤོབས་པ་སླེབས་ཡ་དང་ཡང་དང་བ་སླེབས་ཡ་ཅིག་མི་འདུག་གས། ས་དེ་འདྲ་ཡིན་དུས་ཉམས་མྱོང་ཚད་མ་དེ་ལ་བརྟེན་ནས་བླ་མ་ཚད་མ་མཐོང་ཡ་ཅིག། བླ་མ་ཚད་མ་ལ་མཐོང་བ་ལ་བླ་མ་ཚད་མར་མཐོང་ཡོང་དུས་ཙང་ནས་དེས་ཨོ། ང་རང་ཚོས་ད་ག་སོག་རེད་མིན། ཆོས་འབྲེལ་དངོས་ཐོག་གི་དཔེར་ན་བླ་མ་ཚོས་དེ་འདྲའི་འདྲ་པོ་ཅིག་གི་ད་སྐྱེས་བུ་དམ་པ་ཡོང་ཡ་འདི་དཔེ་རུ་ཆ་བཞག་ན། དཔལ་མགོན་འཕགས་པ་ཀླུ་སྒྲུབ་ལ་སོགས་པའི་རྨད་དུ་བྱུང་བའི་ལེགས་བཤད་འདི་ཚོའི་གྲས་ཉམས་བཞེས་གནང་ནས་ཨེ་ནི་ཟབ་མོའི་ལམ་གྱི་རིམ་པ་ཡིན་ནའི་འདྲ། ད་ག་ནང་བཞིན་གྱི་ཨེ་ནི་བྱམས་པ་མགོན་པོའི་གཞུང་གཙོ་བོར་གྱུར་པའི་རྒྱ་ཆེ་བའི་ལམ་རིམ་ཡིན་ནའི་འདྲ། འོ་ད་དེ་དག་ལ་བརྟེན་ནས་ཨེ་ནི་མཁས་ཤིང་གྲུབ་པའི་དབང་ཕྱུག་མཁྱེན་བརྩེའི་བདག་ཉིད་དེ་འདྲ་ཞིག་བྱུང་བ་རེད་བསམ་ནས་དྲན་ཡོང་དུས་བསྟན་བཅོས་ཚད་མ་མཐོང་ཐུབ་འདུག་ག། ཨེ་ནི་ཀླུ་སྒྲུབ་ཡབ་སྲས། ཐོགས་མེད་སྐུ་མཆེད་ཡབ་སྲས་ཟེར་ཚུལ་གྲས་ཨ་ཙི་ད་དངོས་གནས་དྲང་གནས་མཁས་པ་ནི་མཁས་པ། བཟང་པོའི་ཡོན་ཏན་ནི་བཟང་པོའི་ཡོན་ཏན་ཡོད་བསྡད་པ་དེ་འདྲའི་ཡག་ག་ལ་བསམ་པ་ཅིག་སེམས་ནང་ལོགས་ལ་དཔེ་ཡིད་ཆེས་སླེབས་ཡ་ད་དེ་དད་པ་སླེབས་ཡ་ཅིག་ཡོང་གི་འདུག་ག། དེ་ལ་བརྟེན་ནས་དཔལ་མགོན་འཕགས་པ་ཀླུ་སྒྲུབ་ལྟ་བུའི་ཨེ་ནི། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། འཆི་བ་མེད་པ་རྟག་པ་སོགས་གསུངས་པ་ནང་བཞིན་གྱི་ཨེ་ནི་སྟོན་པ་དེ་ལ་གཞན་དང་མི་འདྲ་བའི་ད་དད་པ་སྐྱེ་ཡ་ཞིག་དང་དང་བ་སྐྱེ་ཡ་ཞིག་ཡོང་གི་འདུག་ག། འོ་དེ་འདྲ་ཡིན་དུས་ཙང་ནས་ཉམས་མྱོང་ཚད་མ་ལ་བརྟེན་ནས་བླ་མ་ཚད་མ་ལ་མཐོང་། བླ་མ་ཚད་མ་མཐོང་བ་ལ་བརྟེན་ནས་བསྟན་བཅོས་ཚད་མ་ལ་མཐོང་། བསྟན་བཅོས་ཚད་མ་མཐོང་ཡ་ལ་བརྟེན་ནས་ལུང་ཚད་མ་མཐོང་། དེ་འདྲ་ཡིན་དུས་ཙང་ནས་ཨེ་ནི་སྟོན་པ་བཅོམ་ལྡན་འདས་ཟེར་མཁན་དེ་མི་འདྲ་བ་ཞིག་རེད་ཤག་བསམ་པ་ཅིག་བློ་ལ་ཤར་ཡ་ཡོང་གི་འདུག་ག། ཟེར་ད་ད་ངས་འདི་ལྟར་འཕྲོས་པའི་སུ་བྱས་སོ་ད། ད་ཡ་ཡ་ད། ཡ། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་འདི་ཞུ་ཡ་དེ་རེད། ད་གང་ལྟར་སྟོན་པ་ཚད་མ་བྱས། སྟོན་པ་ཚད་མ་དེས་གསུངས་བཞག་པའི་ལུང་བྱས། ཆོས་བརྒྱུད་ཁུངས་བཙུན་པ་ཅིག་བྱས། ད་དེ་འདྲ་འདྲ་བའི་ད་ཆོས་བརྒྱུད་ཁུངས་བཙུན་པ་ད་དེ་རྗེས་སུ་བསླབ་ཡ་ཅིག་རྗེས་སུ་བསླབ་ནས་ཉམས་ལེན་ཅིག་བྱེད་པ་ལ་ཉམས་ལེན་སྟོན་མཁན་གྱི་བླ་མ་དགོས་ཀྱི་ཡོད་རེད། དགེ་རྒན་དགོས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས། སངས་རྒྱས་བཅོམ་ལྡན་འདས་ཁོ་རང་ང་ཚོའི་འཇིག་རྟེན་བཀོད་པ་པོ་ལ་འདོད་ཀྱི་ཡོད་མ་རེད། བཀོད་པ་པོ་མ་རེད། བཅོམ་ལྡན་འདས་ཁོ་རང་གིས། ངས་ནི་ཁྱོད་ལ་ཐར་པའི་ལམ་བསྟན་གྱིས། ཐར་པ་རང་ལ་རག་ལས་ཤེས་པར་གྱིས། བཅོམ་ལྡན་འདས་ཁོ་རང་གིས་ཁོང་གི་གདུལ་བྱ་ཚོ་ལ་ཡང་ཐར་པའི་ལམ་བསྟན་ཡོད། ཐར་པ་ག་འདྲས་སྒྲུབ་དགོས་ཀྱི་ཡོད་མེད། སྡུག་བསྔལ་ཞི་བར་ག་འདྲས་བྱེད་དགོས་ཀྱི་ཡོད་མེད། གཏན་དུ་བདེ་བ་ག་འདྲས་བྱེད་དགོས་ཀྱི་ཡོད་མེད། ལམ་དེ་ངས་བསྟན་ཞུས་ཡོད། དེ་ཡིན་ནི་འགྲུབ་དང་མ་འགྲུབ་ཟེར་ཡ་དེ་ཁྱོད་རང་ཚོའི་ལག་པར་རག་ལས་པ་རེད་ཟེར་ནས་བཅོམ་ལྡན་འདས་ཀྱིས་འགན་ཚུར་སྤུངས་འདུག་བ། ང་གསོལ་བ་བཏབ། ང་སྨོན་ལམ་རྒྱབ་པས་ངས་དྲང་གི་རེད་གསུང་གི་མི་འདུག་བ། ངས་ལམ་བསྟན་ཡོད། འོ་ད་གང་ལྟར་བའི་ལེགས་ཉེས་བླང་དོར་གྱི་གནས་ངས་བཤད་ཞུས། ད་བྱས་དང་མ་བྱས་ཁྱེད་རང་ཚོའི་ལག་པ་རེད་ཟེར་ནས། ཞེས་གསུངས་བཞིན་བཅོམ་ལྡན་འདས་ང་ཚོ་འགན་བསྐུར་མི་འདུག་གས། བཅོམ་ལྡན་འདས་ཁོ་རང་ལ་ཁག་མེད། ཞེས་གསུངས་བཞིན་ང་འགན་མེད་ད། ང་འགན་མེད་ད་དེ་ཁྱེད་རང་ཚོ་གཟབ་གཟབ་གྱིས་ཟེར་ནས་གསུངས་འདུག་བ། རེད་བ་ཡ། ས་དེ་འདྲ་ཡིན་དུས་ཙང་ནས། དེའི་གར་སྟེང་སྐོར་ཟེར་ན་བཅོམ་ལྡན་འདས་བདེ་སྡུག་བྱེད་པ་པོ་དེ་མིན་པ་རེད་ད། བཅོམ་ལྡན་འདས་ཁོ་རང་རང་ཉིད་ཆ་བཞག་ནས་སློབ་པ་ལམ་གྱི་གནས་སྐབས་སྔོན་དུ་སོང་བའི་ཐོག་ནས་ཨ་ནི་མཐར་མངོན་པར་རྫོགས་པར་སངས་རྒྱས་པ་ཡིན་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་འོ་གང་ལྟར་ང་རང་ཚོས་ད་སྟོན་པ་ལ་དགེ་རྒན་ལྟ་བུའི་འདུ་ཤེས་བཞག་ནས་ད་སྟོན་པས་ལམ་བསྟན་ཞེས་པ་ད་དེའི་རྗེས་སུ་ལ་སྒུག་ཡོད་རེད། ད་དུས་ད་ལྟ་ང་རང་ཚོ་ད་སངས་རྒྱས་གྲངས་མེད་བྱོན་པས་མ་ཐུལ་བའི། མ་རུངས་གདུལ་དཀའི་སྙིགས་དུས་འགྲོ་བ་ལ། བདེ་གཤེགས་ལམ་བཟང་ཞི་བྱེད་སྟོན་པ་ཡི། སྐྱབས་མགོན་ཐུགས་རྗེ་ཅན་ལ་གསོལ་བ་འདེབས་གསུངས་པ་ནང་བཞིན་གྱི་ད་སངས་རྒྱས་གྲངས་མེད་བྱུང་བ་རེད་དེ། ང་རང་ཚོ་ཁ་ཐུག་དེར་བསྡད་བསྡད་པ་རེད། ཐུབ་པའི་ཉི་མ་དུས་ཀྱིས་ནུབ་གྱུར་ཏེ། མགོན་སྐྱབས་མེད་པའི་འགྲོ་བ་མང་པོ་ལ། རྒྱལ་བའི་མཛད་པ་ཉེ་བར་སྒྲུབ་མཛད་པའི། སྐྱབས་མགོན་ཐུགས་རྗེ་ཅན་ལ་གསོལ་བ་འདེབས་གསུངས་པ་ནང་བཞིན་གྱི་ཐུབ་པའི་བསྟན་པ་དེ་ད་ལོ་2600་ཙམ་ཞིག་ད་འདུག་ཕྱིན་བྱས་ཡོངས་གྲགས་བརྩིས་པ་ཡིན་ན་ཕྱིན་བྱས་ད་དུས་ཚོད་འདི་ཞིག་ག་སླེབས་བསྡད་ཡོད་རེད། ད་སྟོན་པ་ཡང་མཇལ་ཡོད་མ་རེད། ཀླུ་སྒྲུབ་ཡབ་སྲས་མཇལ་ཡོད་མ་རེད། བོད་གངས་ཅན་གྱི་ལྗོངས་ཀྱི་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་ཁྱད་པར་དུ་གྲུབ་པའི་སྐྱེས་མཆོག་བསམ་གྱིས་མི་ཁྱབ་བྱུང་བ་རེད། དེ་ཡི་དེ་གིས་ང་ཚོ་ཞབས་ཟིན་ཡོད་མ་རེད། ད་མི་དེ་མ་སོང་ན་མུ་གེས་འཆི་ལ་ཁད་དུ་གྱུར་བསྡད་པའི་སྐབས་ལ་བདག་པོ་རྒྱག་མཁན་དེ་ད་རང་གི་བླ་མ་རེད། ཆོས་འབྲེལ་དངོས་ཐོབ་ཀྱི་བླ་མ་དེ་དེ་རེད། འོ་དེ་ལྟ་བུའི་ཚུལ་ཤེས། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་བྱས་ནས་འདི་གསུངས་པ་རེད། དགེ་ཕྲུག་ཡག་པོ་བྱུང་དང་མ་ཡོང་། དགེ་ཕྲུག་སློབ་སྦྱོང་ཡག་པོ་བྱུང་དང་མ་ཡོང་ཟེར་ཡ་དེ་དགེ་རྒན་ལ་རག་ལས་པ་རེད། ཐར་པ་དང་ཐམས་ཅད་མཁྱེན་པའི་ཨ་ནི་ལམ་ལ་ཡ་འགྲོ་ཐུབ་དང་མ་ཐུབ་ཟེར་ཡ་དེ་ད་མཚན་ལྡན་གྱི་བླ་མ་ཡོད་མེད་ལ་རག་ལས་པ་རེད། དེ་འདྲ་ཡིན་དུས་བཤེས་གཉེན་བསྟེན་ཚུལ་གལ་ཆེན་པོ་རེད་གསུངས་པ་རེད། ད་དེ་གི་ཡི་གེ་ཁ་ས་ཡི་གེ་རྟགས་ལ་ཕྱིན་སོང་ཨ། ད་བླ་མའི་མཚན་ཉིད། བླ་མ་གལ་ཆེན་པོ་རེད་ཟེར་ནས་བླ་བྲང་ཡོད་པ་ཅིག་ཚར་ནས་དེ་བཤད་ཀྱི་ཡོད་མ་རེད། ད་ཨ་ནི། སྔ་མོ་བོད་ལ་ཡ་ཨ་ནི་བླ་མ་ཆེ་ཆུང་ཟེར་ཡ་དེ་སྟབས་རག་མང་ཉུང་བརྩི་གི་ཡོད་རེད་ཟེར་གི་འདུག་ག། འོ་ད་དེ་ནོར་འཁྲུལ་རེད། ཤེས་སོང་ང་། སྟབས་རག་མང་པོ་བྱས། ཨ་ནི་ཕྱུག་པོར་བྱུང་བ་ཡིན་ན་ཕྱག་མཛོད་ཡིན་ཟེར་ཡ་རོ། གསོལ་དཔོན་ཡིན་ཟེར་ཡ་རོ། གཉེར་པ་ཡིན་ཟེར་ཡ་རོ། ཆེན་པོར་འོས་པའི་ལས་ཚན་13་ཟེར་ནས་དེ་འདྲ་རུ་ཡོད་དེ་ངས་དེ་བླ་མ་ཆེན་པོ་རེད་བསམ་དྲན་བསྡད་ན་ནོར་འཁྲུལ་རེད་དོ། བླ་མ་ག་འདྲ་ཞིག་རེད་བསམ་ན། རྫ་དཔལ་སྤྲུལ་ལྟ་བུ་རྒྱུག་ཁུག་བསྣམས་བྱས་འདུག་སེ་ཕེབས་བསྡད་མཁན་ཅིག་ཡོད་རེད་ད། བླ་མ་ངོ་མ་དེ་ཚོའི་གྲས་རེད། ནང་ལ་ལུང་རྟོགས་ཀྱི་ཡོན་ཏན་ཕུན་སུམ་ཚོགས་པ་ཡོད་བསྡད་མཁན། ད་ཕྱི་ལྟར་དུ་བྱ་བྲལ་སྤྲང་པོ་སྤྲང་རྐྱང་ཅིག་བཞུགས་བསྡད་མཁན། ཨ་མཆོག་གནས་སྐོར་ནང་བཞིན་ཞིག་བཞུགས་བསྡད་པ་ད་དེ་ཚོའི་གྲས་དེ་རེད་འདུག་བ། བྱས་ཙང་བཅོམ་ལྡན་འདས་ཀྱིས་ད་ང་ཚོ་ནང་པའི་གཞུང་གི་ནང་ལོགས་ལ་ཡ་ད་ནང་པ་གཅིག་པོ་མ་རེད། ཕལ་ཆེར་ཆོས་ལུགས་ཚང་མ་རེད་ཕལ་ཆེར། བླ་མའི་མཚན་ཉིད་ཟེར་ལབ་དུས་ཙམ་ནས་ནང་གི་ཡོན་ཏན་སྒང་ནས་འགྲོ་གི་མ་གཏོགས་ཕྱི་ལོགས་ཀྱི་རྒྱུ་ཆེ་ལོས་དང་དབང་ཆེ་ལོས་སྐད་ཆ་རེད་མི་འདུག་བ། ཁྲི་མཐོ་ལོས་སྐད་ཆ་ཡིན་མ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙམ་ནས་ད་ཁ་སང་གོང་དུ་ཕྱིན་པ་ནང་བཞིན་གྱི་ཆོས་བཅུ་ལྡན་ཅིག་ད་བླ་མ་ཅིག་དགོས་པ་རེད། ད་བླ་མའི་ངོས་ནས་མཚན་ཉིད་ཚང་བ་ཅིག་ཡག་པོ་བྱས་པ་ཡིན་ན་ཡང་ད་སློབ་མའི་ངོས་ནས་ཡང་བློ་ཕྱོགས་སུ་ལྷུང་བསྡད་མཁན་དེ་འདྲ་ཡིན་པ་ཡིན་ན་ཡང་ཅིག་འགྲིག་གི་ཡོད་མ་རེད། དེ་འདྲ་ཡིན་དུས་སློབ་མའི་མཚན་ཉིད་བཤད་པ་ཟེར་འདི་གསུངས། ད་དེ་འདྲ་འདྲ་བོའི་མཚན་ཉིད་ཚང་བའི་བླ་མ་དེ་ཨ་ནི་སློབ་མ་དེ་ཇི་ལྟར་བསྟེན་པའི་ཚུལ་ཟེར་དེ་ལ་ཨ་ནི། བསམ་པས་བསྟེན་ཚུལ་དང་སྦྱོར་བས་བསྟེན་ཚུལ། ད་བསམ་པས་བསྟེན་ཚུལ་ལ་ཡང་ཨ་ནི། རྩ་བ་དད་པ་སྦྱང་བ། བཀའ་དྲིན་ཆེན་པོ་རྗེས་སུ་དྲན་ནས་གུས་པ་སྦྱང་བ་ཟེར། དད་གུས་སྦྱང་ཡ་དེ་ཡིན་པ་རེད། ཇི་ཙམ་གྱིས་དད་གུས་ཡོད་པ་དེའི་ཚོད་ཀྱིས་ཅིག་བླ་མ་ལ་ཕ་གི་སྙིང་ཉེ་བ། བླ་མ་ལ་སྙིང་ཉེ་བ་ཡོད་པ་དེའི་ཚོད་ཀྱིས་བླ་མས་བསྟན་པའི་གོ་བ་ཚུལ་བཞིན་དུ་ཉན་བསྡད་མཁན་ཅིག་ཡོང་གི་ཡོད་རེད། དེ་ཙམ་དུ་མ་ཟད་པའི་བླ་མ་ལ་ཡ། ཨ་ནི། བཀུར་ཞིང་ཕ་གི་བཏུད་ནས་རྩེ་གཅིག་པའི་དད་མོས་བྱས་ཡོང་དུས་ཙང་ནས་ཨ་ནི། རང་རྒྱུད་ཀྱི་སྡིག་སྒྲིབ་དག་ཡ། བསོད་ནམས་བསགས་ཡ་དེ་འདྲ་ཡོང་བ་རེད། བླ་མ་སྐུ་བཞིའི་གངས་རི་ལ་མོས་གུས་ཀྱི་ཉི་མ་མ་ཤར་ན་བྱིན་རླབས་ཀྱི་ཆུ་རྒྱུན་མི་འབྱུང་བས་སེམས་མོས་གུས་འདི་ལ་ནན་ཏན་མཛོད་ཅེས་ནས། བླ་མ་སྐུ་བཞི་མ་གསུང་ཡག་གི་དེའི་ནང་ལ་གསུངས་པ་ནང་བཞིན་རེད། ད་མོས་གུས་ཟེར་ཡག་དེ་དཔེ་གལ་ཆེན་པོ་འདུག་བ། ཡིན་ནའི་ད་སྔོན་ལ་མོས་གུས་བྱེད་ས་དེ་མཚན་ཉིད་ཚང་ཅིག་དགོས་ཀྱི་ཡོད་རེད། མཚན་ཉིད་ཚང་ཡང་བླ་མ་དེ་ལ་མོས་གུས་དཔེ་དངོས་གནས་དྲང་གནས་དཔེ་སྙིང་ཁོང་རུས་པའི་གཏིང་ནས་ད་མོས་གུས་སྐྱེས་པ་ཅིག་དགོས་ཀྱི་ཡོད་རེད། དེ་འདྲའི་ཅིག་གི་ཐོག་ནས་ཨ་ནི་བསམ་པས་བསྟེན་ཚུལ་གསུང་ཡག་དེ་བྱས། ད་སྦྱོར་བས་བསྟེན་ཚུལ་ཟེར་ཡག་དེ་ལ་ཨ་ནི་བླ་མ་དངོས་སུ་ཡོད་ན་ཨ་ནི་ཅིག་བསྙེན་བཀུར་བ་ལ་སོགས་པ་ཞབས་ཏོག་སྒྲུབ་ཡག་ལ་སོགས་པ་དེ་འདྲ་བྱེད་ཡག་དེ་ལྟ་མིན་ན་ཡང་ད་ང་རང་ཚོ་ནམ་རྒྱུན་ཅིག་བླ་མའི་རྣལ་འབྱོར་གསུངས་བསྡད་ཡག་བླ་སྒྲུབ་ཟེར་ནའི་འདྲ། བླ་མའི་རྣལ་འབྱོར་ཟེར་ནའི་འདྲ། འོ་དེ་འདྲ་འདྲ་བའི་ནི་ད་རང་ཅིག་བླ་མ་མདུན་དུ་གསལ་བཏབ། དེ་ཡང་ནི་ང་རང་ཚོ་བོད་ལ་ཡ་ད་གསང་སྔགས་ཀྱི་ཆོས་དར་སྲོལ་ཆེན་པོ་ཡོད་པ་ཡིན་དུས་ཙང་ནས་ཨ་ནི་རང་གི་ལྷག་པའི་ལྷ་དང་ངོ་བོ་དབྱེར་མེད་དུ་བལྟས་ནས་དེ་འདྲ་འདྲ་བའི་ད་བླ་མ་མདུན་ལ་བསྐྱེད། ཨ་ནི་བསྐྱེད་པའི་བླ་མ་དེ་ལ་ཡན་ལག་བདུན་གྱི་སྒོ་ནས་ཨ་ནི་མཆོད་ཡག་དེ་འདྲ་འདྲ་བའི་སྒོ་ནས་ད་བསགས་སྦྱང་བྱས། ད་འདི་གི་སྦྱོར་བས་བསྟེན་ཚུལ་དེའི་ཐོག་ནས་ཅིག་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་དེ་ཡི་ད་གང་ལྟར་བསགས་སྦྱང་བྱས་དེ་རེད། ད་ང་རང་ཚོ་ཉམས་ལེན་བྱེད་མཁན་ཞིག་ཡིན་པ་ཡིན་ན་ཉིན་རེ་བཞིན་དུ་ད་ང་ལ་ཐུན་དང་ཐུན་མཚམས་ཀྱི་རྣལ་འབྱོར་གཉིས་ཕྱེ། ཐུན་མཚམས་ཀྱི་རྣལ་འབྱོར་ཟེར་ཡ་དེ་ཨ་ནི་ཉལ་བའི་སྐབས་དང་། ཁ་ལག་ཟ་བའི་སྐབས་དང་། མདོར་ན་བའི་བཤང་གཅི་དོར་ག་དོར་ཡག་དེ་ཚོ་ཕྱིན་ཆད་ལོག་ལ་ཟག་པ་རྒྱུན་གཏོར་གྱི་ཉམས་ལེན་ཟེར་ཡག་ཅིག་ཡོང་གི་འདུག་ག་ཁ་ལག་ཟ་བའི་ཁ་ཐུག་ལ་ཡ་ཁོ་ར་ཅིག་བའི་བྱིན་རླབས་བྱས་ནས་ཨ་ནི་མཆོད་པ་འབུལ་ཡག་བཟའ་བ་དང་བཏུང་བ་གང་ཡིན་ནའི་བའི་མཆོད་པ་འབུལ་ཡག་ཨ་ནི་ཅིག་ཉམས་ལེན་རུ་ཨོ་ཙི་ཨོ་ཙི་ཡོད་པ་ཡིན་ན་ནང་གི་སྦྱིན་སྲེག་གི་ཚུལ་དུ་ལོངས་སྤྱད་ཡག་ད་དེ་ནས་ནི་གཉིད་ཀྱི་རྣལ་འབྱོར་ཁ་ཐུག་ལ་ཨ་ནི་ཉམས་ལེན་བསྐྱངས་ནས། ཅིག་ཨ་ནི་སྔགས་ཀྱི་རྣལ་འབྱོར་ཉམས་ལེན་བྱེད་མཁན་ཅིག་ཡིན་པ་ཡིན་ན་ཨ་ནི་རྨི་ལམ་གྱི་ཉམས་ལེན་དེ་འདྲའི་མང་པོ་ཡོད་པ་རེད། དེ་དེ་གཉིད་ཀྱི་རྣལ་འབྱོར་ནང་འགྲོ་གི་ཡོད་རེད། དེ་ནས་ཞོགས་ཀས་ཡར་ལྡང་བ་དང་ཨ་ནི་ལྡང་བའི་རྣལ་འབྱོར། ཨ་ནི་ཁྲུས་ཀྱི་རྣལ་འབྱོར། ཁ་ཟས་ཀྱི་རྣལ་འབྱོར་ལ་སོགས་པ། ཨ་ནི་བཤང་གཅི་བྱེད་པའི་དོར་བའི་སྐབས་ལ་ཡིན་ནའི་ཟག་པ་རྒྱུན་གཏོར་གྱི་ཉམས་ལེན་བྱེད་ཡ། ཨ་ནི་ཞོགས་ཀས་ཡར་ལངས་པ་དང་ངག་བྱིན་རླབས་བྱེད་ཡ། འགྱུར་སྔགས་བསགས་ཡ་འདྲ་བོ། ད་གལ་ཆེ་ཤོས་ཁ་སང་ཞུས་པ་ནང་བཞིན་ཞོགས་ཀས་གཉིད་སད་པ་དང་ནམ་སང་སྟོན་པ་བཀའ་དྲིན་ཅན་གྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་དྲན་པའི་ཐོག་ནས་སྟོན་པ་ལ་མཆོད་བརྗོད་ཅིག་འདོན། ད་དེ་རིང་ཉི་མ་འདི་དོན་དང་ལྡན་པ་བྱུང་བར་ཤོག་བསམ་པ་ཅིག་སྨོན་ལམ་ཡག་པོ་ཅིག་རྒྱབ། ཨ་ནི་ཅིག་སྐྱབས་འགྲོ་དང་སེམས་བསྐྱེད་ཟེར་ཡ་དེ་ཚོའི་གྲས་དང་བསམ་བློ་བཏང་དགོས་ཡ་རབ་དེ་འདྲས་དེ་ཡིན་པ་རེད། དེ་འདྲ་འདྲ་བའི་སྒོ་ནས་ད་ཐུན་གྱི་རྣལ་འབྱོར་བཤད་ཡོང་དུས་ཙང་ནས་ད་ཐུན་ནི་ད་ནམ་རྒྱུན་ང་ཚོ་ཕལ་ཆེར་ད་ཁ་འདོན་རུ་བྱེད་བསྡད་ཀྱི་རེད་བ། དེ་འདྲ་ཡིན་དུས་ཙང་ནས་ད་ཞོགས་ཀས་ཁྲུས་བྱས། དེ་ནས་ནི། ཡི་གེ་ཡང་ནི་གནས་ཁང་བྱི་དོར་བྱས་ལ་སྐུ་གསུང་ཐུགས་ཀྱི་རྟེན་འགྲེམ་པ། མཆོད་པ་གཡོ་མེད་པའི་རྫས་ལ་བཀོད་པས་མཛེས་པར་བཤམས་པ། སྟན་བདེ་བ་ལ་ལུས་འདུག་ལུགས་བརྒྱད་དང་སྤྱོད་ལམ་གང་བདེར་འཁོད་ནས། དགེ་སེམས་ཁྱད་པར་ཅན་གྱི་ངང་ནས་སྐྱབས་འགྲོ་སེམས་བསྐྱེད་ཚད་མེད་བཞི་རྒྱུད་དང་འདྲེས་ངེས་སུ་བྱ་ཟེར་བ་ད་དེ། སྔོན་ལ་སྐྱབས་ཡུལ་རྒྱས་བསྡུས་ག་རེ་ཡིན་ནའི་དེ་འདྲ་ཅིག་གསལ་བཏབ། ད་སྐྱབས་འགྲོའི་རྒྱུ་ཚོགས་དེ་ཡི་དེ་ཡག་པོ་ཞིག་བསམ་བློ་བཏང་། ད་བློ་རྒྱ་ཆེ་ཆུང་གི་དབང་གིས་སྐྱབས་འགྲོའི་རྒྱུ་ཟབ་ལོས་མང་པོ་ཡོང་མདོག་ཁ་པོ་རེད། གང་ལྟར་ཡང་ཨ་ནི་མདུན་ན་བཞུགས་པའི་ཨ་ནི་རྩ་གསུམ་གྱི་ལྷ་ཚོགས་རྣམས་ཨ་ནི་སྐྱབས་ཡུལ་ལ་ཡ། སྐྱབས་གནས་དམ་པ་ལ་བརྟེན་ནས་མདོར་ན་ཟླ་བ་གྲགས་པའི་ཨ་ནི་དཔལ་ལྡན་འདི་ག་ས་དེ། སློབ་དཔོན་ཟླ་བ་གྲགས་པས་ཨ་ནི་སྐྱབས་འགྲོ་70་པའི་ནང་ལ་ཡ། སངས་རྒྱས་ཆོས་དང་དགེ་འདུན་ནི། ཐར་པ་འདོད་པ་རྣམས་ཀྱི་སྐྱབས་ཞེས་ནས་ཇི་སྐད་གསུངས་པ་ནང་བཞིན་གྱི་ཐར་པ་འདོད་མཁན། ཐར་པ་དེ་ཡང་ཐར་པ་འདོད་པ་ཙམ་མ་རེད། ཐར་པ་མུ་སྟེགས་པའི་ནང་ལོགས་ལ་ཐར་པ་འདོད་མཁན་ཡོད་པ་རེད། རེད་དེ་ཡིན་ནའི་ད་སངས་རྒྱས་པའི་ཐར་པ་གསུང་ཡ་དེ། ཐར་པ་ཐོབ་པ་ལ་གེགས་བྱེད་མཁན་དེ་བདག་ཏུ་འཛིན་པའི་བདག་འཛིན་ལ་བཞག་ནས། དེ་འདྲའི་འབྲས་བུའི་བདག་འཛིན་དེ་བདག་མེད་རྟོགས་པའི་ཤེས་རབ་ཀྱིས་སྤངས་ནས། ཨེ་ནི། བདག་ཏུ་འཛིན་པའི་འཛིན་པ་ལས་གྲོལ་བའི་ཐར་པ་དེ་ལྟ་བུ། ཨེ་ནི་མངོན་དུ་བྱེད་པ་ལ། ཨེ་ནི། བསླུ་བ་མེད་པའི་སྐྱབས་གནས་དེ་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་དེ་གསུམ་པོ་དེ་ཉག་གཅིག་ཡིན་ཞེས་གསུངས་པ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད། དཀོན་མཆོག་གསུམ་པོ་དེ་ཐར་འདོད་ཀྱི་ད། ཐར་འདོད་ཀྱི་ད་སྐྱབས་བསླུ་བ་མེད་པ་དེ་ཡིན་བསམ་པའི་ཐོག་ནས་ཨེ་ནི་ད་སྐྱབས་འགྲོ་ཞེས་ཚིག་གི་ད་མ་འདོན་པ་འདོན་ཡག་གི་སྐྱབས་འགྲོ་བྱེད་ཡག་དེ་འདྲ་བའི་སྒོ་ནས་ད་ཨེ་ནི་དེའི་རྗེས་ལ་ཡ་སེམས་བསྐྱེད་ཨེ་ནི་གསལ་བཏབ་ཡག་ད་ཡང་ཅིག་སྔགས་དང་འབྲེལ་ནས་ཉམས་ལེན་རོ་བྱེད་མཁན་དེ་འདྲ་ཡིན་པ་ཡིན་ན་ཨེ་ནི་སེམས་ཀྱི་འབྲས་བུ་ལམ་བྱེད་ཟེར་ནས་ཡང་དེ་འདྲའི་གི་བསམ་བློ་བཏང་ཡག་ཡོད་པ་རེད། དེ་ནས་དེའི་རྗེས་ལ་ཨེ་ནི། སེམས་བསྐྱེད་ཀྱི་བོགས་འདོན་གྱི་ཚུལ་དེ་ལ་ཨེ་ནི་ཚད་མེད་བཞི་བསྒོམ་པ་རེད། ད་དེ་སྟེང་དངོས་གཞི་ཨེ་ནི་བླ་མའི་རྣལ་འབྱོར་བསྒོམ་པ་ལ། ཨོཾ་སུམ་བྷ་ཝ་ཞུ་དང་། ཨོཾ་སུམ་བྷ་ཝའི་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པས་སྟོང་པའི་སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་མདུན་གྱི་ནམ་མཁར་སེང་གེ་ཆེན་པོ་བརྒྱད་ཀྱིས་བཏེགས་པའི་རིན་པོ་ཆེའི་ཁྲི་ཡངས་ཤིང་རྒྱ་ཆེ་བའི་སྟེང་དུ་སྣ་ཚོགས་པདྨ་དང་ཟླ་བའི་གདན་གྱི་སྟེང་དུ། རང་ལ་ལམ་འདི་སྟོན་པའི་བླ་མ་དང་དབྱེར་མེད་པའི་བདག་ཅག་གི་སྟོན་པ་ལ། རྒྱ་ཆེན་སྤྱོད་བརྒྱུད་དང་ཟབ་མོ་ལྟ་བརྒྱུད་ཀྱི་བླ་མས་བསྐོར་བ་དང་། དེའི་མཐར་ཕྱོགས་བཅུའི་སངས་རྒྱས་དང་བྱང་སེམས། ཉན་ཐོས་རང་རྒྱལ་དཔའ་བོ་མཁའ་འགྲོ། བཀའ་སྲུང་རྒྱ་མཚོའི་ཚོགས་ཀྱིས་བསྐོར་བ་སྤྱན་དྲངས་ནས་བཞུགས་པར་གྱུར་ཟེར། ད་ཨོཾ་སུམ་བྷ་ཝ་ཤུདྡྷ་སརྦ་དྷརྨ་སུམ་བྷ་ཝ་ཤུདྡྷོ་ཧཾ་ཟེར་དེ་ལེགས་སྦྱར་སྐད་ཡིན་པ་རེད། འདི་གིས་ག་རེ་ཤེས་དགོས་རེད་ལབ་ན། སྤྱིར་ཨོཾ་ཟེར་ཡ་དེ་མུ་སྟེགས་པའི་གཞུང་གི་ནང་ལོགས་ལས་ཨོཾ་ཟེར་ནས་རྩ་ཆེན་པོ་ཞིག་བརྩི་གི་འདུག་ག་ཅིག་ཚངས་པའི་ས་བོན་ཡིན་ན་དེ་འདྲ་བྱས་ནས་ག་ད་མུ་སྟེགས་པ་གྲུབ་མཐའ་མི་འདྲ་བ་སོ་སོ་སོས་ཅིག་ཨོཾ་གྱི་འགྲེལ་བཤད་མི་འདྲ་མི་འདྲ་ཡོད་པ་བྱས་ནས་ཨོཾ་འདི་ད་ག་ད་ལེགས་སྦྱར་གྱི་ཚིག་གལ་ཆེ་བ་ཞིག་བརྩི་གི་ཡོད་རེད། ད་སྔགས་ཀྱི་ཚིག་གལ་ཆེ་ཤོས་ཤིག་བརྩི་གི་ཡོད་རེད། ད་ཨ་ད་དེ། སྐབས་འདིར་ཨེ་ནི་ཨོཾ་ཟེར་ཡག་གི་དོན་དག་དེ་ག་པར་སྤྲད་དགོས་ཟེར་ལབ་པ་ཡིན་ན། ད་ཨོཾ་ཟེར་ཡག་དེ་ལ་ཡི་གེ་ཨ་ཨུ་མ་གསུམ་བྱས། ཨ་ཨུ་མ་གསུམ་ཡོད་པའི་ནང་ནས་མ་གསུམ་པོ་འདི་གིས་ག་རེ་མཚོན་པ་རེད་ཟེར་ལབ་པ་ཡིན་ན། ང་རང་ཚོ་སྒྲུབ་པ་པོའི་ལུས་ངག་ཡིད་གསུམ་མཚོན་ཡག་དེ་ལ་བརྟེན་ནས་མ་འོངས་པ་ལ་རྒྱུད་ཡོངས་སུ་དག་པའི་གནས་སྐབས་ལ་སངས་རྒྱས་ཀྱི་སའི་ཨེ་ནི་ཆོས་ལོངས་སྤྲུལ་གསུམ། ཡང་ན་སངས་རྒྱས་ཀྱི་སའི་སྐུ་གསུང་ཐུགས་གསུམ། དེས་མཚོན། ད་ཨ་ད་དེ་ང་རང་ཚོ་སྒོམ་པ་པོ་སྒྲུབ་པ་པོ་ལས་དང་པོ་པ་རང་ཉིད་ཀྱི་ལུས་ངག་ཡིད་གསུམ་པོ་དེས་མཚོན། ད་ཇི་ལྟར་ཡན་ལག་ཚོགས་རྣམས་ལ། བརྟེན་ནས་ཤིང་རྟ་བརྗོད་པ་ལྟར། དེ་བཞིན་ཕུང་པོ་རྣམས་བརྟེན་ནས། ཀུན་རྫོབ་སེམས་ཅན་བརྗོད་པ་ཡིན། ཞེས་གསུངས་པ་ནང་བཞིན་གྱི། ཨེ་ནི་སངས་རྒྱས་པས་ཕུང་པོ་ལས་དོན་གཞན་པའི་བདག་འདོད་ཀྱི་ཡོད་མ་རེད། ལྷག་པར་དབུ་མ་པས་ཨེ་ནི་ཕུང་པོའི་གསེབ་ནས་ཨེ་ནི་བདག་འཇོག་གི་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ཕུང་པོའི་ཕྱི་རོལ་ལས་ཡོད་མ་རེད། ཕུང་པོའི་ནང་ལས་ཡོད་མ་རེད་བདག་ཟེར་ཡ་དེ། ད་འོ་ན་བདག་ཟེར་ཡ་དེ་ག་པར་ཡོད་རེད་ཟེར་ལབ་པ་ཡིན་ན། ཕུང་པོ་ལ་བརྟེན་ནས་བཏགས་ཙམ་ཡིན་པ་རེད། ས་དེ་འདྲ་ཡིན་དུས་ཙང་ནས་ཨོཾ་གྱིས་མཚོན་པའི་ཨེ་ནི་སྒྲུབ་པ་པོའི་ལུས་ངག་ཡིད་གསུམ་པོ་དེ་ལ་བརྟེན་ནས་བཏགས་པའི་ང་བདག་ཟེར་ད་འདི་བཤད་པ་རེད། སུམ་བྷ་ཝ་ཤུདྡྷ་ཟེར་ལབ་ཙང་ནས་སུམ་བྷ་ཝ་རང་བཞིན། ཤུདྡྷ་ཟེར་ན་དག་པ། སུམ་བྷ་ཝ་ཤུདྡྷ་ཟེར་ཡ་དེ་གི་རང་བཞིན་དག་པ། རང་བཞིན་དག་པའམ་རང་བཞིན་བྲལ་བ། རང་བཞིན་མེད་པ་བཤད་པ་རེད། བྱས་ཙང་ཀ་ལུས་ངག་ཡིད་གསུམ་ལ་བརྟེན་ནས་བཏགས་པའི་ཨེ་ནི་བདག་ ང་ཚོ་བློ་ལ་བདག་ལབ་དུས་ང་ཡི་ལུས་ང་ཡི་སེམས་བྱས་ནས། ལུས་སེམས་བདག་གིར་བཟུང་མཁན་ཅིག་གིས་ང་ཟེར་ཡ་ཅིག་བློ་ལ་ཟུར་དུ་ཅིག་ཡོད་བསྡད་པ་རེད་ཟེར་བློ་ལ་ཤར་གྱི་འདུག་ག། དེ་འདྲའི་གི་བློ་ལ་ཤར་བསྡད་ཡག་གི་ང་དེ་འདྲ་ཅིག་གཏན་ནས་མེད་པ་རེད། ཕུང་པོ་ལ་བརྟེན་ནས་བཞག་ཙམ་ཞིག་རེད། ཕུང་པོ་ལ་བརྟེན་ནས་བཏགས་ཙམ་ཞིག་ཡིན་པ་རེད། ཕུང་པོ་ལ་བརྟེན་ནས་བཏགས་ཙམ་དེ་གའི་ངང་ནས་ཨེ་ནི་བདག་གི་སྟེང་བདག་གི་ཤེས་རྒྱུད་ཀྱི་སྟེང་ནས་འཁོར་འདས་ཟེར་ཡ་ཅིག་གི་དབྱེ་བ་བཤད་པ་མ་གཏོགས། ངོ་ཐོག་གི་ཕར་ཡུལ་གྱི་ངོས་ནས་གྲུབ་བསྡད་པའི་བདག་ཟེར་ཡ་ཅིག་གཏན་ནས་ངོས་འཛིན་ཡ་ཅིག་མེད་པ་རེད། དེ་འདྲ་ཡིན་དུས་སྭ་བྷཱ་ཝ་ཤུདྡྷ་རང་བཞིན་དག་པར་བཤད་པ་རེད། སྭ་བྷཱ་ཝ་ཤུདྡྷ། སརྦ་དྷརྨ་ཟེར་ཡ་དེ་སརྦ་ཟེར་ན་ཐམས་ཅད། དྷརྨ་ཟེར་ཡ་དེ་ཆོས། ཆོས་ཐམས་ཅད་ཟེར། ད་སྐབས་འདིར་ཆོས་ཐམས་ཅད་ཟེར་ཡ་གི་ཆོས་ཐ་སྙད་འཇུག་ས་དེ། ཨོཾ་ཟེར་ཡག་གི་དེ་ཡི་གེ་འདིས་མཚོན་པའི་སྒྲུབ་པ་པོའི་ལུས་ངག་ཡིད་གསུམ་འདུག་ག། ལུས་ངག་ཡིད་གསུམ་གྱིས་མཚོན་པའི་ཨེ་ནི་ཆོས་ཐམས་ཅད་རང་། གདགས་གཞི་ཕུང་པོས་མཚོན་པའི་ཆོས་ཐམས་ཅད་ཟེར་ནས་བཤད་པ་ཡིན་པ་རེད། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ། ཡང་སྭ་བྷཱ་ཝ་ཤུདྡྷ་ཟེར་དུས་ཙ་ནས་རང་བཞིན་དག་པ། རང་བཞིན་བྲལ་བ། རང་བཞིན་མེད་པ་བཤད་པ་རེད། ཙ་དེ་འདྲ་ཡིན་དུས་ཙ་ནས་ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷ་ལབ་དུས་ད། ཨོཾ་ཟེར་ཡ་དེ་གིས་མཚོན་པའི་ཕུང་པོ་དེ་ལ་བརྟེན་ནས་བཏགས་པའི་ང་དེ་རང་བཞིན་བྲལ་བ་རེད། ང་དེ་གང་ལ་བརྟེན་ནས་བཏགས་ཡག་གི་ཕུང་པོ་དེ་ཕུང་པོས་མཚོན་པའི་ཆོས་འདི་དེ་རང་བཞིན་གྱིས་དག་པ་རེད། ངོ་བོ་ཉིད་ཀྱིས་བྲལ་བ་རེད། རང་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་བ་རེད། ད་འདི་གསུངས་ཡིན་པ་རེད། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷ་ཧཾ་ཟེར་དུས་ཙ་ནས་ངའོ་ཟེར་ཡ་ཅིག་ཡིན་པ་རེད། ངའོ་ཟེར་ཡ་དེ་ད་གང་ཟག་དང་ཆོས་ཀྱིས་བསྡུས་པའི་ཆོས་ཐམས་ཅད་རང་བཞིན་གྱིས་སྟོང་པར་ཐག་ཆོད་པ་ཅིག་གིས་ཨེ་ནི་སེམས་ལ་དཔེ་ངེས་ཤེས་དྲངས་ནས། རང་བཞིན་སྟོང་པ་ཡིན། ད་རང་བཞིན་སྟོང་པར་ཐག་བཅད་པའི་ཐག་ཆོད་པའི་བློ་ངོ་དེ་ལ་གང་ཡང་ཤར་ཡ་མེད་པ་རེད། བློ་དེ་ངེས་ངོ་ལ་གང་ཡང་ཤར་ཡ་མེད་པ་རེད། སྟོང་སང་ཅིག་ཤར་བསྡད་པ་མ་གཏོགས་ད་གིན་ཡི་གེ་མཛུབ་གུ་འཛུགས་ས་ཅིག་བློ་ལ་ཤར་བསྡད་ཀྱི་འདུག་ག། ང་ཟེར་ནས་མཛུབ་གུ་འཛུགས་ས་ཞིག་འདུག་ག། ང་ཡི་ཕུང་པོ་ཟེར་ནས་མཛུབ་གུ་འཛུགས་ས་ཞིག་འདུག་ག། ད་དེ་ཡི་དེ་ཁོ་རང་གི་རང་བཞིན་ག་འདྲ་ཞིག་འདུག་བསམ་བློ་བཏང་ཡོང་དུས་ཙ་ནས་རང་བཞིན་གང་ཡང་ད་ཅི་ཡང་མ་གྲུབ་ཟེར་ལབ་ཐུབ་ཀྱི་རེད། ཅི་ཡང་མ་གྲུབ་པ་སྤྲོས་བྲལ་སྟོང་སང་ཞིག་བློ་ལ་ཤར་ཡོང་གི་འདུག་ག། འོ་དེ་ལ་བློ་རྩེ་གཅིག་ཏུ་གནས་པ་དེ་ག་ང་རྒྱལ་འཇོག་པ་ཟེར་ཡིན་པ་རེད། ཨེ་མ་ཀོ་ཧཾ་ཟེར་ཡ་དེ། གོ་འདུག་ཟེར་བ་ད་འདི་རེད། ད་དེ་གི་སྟོང་ཉིད་སྒོམ། མདོ་སྔགས་ཐུན་མོང་དབང་དུ་བྱས་པའི་དོན་དམ་བདེན་པ་སྟོང་ཉིད་དུ་སྒོམ། སྟོང་ཉིད་དུ་སྒོམ་ནས། སྟོང་པའི་ངང་ལས་ཟེར་ད་དེ་ད་སྟོང་པའི་ངང་ལས་འབྱུང་ཁུངས་ཀྱི་སྒྲ་སྦྱར་གྱི་འདུག་བ། ངང་ལས་ཟེར་ལ་ས་ལས་འབྱུང་ཁུངས་ཀྱི་སྒྲ་སྦྱར་ནས། དེའི་གོ་བ་ག་རེ་ཟེར་ལབ་ན། ཞེས་ནམ་མཁའ་སྟོང་པའི་དབྱིངས་ལས་ཨེ་ནི། སྤྲིན་པ་གློ་བུར་དུ་བྱུང་བ་ཟེར་ཡ་སོགས་དེ་འདྲ་ཞིག་མེད་པ་བྱས། ད་དེ་རང་བཞིན་སྟོང་ཉིད་ངེས་པའི་བློ་དེ་ཉིད་ཨེ་ནི། ག་སོགས་རུ་བི་གའི་སྣང་བའི་ཆོས་ཀྱི་ལ་ཨེ་ནི་ཤར་བསྡད་པ་ཅིག་ད་འདི་གསུང་གི་ཡོད་པ་རེད། དེ་འདྲའི་དེ་ལ་སྔགས་ཀྱི་གཞུང་ནས་ཐ་སྙད་ག་རེ་བྱེད་དགོས་རེད་ལབ་ན། སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་འཆར་བ་ཟེར་དེ། སྟོང་ཉིད་རྟོགས་པའི་བློ་དེ་ཀ་ཨེ་ནི། རྟེན་དང་བརྟེན་པར་ཤར་བསྡད་པ་ཅིག་བྱེད་དུས། ལྷ་སྒོམ་ཡ་མུ་སྟེགས་པ་ལས་ཡོད་རེད། རྩ་རླུང་སྒོམ་ཡ་མུ་སྟེགས་པ་ལས་ཡོད་རེད་དེ། ཡིན་ནའི་མི་འདྲ་བའི་ཁྱད་པར་དེ་མུ་སྟེགས་པའི་ཕུང་པོ་ལས་དོན་གཞན་པའི་བདག་ཡན་གར་བ་ཅིག་ག་སོགས་རེད་བི་གའི་ཆེད་དུ་གཉེར་ནས་ཕར་སྒྲུབ་བྱས། དེའི་གཞི་བཞག་གི་ཐོག་ནས་ཨེ་ནི་ལྷ་སྒོམ་གྱི་ཡོད་རེད། རྩ་རླུང་ཐིག་ལེ་སྒོམ་གྱི་ཡོད་རེད། སངས་རྒྱས་པས་ལྷ་སྒོམ་ཡོང་དུས་ཙང་ནས་རང་བཞིན་མེད་པའི་ལྟ་བ་ངེས་པའི་སྒོ་ནས། དེ་འདྲའི་འདྲ་བའི་སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་ཤར་བའི་ཨེ་ནི་རྟེན་བརྟེན་པའི་ལྷ་སྒོམ་ཡག་དང་རྩ་རླུང་ཐིག་ལེ་སྒོམ་ཡག་དེ་ཡིན་དུས་ཚང་མ་ལོ་རང་བཞིན་མེད་པ་སྒྱུ་མ་ལྟ་བུ་མཐོང་བའི་ངང་ནས་རྩ་རླུང་ཐིག་ལེ་སྒོམ་ཡག་ཤ་སྟག་ཡིན་པ་རེད། དེ་འདྲ་ཡིན་དུས་སྟོང་པའི་ངང་ལས་གསུང་ཡག་དེ་དེ་ཡིན་པ་རེད། ད་འདི་ཡིན་ན་འདི་འགྲིག་བྱས་ཀློག་ཚར་བྱས། ད་ཚོགས་ཞིང་རྒྱས་བསྡུས་ག་འདྲ་ཞིག་ནས་ད་སྐབས་འདི་ཅིག་ ལམ་རིམ་གྱི་ཚོགས་ཞིང་ཟེར་དུས་སྟོན་པ་ཐུབ་པའི་དབང་པོ་བླ་མ་དང་ངོ་བོ་ཐ་མི་དད་དུ་བལྟས་པས། ཐ་མི་དད་དུ་བལྟས་ནས་དེ་འདྲ་འདྲ་བའི་ཐ་མི་དད་དུ་མོས་པའི་ཨེ་ནི་བླ་མ་རྣམ་པ་དེ་ཨེ་ནི་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་མཉམ་མེད་ཤཱཀྱ་སེང་གེ་དགེ་སློང་དེ་འདྲའི་གི་ད་རྣམ་པ་ཅན་དེ་འདྲ་ཞིག་ལ་གསལ་བཏབ་ནས། དེའི་མཐའ་སྐོར་ལ་ཡང་ཨེ་ནི་བླ་མ་ཡི་དམ་མཁའ་འགྲོ་ཆོས་སྲུང་དེའི་རིགས་བསྐོར་ནས་ཡོད་པ་དེ་འདྲ་ཞིག་བསམ་དང་། ད་སྤྱན་འདྲེན་གྱི་ཚིག་རྣམ་དག་ཆོས་ཀྱི་དབྱིངས་ལས་མ་གཡོས་ཀྱང་། ཐུགས་རྗེས་ཚད་མེད་འགྲོ་ལ་ཕྱོགས་བཅུར་གཟིགས། རྒྱལ་བ་ཀུན་གྱི་ཕྲིན་ལས་རྒྱས་མཛད་པའི། དུས་གསུམ་བླ་མ་འཁོར་བཅས་གཤེགས་སུ་གསོལ། མ་ལུས་སེམས་ཅན་ཀུན་གྱི་མགོན་གྱུར་ཅིང་། ཞེས་སོགས་ཀྱིས་སྤྱན་དྲངས། ཁྲུས་ཀྱི་ཁང་པ་ཤིན་ཏུ་དྲི་ཞིམ་པ། ཞེས་སོགས་ཀྱིས་ཁྲུས་ཁང་བསྐྱེད་པ། ཁྲུས་གསོལ་བ། སྐུ་དབྱེ་བ། ན་བཟའ་དང་རྒྱན་འབུལ་བ། ཡང་། བདག་དང་འགྲོ་ལ་ཞེས་སོགས་ཀྱིས་མཆོད་པ། ཚོགས་ཀྱི་ཞིང་དུ་བཞུགས་སུ་གསོལ་བ་རྣམས། སྤྱོད་འཇུག་ནས་འབྱུང་བ་ལྟར་བྱ། དེ་ནས་བསང་སྦྱང་གི་གནད་བསྡུས་པ་ཡན་ལག་བདུན་པ་བྱ་བ་ནི། ད་ཐོག་མར་ག་སོགས་རེད་དེ། ཚོགས་ཞིང་བསྐྱེད། ཨེ་ནི་ཡེ་ཤེས་པ་སྤྱན་དྲངས། འདི་བྱུང་ན་ཡང་རྣམ་རྟོག་སེལ་ཡག་ལ་ཁྱད་པར་ཡོད་པ་རེད། ཆོས་སྐུའི་དབྱིངས་ནས་ཨེ་ནི་གཟུགས་སྐུར་སྤྱན་དྲངས་ཡག་ཡང་རང་བཞིན་གྱི་དབྱིངས་ནས་རང་བཞིན་གྱི་གནས་ནས་ཨེ་ཡང་གནས་བྱེ་བྲག་ཏུ་སྤྱན་འདྲེན་ཡག་རེད་བ། དེ་འདྲའི་གི་སྒོ་ནས་ད་སྤྱན་འདྲེན་བྱས། དེ་ནས་ཅིག་སྡིག་སྦྱོང་དང་། ཅིག་ཨེ་ནི་ཉམས་གྲིབ་དམ་གྲིབ་དེ་འདྲས་ཨེ་ནི་སེལ་ཡག་ལ་ཡ་ཁྲུས་དེ་ཡང་ཕན་ཐོགས་ཆེན་པོ་ཡོད་པ་རེད། གཞན་ཡང་ཅིག་རིགས་དྲུག་གནས་སྦྱོང་གི་དམིགས་པ་བྱེད་ཡག་དེ་འདྲས་ཡོད་པ་རེད། དེ་འདྲ་འདྲ་བའི་སྒོ་ནས་ཨེ་ནི་ཁྲུས་གསོལ་ཡག་དེ་ནས་ཨེ་ནི་སྐུ་དབྱེ་བ་དང་ན་བཟའ་དང་རྒྱན་འབུལ་བ། དེ་ནས་ཨེ་ནི་ཁྲུས་ཁང་ནས་ཡར་ད་ཚོགས་ཞིང་ཨེ་ནི་ཡི་གེ་ག་སོགས་རེད། ཨེ་ནི་མདུན་གྱི་ནམ་མཁར་ཡར་ད་གཤེགས་སུ་གསོལ་ཡག་ཡི་གེ་ཁྲི་རུ་ཡར་བསམ་བཏང་ནས་བྱས་ནས། ཨེ་ནི། ད་ཕལ་ཆེར་ལམ་རིམ་འཇམ་དཔལ་ཞལ་ལུང་ནང་ལ་ཡོད་བསྡད་པའི་ཚོགས་ཞིང་འདི་གསུང་གི་ཡོད་ས་རེད། ད་དེ་ནས་བསང་སྦྱང་གི་གནད་བསྡུས་པ་ཡན་ལག་བདུན་པ་བྱ་བ་ནི། ཐོག་མར་སངས་རྒྱས་ཐམས་ཅད་འདུས་པའི་སྐུ། ཞེས་སོགས་དང་། ཐུགས་རྗེ་ཆེན་པོ་བདེ་གཤེགས་རྡོ་རྗེ་འཆང་། མཆོག་གཟིགས་ཡིན་ན་མཆོག་གཟིགས་ཆོས་གཟིགས། ཆུ་གཏེར་ལོ་པ་དང་ཞེས་སོགས་ཀྱིས་ཉམས་ལེན་བྱིན་རླབས་རྒྱུད་དང་། དྲན་པ་ཐོགས་མེད་མཉམ་རོལ་བདེ་བའི་ཞེས་སོགས་ཀྱིས་རྒྱ་ཆེན་སྤྱོད་རྒྱུད་དང་། ཡུལ་མེད་ཕྱོགས་གཅིག་རྒྱལ་སྲས་ཀླུ་སྒྲུབ་དང་ཞེས་སོགས་ཀྱིས་ཟབ་མོ་ལྟ་བའི་རྒྱལ་བའི་མདུན་ན་ཞེས་སོགས་ཀྱིས་ཇོ་བོ། ཡོངས་ཀྱི་དགེ་བའི་བཤེས་གཉེན་ཞེས་སོགས་ཀྱིས་འགྲོ་མིག་མི་བརྩེ་བའི་དེ་བཞིན་སྤྱན་རས་གཟིགས་ཞེས་སོགས་ཀྱིས་རྗེ་དང་། ལུང་རིགས་སོགས་འདྲ། རླབས་ཆེན་ཤེས་རབ་ཟབ་མོའི་ལུས་སྟོབས་ཀྱིས་ཞེས་སོགས་དང་། རིགས་དྲུག་ཕུན་ཚོགས་ཞེས་སོགས་དང་། དགོས་འདོད་ཀུན་འབྱུང་ཞེས་སོགས་དང་། གང་ལ་བདག་ཅག་རིག་པ་བསླབ་པ་དང་ཞེས་སོགས་དང་། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ་ཞེས་སོགས་དང་། ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས་ཞེས་སོགས་དང་། གཉིས་སུ་དང་བཅས་པ་རྣམས་ཕྱག་འཚལ་མཆོད་པར་བགྱི་བའི་ཞེས་པའི་བར་བྱས། འདི་ཕྱག་འཚལ་བའི་ཡན་ལག་དེ་བཤད། ཁ་སང་ཡང་ད་སེམས་བསྐྱེད་ཁ་ཐུག་ལབ་པ་ནང་བཞིན་ད་ལུས་ཀྱི་ཕྱག་ངག་གི་ཕྱག་ཡིད་ཀྱི་ཕྱག་ང་ཚོ་ཕྱག་འཚལ་དུས་ཙ་ནས། ད་ནམ་རྒྱུན་བརྐྱང་ཕྱག་འཚལ་དུས་ཙ་ནས་ཨེ་ནི་རྡོ་རྗེ་ཐལ་མོ། ད་སྔགས་ཁ་ཐུག་ལ་རྡོ་རྗེ་ཐལ་མོ་གསུང་གི་འདུག་བ། ད་རྡོ་རྗེ་ཐལ་མོ་ཨེ་ནི་ཅིག་སྤྱི་བོ། ཨེ་ནི་དཔྲལ་བ། ཡང་ན་སྤྱི་བོ་མགྲིན་པ་སྙིང་ག་ཨེ་ནི་ལྟེ་བ། དེ་ནས་འགྲོ་བ་དང་གནས་བཞི་ལ་ཡར་འདུག་ཐལ་མོ་སྦྱར། ཐལ་མོ་དེ་གཏུགས་བྱས། དེ་ཡང་ཅིག་གཙུག་ཏོར་འགྲུབ་ཡ། གསུང་ཚངས་དབྱངས་འགྲུབ་ཡ། ཐུགས་རྣམ་མཁྱེན་འགྲུབ་ཡ། ད་དེ་འདྲ་མེད་འགྲོ། ཆོས་ད་འདུག་གསུམ་འདུག་ནི་འགྲིག་ཡ་ཟེར་འདུག་སྐུ་གསུང་ཐུགས་ཟེར་ཅིག་ཨ་ནི་ཐལ་མོ་བྱེད་དུས་ཙ་ནས་ཐལ་མོ། མཐེ་བོ་ཕྱི་ལོགས་ལ་བཞག་བྱས་འདུག་སྦྱར་ཡིན་ན་ཐལ་མོ་སྦྱར་ལེབ་ཟེར་དེ་ཡིན་པ་རེད། སྦྱར་ལེབ། ད་ཐལ་མོ་འདུག་སྦྱར་ཟེར་ནས་ད་དེ་ཡིན་ནི་ནང་པའི་ཐལ་མོ་དེ་ཆགས་ཀྱི་ཡོད་མ་རེད། མུ་སྟེགས་པའི་ཐལ་མོ་སྦྱར་སྟངས་ཡིན་བྱས་པ་རེད། ང་ཚོ་ད་རྒྱ་གར་ངོ་ཤེས་པ་ཚོས་ཟེར་ན་ན་མ་སི་ཏེ་གློད་དུས་འདི་གློད་དགོས་ཀྱི་རེད། ན་མ་སི་ཏེ་ན་མ་སི་ཏེ་ཟེར་བྱས། ད་ང་རང་ཚོས་ཅིག་ཕྱག་འཚལ་བའི་ཁ་ཐུག་ལ་ཡ་ཐལ་མོ་འདུག་ཁོག་སྟོང་བྱས། ཤེས་སོང་ང་། ཐལ་མོ་ཁོག་སྟོང་བྱས། མཐེ་བོང་གཉིས་པོ་འདི་ཨེ་ནི་དེ་ག་ཚོད་རེད། ཐལ་མོ་ཁོག་སྟོང་གི་ནང་ལོགས་དེ་འདུག་ཚུད་བྱས། ཤེས་སོང་ང་། འདུག་བྱས་ནས་ཨེ་ནི་རྡོ་རྗེ་ཐལ་མོ་སྤྱི་བོ་མགྲིན་པ་སྙིང་ག་གནས་གསུམ་ལ་གཏུགས། དེ་ནས་མར་ཕྱག་སྔར་ད་པུས་མོ་མར་བཙུགས། དེ་ནས་ལག་པའི་སྤར་མཐིལ་གཉིས་བཙུགས། པུས་མོ་བཙུགས། དེ་ནས་བརྐྱང་ཕྱག་བཙལ་ཡོང་དུས། ལག་པ་ཡར་ག་ཚད་བརྐྱང་རྒྱུ་མེད་ན་མ་གཏོགས་ཡོད་ཚད་ཡར་བརྐྱང་བྱས། རེད་བ། འདུག་བྱས་ནི་ད་ཨེ་ནི་ཡི་གེ་ཐལ་མོ་དང་སྦྲགས། ད་ཨེ་ནི་དཔྲལ་བ་ས་ལ་གཏུགས་ཡ། ད་དེ་སྡོང་པོ་དང་འགྱེལ་བའི་ཕྱག་ཟེར་ཡ་དེ་ཡིན་པ་རེད། ཨ་ན་ལུས་ཐམས་ཅད་ས་ལ་བབས་པའི་ཕྱག་ཟེར་ཡ་དེ་ཡིན་པ་རེད། ཤེས་སོང་ང་། ཡང་མར་ཕྱག་སྦལ་པ་སོར་སྦལ་པ་མར་འགྲོ་སྟངས་སོར་བྱས་བྱས་མ་གཞི་ལུས་ས་ལ་མར་ཕབ་པ་གང་ཞིག་ལ་ལག་པ་ཡང་འདུག་སེ་བསྡད་སྟངས་ཡོང་གི་འདུག་བ། དེ་འདྲ་མེད་པ་བྱས་ལག་པ་ཡར་བརྐྱང་ཟེར་གསུང་གི་འདུག་འདི་བཞིན་པ་རེད། ད་དེ་ནས་ང་ཚོ་སྐུ་ཕྱག་བཙལ་དུས་ཙང་ནས་ཨེ་ནི། ཡང་དཔྲལ་བ་ག་ས་སྤྱི་བོ་མགྲིན་པ་སྙིང་ག་ཡང་ན་དཔྲལ་བ་མགྲིན་པ་སྙིང་ག་ད་དེ་གསུམ་པོ་དེ་ལ་ཐལ་མོ་གཏུགས་རེད་པ། དེ་ནས་པུས་མོ་གཉིས་བྱས། ལག་པའི་སྤར་མཐིལ་གཉིས་པོ་དེ་ས་ལ་གཏུགས་དགོས་ད། ལག་པ་འདུག་མུར་ཙོག་སྒོ་ནས་མར་ས་ལ་གཏུག་ཡ་རེད་དེ་འདྲ་མེད་པ་བྱས། སྤར་མཐིལ་གཉིས་ཡིན་གཅིག་མིན་གཅིག་ས་ལ་ཐུག་པ་བྱས། ཨ་ནི་དཔྲལ་ཀོག་ཡིན་གཅིག་མིན་གཅིག་ས་ལ་ཐུག་པ་བྱས། ད་མི་ནད་པ་འདྲ་ཡིན་ན་གནས་ཚུལ་ཁག་ཁག་རེད་པ། མ་གཏོགས་གཞན་པུས་མོ་གཉིས་ལག་པའི་མཐིལ་གཉིས་དཔྲལ་བ་བྱས་དེའི་དེ་ས་ལ་ཡ། ཨ་ནི་རེག་ངེས་ཅིག་གིས་ས་ལ་གཏུག་ཡ་དེ་ལ་ཨ་ནི་ཡན་ལག་ལྔ་ལྡན་གྱི་ཕྱག་ཟེར་ལབ་ཡིན་པ་རེད། ཕྱག་བསྐུམ་ཕྱག་ཟེར་ཡ་དེ། ཤེས་སོང་ང་། འདི་འདྲ་བའི་སྒོ་ནས་ཨ་ནི་ད་ཕྱག་འཚལ། ཕུར་ལྕོག་ངག་དབང་བྱམས་པ། ཁོང་ཡིན་ནི། སྐུ་སྟོབས་ཆེན་པོ་ཡོད་རེད། ཨ་ནི་ལྷོ་པ་ཁམས་པ། ཁོང་ཆབ་མདོ་ཡིན་ན། ལྷོ་པ་ཁམས་པ་ཟེར་ནས་གསུངས་འདུག་ག་ཨ་ནི་ང་ལྷོ་པ་ཁམས་པ་གཟུགས་སྟོབས་ཆེན་པོ་ཡོད་པ་ཡིན་དུས་ངས་བརྐྱངས་ཕྱག་བཙལ་དུས་ཕན་ཡོན་ཆེན་པོ་ཡོང་གི་རེད་ཟེར་ནས་དེ་འདྲས་གསུངས་པའི་ལོ་རྒྱུས་འདུག་ག་ས་ད། ཕྱག་འཚལ་ལུགས་ཚུལ་ལྡན་བྱས་བྱས་ནི་བརྐྱངས་ཕྱག་བཙལ་ནས་ཡོང་དུས་སྐུ་སྟོབས་ཆེན་པོ་འདི་གིས་ས་ཡང་རྒྱ་ཆེ་ཙམ་ནོན་ཐུབ་ཀྱི་རེད་པ། ས་དེ་འདྲ་འདྲ་བའི་སྒོ་ནས་ཕན་ཡོན་གསུང་གི་ཡོད་མེད་འགྲོ། དེ་འདྲ་འདྲ་བོ་རེད། ཕྱག་འཚལ་མཆོད་པ་ཡིས་ཞེས་པའི་བར་བྱས། དེ་ནས་མཎྜལ་རྒྱས་བསྡུས་གང་ཡང་རུང་བ་དང་། དེ་ལས་གཞན་ཡང་མཆོད་པའི་ཚོགས་ཞེས་པ་ནས་སྤྲིན་རྣམས་གཟུགས་སུ་འབྱུང་གྱུར་ཅིག་ཅེས་པའི་བར་དང་། བྱས་ནས་ད་འདི་གི་མཆོད་པའི་ཡན་ལག་དེ་བཤད། བདག་པོས་བཟུང་བ་དང་མ་བཟུང་བ་དང་དངོས་སུ་བཤམས་པ་དང་ཡིད་ཀྱིས་སྤྲུལ་པ་དེ་འདྲ་འདྲ་བའི་ད་མཆོད་རྫས་མཆོད་པ་འབུལ་ཡ། དེ་ནས་ནི་སྤྱི་བཤགས་ཚར་གསུམ་བྱས། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི་ཞེས་པ་ནས་བྱང་ཆུབ་ཕྱིར་བསྔོའོ་ཞེས་པའི་བར། ཨ་ནི་ཡན་ལག་བདུན་གྱི་ལྷག་མ་དེ་བྱས། བཤགས་པའི་ཡན་ལག་ནས་བཟུང་གཅིག་གིས་བསྔོ་བའི་བར་བྱས། དེ་ནས་ལམ་རིམ་གསོལ་འདེབས་ལམ་མཆོག་སྒོ་འབྱེད་གདངས་ཡིད་འཁུལ་བ་དང་བཅས་ཏེ་འདོན། ལམ་མཆོག་སྒོ་འབྱེད་རྗེ་རིན་པོ་ཆེ་གི་རས་འབྲིང་ལ་ཡ། ཨ་ནི་ཞུ་དུས་ཙ་ནས། ཨ་ནི་ཇོ་བོ་རྗེ་ནས་ད་སྟོན་པ་བཅོམ་ལྡན་འདས་ནས་བཟུང་གཅིག་གིས། ཨ་ནི་ཇོ་བོ་རྗེ་བར། ཇོ་བོ་རྗེ་ནས་རྗེ་རིན་པོ་ཆེ་རང་གི་ལམ་རིམ་གསན་སའི་ལྷོ་བྲག་གྲུབ་ཆེན་དུ། བྱས་ནས་བ་ད། གང་ལྟར་ཡིན་ནི་རྗེ་རིན་པོ་ཆེ་རང་གི་ད་ཆོས་འབྲེལ་དངོས་ཐོབ་ཀྱི་ད་བླ་མའི་བར་བླ་མ་ཡོངས་རྫོགས་ལ། ཡུན་རིང་པོ་ཞལ་གཟིགས། དེ་ནས་ནི། ཇོ་བོ་ཡབ་སྲས་ཧ་ལམ་ཟླ་བ་གཅིག་གི་རིང་ལ་ཟླ་བའི་ཡུན་ཙམ་རིང་ལ་ཡ་ཉིན་ལྟར་བ་ག་ཞལ་གཟིགས་ཡ་ཞེ་པོ་བྱུང་བ་རེད། ཨོ་དེའི་གནས་སྐབས་ལ་ནི། དེ་ལམ་མཆོག་སྒོ་འབྱེད་ཟེར་ཡ་བསྟོད་པ་དེ་མཛད་པ་ཡིན་པ་རེད། དེ་བསྟོད་པ་བྱིན་རླབས་ཅན་བརྩི་གི་ཡོད་རེད། གསོལ་འདེབས་བྱིན་རླབས་ཅན་བརྩིས་པ་རེད། དེ་འདྲའི་འབྲས་བུ། བཅས་ཏེ་འདོན། དེ་ནས་མཆོད་ཡུལ་རྣམས་རང་བཞིན་གྱི་གནས་སུ་གཤེགས་གསོལ་བྱ། ཐུན་བཞིའམ་ཐུན་དྲུག་ཏུ་ཉམས་སུ་ལེན་ན་ཐུན་ཐ་མ་ལ་གཤེགས་གསོལ་བྱ། ད་ང་ཚོས་ནམ་རྒྱུན་ཕྱག་བཞེས་ལ་ཡ་ཨེ་ནི། དགེ་སྦྱོར་ཐམས་ཅད་བླ་མའི་རྣལ་འབྱོར་གྱི་ཁོངས་ནས་བྱ་ཟེར་ཡ་ཅིག་གི་ཕྱག་བཞེས་ཅིག་ཡོད་པ་རེད། དགེ་སྦྱོར་ཐམས་ཅད་བླ་མའི་རྣལ་འབྱོར་གྱི་ཁོངས་ནས་བྱ་ཟེར་ཡ་ཅིག་དེ་ག་འདྲ་རེད་ཟེར་ལབ་ན། ཞོགས་ཀས་ཡ། ཐུན་དང་པོ་ཟིན་པའི་ཁ་ཐུག་ལ་ཨེ་ནི་ཁ་འདོན་དང་པོ་དེ། བླ་མའི་རྣལ་འབྱོར་དུ་བཏོན། ཨེ་ནི་བླ་མའི་རྣལ་འབྱོར་ཚོགས་ཞིང་མ་བསྡུས་པ་བྱས། དེ་ནས་ཐུན་ཐ་མ། ཉལ་ཁ་ལྷ་མོ་དེ་ལ་ཡ་ད་གཉིད་འགྲོ་ཁ་ལྷ་མོ་དེ་ལ་ཡ་ཨེ་ནི། ཚོགས་ཞིང་བསྐྱར་དུ་ཡར་ཕར་གསལ་བཏབ་ནས་དྲན་གསོ་ཡག་པོ་བྱས། གསོལ་འདེབས་ཡག་པོ་བྱས། ཨེ་ནི་ཚོགས་ཞིང་འོད་ཞུ་རང་གནས་སུ་གཤེགས་པ་ཡིན་ནའི་འདྲ། ཚོགས་ཞིང་འོད་ཞུ་བྱས་ནས་རང་ལ་མར་ཐིམ་པ་ཡིན་ནའི་འདྲ་དེ་བྱས་ཨེ་ནི། གཉིད་འགྲོ་ཡ། ག་རེ་གཉིད་ཀྱི་འོད་གསལ་ཟིན་ཡ་དེ་ཡིན་པ་རེད། གཉིད་ཀྱི་རྣལ་འབྱོར་བརྩོན་ཡ་དེ་ཡིན་པ་རེད། དེ་བྱེད་དུས་ཉིན་ཞག་ཕྲུགས་གཅིག་གི་ཁ་འདོན་དགེ་སྦྱོར་ཚང་མ་ལོ་བླ་མའི་རྣལ་འབྱོར་གྱི་ཁོངས་ནས་སྒྲུབ་པ་ཡིན་ཟེར་ནས་དེ་འདྲའི་གསུངས་སྲོལ་ཡོད་རེད། ད་དེ་ནས་མར་ཐུན་བཞིའམ་ཐུན་དྲུག་ལབ་ཙ་ནས་ཐུན་ཆུང་ལ་གྲངས་མང་བ་ཟེར་ཡ་དེ་ཁོ་གནད་འགག་རེད་གསུངས་འདུག་བ། ད་ག་ད་ང་རང་ཚོ་དེ་ཐུན་བཞི་ཐོ་རངས་ཐོ་ཐུན་གཅིག་དེ་ནས་ཚ་ཐུན་གྱི་དུས་རུ་གཅིག་དེ་ནས་ནི་ཕྱི་དྲོ་གཅིག་དེ་ནས་སྲོད་ཀྱི་མཚམས་ལ་གཅིག་ཐུན་བཞི། ད་ག་ད་སོ་སོའི་དུས་ཚོད་ད་བསྟུན་རྒྱུ་རེད། ང་ད་ཐུན་དང་ཐུན་མཚམས་ཀྱི་རྣལ་འབྱོར་གཉིས་བྱས་ནས་ཐུན་མཚམས་ཀྱི་སྐབས་ལ་ཡ་ཨེ་ནི། ཐུན་གྱི་སྐབས་ཀྱི་བསམ་བློ་གཏོང་ཡ་ཁོ་མ་བརྗེད་པ་བྱས་བྱས་ཁོའི་རྩིས་རུབ་དེ་མ་ཡལ་ར་གཅིག་གི་སྒང་ནས། དཔེར་ན་ཉི་མ་རེ་རེ་སོ་སོ་གཅིག་ལས་ཁུངས་རེ་ནང་ལས་ཀ་བྱེད་མཁན་ཡོད་ལས་ཀ་བྱེད་ཀྱི་ཡོད་ནའི་འདྲ། གཅིག་ལག་རྩལ་གྱི་ལས་ཀ་འདྲ་བྱེད་ཀྱི་ཡོད་ནའི་འདྲ། བཟོ་གྲྭ་འདྲ་ལས་ཀ་བྱེད་ཀྱི་ཡོད་ནའི་འདྲ། ཚོང་པ་འདྲ་བྱེད་ཚོང་འདྲ་རྒྱབ་ལས་ཀ་བྱེད་ཀྱི་ཡོད་ནའི་འདྲ། ཐ་ན་པའི་ཞིང་པ་བྱས་ལས་ཀ་བྱེད་ཀྱི་ཡོད་ནའི། ཨེ་ནི། སོ་སོ་གཅིག་ད་ཞོགས་ཀས་བསམ་བློ་བཏང་བཞག་པ་ཁོ་མ་བརྗེད་པ་བྱས་བྱས་ཁོའི་རྩིས་ད་མ་བརྗེད་པ་ཟེར་བ་རེད། ཁོའི་རྩིས་རུབ་དེ་མ་ཡལ་ར་བྱས་བྱས་འདུག་ཟེར་ནས་ད་འགྲོ་དགོས་ཀྱི་ཡོད་རེད། དེ་བྱུང་ན་ཨེ་ནི་བློ་སྐྱེད་ཐོན་ཐུབ་ཀྱི་རེད། གཞན་ཞོགས་ཀས་ཞོགས་ཀས་བསམ་བློ་ཞིག་བཏང་བྱས་ཅེས་པའི་མིག་ཆུ་ཁྲུག་ཁྲུག་བྱས་ཅིག་བསམ་བློ་ཞིག་བཏང་ཡོད་ནས། དེ་ནས་ནི་པའི་གཏིང་ཅིག་ཕྱིན་བྱས་བསམ་བློ་འདི་བཙིར་བ་པས་མེད་པ་བྱས་བྱས་བསྡད་པ་ཡིན་ན། ཡང་འགལ་ཟླའི་ཕྱོགས་དེའི་བློའི་ནུས་པ་རུ་ཁོ་ཡང་ཅིག་བསགས་བསྡད་ཀྱི་རེད་པ། ཁོ་བཙིར་བ་དེ་མ་ཡལ་བྱས་ན་འགལ་ཟླའི་བློ་སྐྱེ་གི་རེད། བདག་འཛིན་བློ་སྐྱེ་གི་རེད། གང་ལྟར་ཡིན་ནི་ཅིག་གི་བདེན་འཛིན་དེ་ཡོད་དུས་ཡོད་ཁ་རེད། ཨ་ནི་ཆགས་སྡང་གི་བློ་སྐྱེ་གི་རེད། སྐྱེ་གི་རེད་དེ། ཡིན་ནའི་ཞོགས་ཀས་བསམ་བློ་བཏང་ཤེས་པའི་བཙིར་བའི་ཁོ་མ་ཡལ་བྱུང་ན་ཕྲན་བུ་ཅིག་ཁོའི་ཤུགས་རྐྱེན་གྱིས་འགལ་ཟླའི་བློ་དེ་ཏོག་ཙམ་ཤུགས་ཆུང་བ་རེད། ཡང་ཡུན་རིང་པོ་ཡང་མ་གནས་ར་བ་དེ་འདྲའི་ཏན་ཏན་ཡོང་གི་རེད་བ། དཔེར་ན་སྙིང་རྗེ་ཟེར་ཡ་དེ་འདྲའི་ཁྱོན་ནས་རྒྱུས་མེད་མཁན་གྱི་མི་གཅིག་གིས་རླུང་ལངས་ན་དང་དོད་བྱེད་ཀྱི་རེད་བ། འདྲ། ཨ་ནི་རླུང་ལངས་ཚར་རྗེས་ལ་འཁོན་འཛིན་བྱེད་ཡ་ལ་དང་དོད་བྱེད་ཀྱི་རེད་བ། ཁོ་གྱོང་པོའི་འདུ་ཤེས་བཞག་གི་རེད་བ། སྙིང་རྗེའི་བསམ་བློ་ཡོད་མཁན། སྙིང་རྗེ་ཟེར་ཡ་དེ་ལ་ཡ་དང་དོད་ཡོད་མཁན་གྱི་མི་ཅིག་ཡིན་པ་ཡིན་ན། རླུང་ད་ལངས་ཀྱི་རེད་དེ། རླུང་ལངས་ནས་ཨའོ་ད་དེ་འདྲ་འགྲིག་མ་སོང་བསམ་ནས་དྲན་བསྡད་ཡ་རོ་གཅིག་ད། ཁོ་དང་དོད་མ་བྱེད་དུས་འཁོན་འཛིན་བློ་དེ་སྐྱེ་གི་མ་རེད་བ། ཡག་པོ་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས། ཐུན་དང་ཐུན་མཚམས་ཟེར་ནས་དབྱེ་བ་རུ་གཉིས་ཕྱེ། ད་འདུག་ཟིན་བསམ་སྟངས་དེ་ད་ཆུ་ཚོད་24། ཉིན་ཞག་ཕྲུགས་གཅིག་ཡོངས་རྫོགས་ལོག་ད་ཉམས་ལེན་སྒང་ལ་འགྲོ་བསྡད་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་གནད་འགག་ཆེན་པོ་འདུག་བ། ཐུན་བཞིའམ་ཐུན་དྲུག་ཏུ་ཉམས་སུ་ལེན་ན་ཐུན་ཐ་མ་ལ་གཤེགས་གསོལ་བྱ། དེ་ནི་བཤེས་གཉེན་བསྟེན་ཚུལ་གྱི་སྔོན་འགྲོའོ། བསྟེན་ཚུལ་དངོས་ནི་དཔྱད་སྒོམ་གྱི་སྒོ་ནས་བསྒོམ་པར་བྱ་སྟེ། དེ་ཡང་བདག་གི་དཔལ་ལྡན་བླ་མ་དམ་པ་འདི་ནི་དངོས་གྲུབ་ཐམས་ཅད་ཀྱི་རྩ་བ། འདི་ཕྱི་ལེགས་ཚོགས་ཐམས་ཅད་ཀྱི་འབྱུང་གནས། སྨན་པ་དང་ནད་པ་བཞིན་དུ་བླ་མས་སྡུག་བསྔལ་གྱི་ནད་སེལ་བའི་སྐུ་དྲིན་ཆེ། འཁོར་བ་ཐོག་མ་མེད་པ་ནས་ད་བར་འཁོར་བ་གཏན་འཁྱམས་བྱེད་པ་ནི་བཤེས་གཉེན་དམ་པ་དེ་དང་མ་མཇལ་བའམ་མཇལ་ཀྱང་དེའི་བཀའ་བཞིན་མ་བསྒྲུབས་པས་ལན། ད་ནི་ངས་བླ་མ་ཅི་མཉེས་བྱེད་དགོས། ཟས་ནོར་འགྲངས་ནས་སྐྱིད་རྒྱག་པའི་སྐབས་སུ་གསེར་ཊམ་ལག་པས་ཐེག་ཚད་སྦྱིན་པ་ལས། ལྟོགས་གྲིར་འཆི་ལ་ཁད་ལ་ཟས་ཕོར་གང་སྟེར་བ་དྲིན་ཆེ་བ་བཞིན། ང་ལ་ནི་རིམ་ལྔ་ལས། འདི་ནི་རང་བྱུང་བཅོམ་ལྡན་འདས། ལྷག་པའི་ལྷ་ནི་གཅིག་པུ་ཉིད། མན་ངག་རབ་ཏུ་སྟེར་བའི་ཕྱིར། རྡོ་རྗེ་སློབ་དཔོན་དེ་བས་ལ། ཅེས་གསུངས་པ་ལྟར། སངས་རྒྱས་རྣམས་ལས་ཀྱང་བླ་མ་འདི་བཀའ་དྲིན་ཆེ་ངེས་བསམ། སྔོན་བདག་ཅག་གི་སྟོན་པས། སྐྱེ་བ་ཡོད་ན་འཆི་བ་ཡོད། འགོག་པ་འདི་ནི་བདེ་བ་ཡིན། ཞེས་པའི་ཚིགས་བཅད་ཕྱེད་ཙམ་དང་ཚིགས་བཅད་རེ་ཙམ་གསན་པས་བླ་མ་ལ་བཀའ་དྲིན་གསབ་པའམ་བླ་མ་དེ་མཉེས་པར་བྱ་བའི་ཕྱིར་གསེར་སྲང་འབུམ་ཕྲག་ཕུལ་བ་དང་། རྒྱལ་པོའི་སྲས་དང་བཙུན་མོ་ལ་སོགས་པ་ཆེས་ཕངས་པ་ཕུལ་བ། སྐུ་ལུས་ལ་མར་མེ་སྟོང་བཙུགས་པ་སོགས་ལུས་ལོངས་སྤྱོད་ཐམས་ཅད་གཏོང་བར་མཛད་དོ། བདག་ཀྱང་སྟོན་པ་དེའི་རྗེས་འཇུག་ཡིན་ཞིང་། ད་ལྟའི་བླ་མ་རྣམས་ལ་ཆོས་ཚད་མེད་པ་ཉན་ཡོད་པས་བཀའ་དྲིན་ཚད་མེད་པ་བཀའ་དྲིན་ཚད་མེད་ཨང་། གལ་ཏེ་ད་ལྟའི་བླ་མ་སྐུ་ཡོན་ཆེ་བ་ཡིན་ན་བཀའ་དྲིན་རེ་ཙམ་ཁུར། དེ་མིན་ཅི་ཡང་མི་བརྩི་བའི་ཁར། ངས་ཆོས་ཉན་ཡོད་ཟེར་ཕར་རྒྱན་པ་བྱེད་པར་འདུག་སྟེ། དེ་ནི་མ་གོ་བ་ཤིན་ཏུ་ཆེ་བ་ཡིན་ཏེ། དཔེར་ན་ཕ་མ་ལ་ཡོན་ཏན་མེད་ཀྱང་དྲིན་ལེགས་པར་འཁུར་དགོས་ཤིང་། འཁུར་ན་ཕན་ཡོན་དང་མ་འཁུར་ན་ཉེས་དམིགས་ཆེ་བ་བཞིན་དུ་བླ་མ་ལའང་མཚུངས་པ་ཡིན་ནོ། ད་ལྟ་ནོར་ཅུང་ཟད་རེ་སྦྱིན་པ་ལ་ཡང་དྲིན་ཆེ་ཟེར་ན། བླ་མས་ཚེ་འདི་ཕྱི་ཐམས་ཅད་ཀྱི་བདེ་བ་ལ་སྦྱར་བ་ཡིན། ལེགས་པར་བརྟགས་ན་ཡ་གི་སངས་རྒྱས་བྱང་སེམས་ནས་ཁྱིམ་པ་རྣམས་ཀྱི་བར། ཐམས་ཅད་ལ་བླ་མ་མཉེས་པར་བྱས་མ་བྱས་ཀྱི་སྐྱིད་སྡུག་གི་ཁྱད་པར་མངོན་དུ་མཐོང་བ་དང་། དེར་མ་ཟད་བླ་མས་ཚེ་གཅིག་ལ་སངས་རྒྱས་ལ་བཀོད་པ་ཡང་མང་དུ་བྱུང་། ངས་ཀྱང་བླ་མ་རྣམས་མཆོད་པ་གསུམ་གྱིས་མཉེས་པར་བྱས་ནས། ནོར་ཟང་ཟིང་གི་མཆོད་པ། ཨེ་ནི། དེ་ནས་ཨེ་ནི། བཀའ་བཞིན་སྒྲུབ་པའི་མཆོད་པ། ཨེ་ནི་བཀུར་སྟི་བསྙེན་བཀུར་གྱི་མཆོད་པ་ད་དེ་འདྲ་མིན་འགྲོ། རྗེ་བཙུན་མི་ལས་གསུངས་པ་ནང་བཞིན་གྱི་ནོར་ཟང་ཟིང་གི་འབུལ་བ་བདག་ལ་མེད། ཕ་བླ་མའི་ཞབས་ཏོག་སྒྲུབ་པས་འཇལ། བླ་མའི་མཆོད་པ་ཡག་ཤོས་དེ་སྒྲུབ་པའི་མཆོད་པ་ཡིན་པ་རེད། མཆོད་པ་གསུམ་གྱིས་མཉེས་པར་བྱས་ནས་སངས་རྒྱས་མྱུར་དུ་ཐོབ་ངེས། བྱས་ན་སངས་རྒྱས་མྱུར་དུ་ཐོབ་ངེས། དེས་ན་བླ་མའི་བཀའ་དྲིན་ནི་བསམ་གྱིས་མི་ཁྱབ་པའི་བཀའ་དྲིན་ཅན་གྱི་བླ་མ་མཉེས་པ་གལ་ཆེ། གལ་ཆེ་སྟེ། ཚེ་ཕྱི་མ་རྣམས་སུ་བཤེས་གཉེན་དམ་པ་དང་མཇལ་ཞིང་རྗེས་སུ་འཛིན་པ་ཡང་ད་ལྟ་ཆོས་འབྲེལ་ཡོད་པའི་བླ་མ་རྣམས་མཉེས་པར་བྱེད་པ་ཁོ་ན་ལ་རག་ལས་པས་བཤེས་གཉེན་བསྟེན་ཚུལ་མ་འཆུག་པ་ཅིག་མི་བྱེད་པའི་ཐབས་རང་མི་འདུག་ཨང་། མདོ་བསྟན་བཅོས་ཐམས་ཅད་ལས་ཀྱང་བླ་མ་རྣམས་མཉེས་པ་སྒྲུབས་ཤིག་ཅེས་ཡང་ཡང་གསུངས་ཤིང་། དེ་ངེད་རང་ལ། ངོ་རེད། དེ་ངེད་རང་ལ་མི་འདོད། མི་འདོད་གད་ཁའམ་གྱོད་བཀལ་བ་ནི་མིན། བསོད་ནམས་མི་འདོད་པ་ནི་སུ་ཡང་མེད། བསོད་ནམས་གསོག་པའི་ཞིང་ནི་བླ་མ་ལས་ལྷག་པ་མེད་པར་མདོ་རྒྱུད་བསྟན་བཅོས་ཀུན་ལས་གསུངས། མཉེས་པ་སྒྲུབ་པའང་བླ་མ་ལ་སྐྱོན་རྟོག་གི་བློ་ཡེ་མ་ཤོར་བས་ཅི་མཛད་ལེགས་པར་ལྟ་བའི་སྒོ་ནས་དད་པ་ཁ་ཙམ་མིན་པར་སྙིང་ཁོང་རུས་པའི་གཏིང་ནས་བསྒོམས་ཏེ། མཚན་ཐོས་པའམ་བླ་མ་དེ་དྲན་པ་ཙམ་གྱིས་ལུས་ཀྱི་བ་སྤུ་གཡོ། མིག་ནས་མཆི་མ་འཛག་པ་སོགས་མ་བྱུང་གི་བར་དུ་བསྒོམ། ཨོ་ཡ། དེ་ཡང་སྤྱིར་སེམས་ཅན་གང་གི་སྐྱོན་ལ་ཡང་རྟོག་ཏུ་མི་རུང་བར་རྒྱལ་བ་སྲས་བཅས་ཀྱིས་གསུངས་ན། བླ་མ་ལ་ལྟ་ཅི་སྨོས། སྐྱོན་ཡོད་པ་ལྟར་སྣང་ཡང་ང་རང་སྣང་བ་མ་དག་པས་ཡིན། བླ་མ་ལ་དེ་ལྟ་བུའི་སྐྱོན་ག་ལ་མངའ། སྔོན་འཕགས་པ་ཐོགས་མེད་ཀྱིས་བྱམས་པ་སྒྲུབ་པའི་ཁྱི་མོ་སྨད་ཁོག་འབུས་གང་བར་གཟིགས་པ་དང་། ནཱ་རོ་པས་ཏེ་ལོ་པ་ཉ་གསོན་བསྲེགས་བྱེད་པར་གཟིགས་པ་སོགས་དང་། ཡབ་སྲས་མཇལ་བའི་མདོ་སོགས་ལས་སངས་རྒྱས་ཀྱིས་བདུད་དུ་སྤྲུལ་ནས། སེམས་ཅན་གྱི་དོན་མཛད་པར་ཡང་བཤད། དེས་ན་བླ་མ་ལ་སྐྱོན་ག་ལ་ཡོད། སངས་རྒྱས་དངོས་ཡིན་སྙམ་དུ་བསམ། དེ་ལྟར་མིན་པར་བླ་མ་ལ་སྐྱོན་འདོགས་ཀྱི་སྒོ་ནས་བརྙས་སྨོད་སོགས་བྱས་ན་ནི་གསང་འདུས་རྩ་རྒྱུད་དང་བླ་མ་50་པ་སོགས་ལས་སྡིག་པ་གང་ལས་ཆེས་ཆེ་བ། ཆེས་ཆེ་བའི་སྡིག་པར་བཤད་ཡོད། དེས་ན་བདག་གིས་འབྲོམ་སྟོན་པའི་རྣམ་ཐར་ལྟར་བླ་མ་མང་པོ་མཚམས་གསུམ་དུ་མི་འཚོལ། གང་ལ་བླ་མ་བཅོལ་བ་དེ་སྲོག་དང་བསྡོས་ནས་མ་གུས་པའི་བསམ་པ་གཏན་མ་སྐྱེས་པར་བྱེད་དགོས་ཨང་སྙམ་དུ་བསྒོམ་མོ། རྗེ་བླ་མས་ཀྱང་། དེ་ནས་འདི་ཕྱིའི་ལེགས་ཚོགས་ཇི་སྙེད་པའི། རྟེན་འབྲེལ་ལེགས་པར་འགྲིག་པའི་རྩ་བ་ནི། ལམ་སྟོན་བཤེས་གཉེན་དམ་པ་འབད་པ་ཡིས། བསམ་དང་སྦྱོར་བས་ཚུལ་བཞིན་བསྟེན་པ་རུ། མཐོང་ནས་སྲོག་གི་ཕྱིར་ཡང་མི་གཏོང་བར། བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པར་བྱ། རྣལ་འབྱོར་ངས་ཀྱང་ཉམས་ལེན་དེ་ལྟར་བྱས། ཐར་འདོད་ཁྱེད་ཀྱང་དེ་བཞིན་བསྐྱང་འཚལ་ལོ། ཞེས་བརྩེ་བ་ཆེན་པོས་གདམས་པར་མཛད་དོ། འོ་ད་འདི་གི་བཤེས་གཉེན་བསྟེན་ཚུལ་དེ་འདྲ་ཞིག་གསུངས་ཡིན་པ་རེད། ད་གལ་ཆེ་ཤོས་ང་རང་ཚོ་བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པར་བྱ་ཟེར་མཁན་དེ་གསུངས་པ་ཡིན་དུས། དེ་ཡང་ཨ་ནི་ཁ་སང་ཡི་གེ་རྟགས་ལ་ཕྱིན་པ་ནང་བཞིན་གཟུར་གནས་བློ་ལྡན་དོན་གཉེར་བ་ཟེར་ནས་གསུངས་པ་ཡིན་དུས། གལ་ཏེ་བླ་མས་ཅིག་དགོས་པའི་དབང་གིས་གསུངས་པའི་བཟོ་འདྲ། ཡང་དེ་འདྲ་རེ་བྱུང་བ་ཡིན་ན་ཡང་ཨ་ནི་ཡང་དམ་ཆོས་འདུལ་བའི་སྐབས་ནས་ཨ་ནི། ཆོས་མ་ཡིན་པ་སྨྲ་ན་བཟློག་པར་བྱའོ་ཞེས་གསུངས་པ་རེད། རྗེ་རིན་པོ་ཆེའི་ལམ་རིམ་ཆེན་མོའི་ནང་དུ་དྲངས་ཡོད་རེད། བླ་མས་ཆོས་དང་མི་མཐུན་པ་ཅིག་གསུང་གི་འདུག་ན་དེ་ཡིན་ནི་ཉན་རྒྱུ་ཡོད་མ་རེད་བྱས་པ་རེད། ཆོས་མ་ཡིན་པ་སྨྲ་ན་བཟློག་པར་བྱའོ། ད་ཡང་འདི་དགོས་པ་རྒྱུ་མཚན་དམིགས་བསལ་བྱས་ཡོད་པ་ཅིག་དེ་དེ་འདྲ་ཡང་ཡིན་ནའི་ད་ཡང་འདི་བརྟག་དཔྱད་བྱས། དེ་འདྲ་ཡིན་ན་ཡང་གནས་ཚུལ་ཁག་ཁག་རེད། གཞན་མ་གཏོགས་སྤྱིར་བཏང་ཡིན་ན་ཆོས་དང་མི་མཐུན་པ་ཅིག་ཡང་གལ་སྲིད་བྱུང་བ་ཡིན་ན་དེ་ཡིན་ནི་བཟློག་དགོས་ཀྱི་རེད། ད་ག་ནང་བཞིན་གྱི་དེ་འདུལ་བའི་གཞུང་གི་སྐབས་ནས་དེ་གསུངས་པ་རེད་ལ། དེ་ཙམ་དུ་མ་ཟད་པའི་གང་ཡིན་ན་དེ་མདོ་གཅིག་གི་ལུང་དྲངས་ནས། ཐེག་པ་ཆེན་པོའི་མདོ་གཅིག་གི་ལུང་དྲངས་ནས་ནི་ཨ་ནི་དགེ་བའི་ཕྱོགས་ལ་མཐུན་པར་སྤྱོད་ལ་མི་དགེ་བའི་ཕྱོགས་ལ་མི་མཐུན་པར་སྤྱོད་དོ་ཞེས་ནས་མདོ་ཡི་ཚིག་རེད། གང་ལྟར་ཡིན་ནི་བླ་མའི་རྗེས་སུ་བསླབ་དགོས་པ་རེད། བླ་མའི་མཛད་པ་དང་མཐུན་པ་བྱེད་དགོས་ཡ་རེད། ཨེ་ཡང་ཅིག་བླ་མའི་མཛད་པའི་ནང་ལ་ཡང་ཅིག་ཆོས་དང་མི་མཐུན་པ་དེ་འདྲ་ཡོད་པ་ཡིན་ན་དེའི་རྗེས་སུ་ཞུགས་རྒྱུ་ཡོད་མ་རེད། དགེ་བའི་ཕྱོགས་ལ་མཐུན་པར་སྤྱོད་ལ་མི་དགེ་བའི་ཕྱོགས་ལ་མི་མཐུན་པར་སྤྱོད་དོ་གསུངས་འདུག་ག། དེ་ལྟ་ན་ཡང་ཅིག་བླ་མས་གསུངས་བཞག་པ་དེ་ནི་ག་ཟེར་རེད། ནོར་འཁྲུལ་ཡིན་པ་ཡང་ནོར་འཁྲུལ་ཅིག་ཡིན་པ་ཡིན་ན་ནོར་འཁྲུལ་དེ་རྗེས་སུ་མི་ཞུགས། དེ་ལྟ་ན་ཡང་ནོར་འཁྲུལ་བྱུང་བ་རྒྱུ་མཚན་དུ་བྱས་ཏེ་བླ་མ་ལ་བརྙས་སྨོད་བྱེད་ཡ་དེ་འདྲས་མི་རུང་གསུངས་པ་རེད། རིགས་པ་ཡིས་ནི་མི་ནུས་ན། མི་ནུས་དེ་ལ་ཚིག་གིས་སྦྱང་གསུངས་ཏེ་བཤད་སྦྱང་བྱས་ནས། ཨ་ནི་བླ་མས་བཀའ་གནང་བཞག་པ་དེ་ཇི་མ་ཇི་བཞིན་གྱིས་སྒྲུབ་ཐུབ་ཡ་མི་འདུག། ག་རེ་ཟེར་ལབ་ན་ཨ་ནི་གཞུང་འདི་འདྲ་དང་འགལ་གི། ཨ་ནི་ག་ཟེར་དགོས་རེད། བོད་ཀྱི་ལུང་འདི་འདྲ་དང་འགལ་གི་འདུག་ཟེར་ནས། ཆོས་དང་འགལ་གི་འདུག་ཟེར་ནས་ཨ་ནི་བཤད་སྦྱང་ཞུས་བྱས་ཨ་ནི་བཞག་དགོས་རེད་གསུངས་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་རང་ཚོ་ལས་དང་པོ་པས་དང་པོ་ཉིད་ནས་དེ་གསུངས་པ་ནང་བཞིན་གྱི་བླ་མ་མང་པོ་ལ་ཡ། ཅིག་བོད་ཀྱི་རྒྱ་མཚོ་མ་བརྟགས་མ་དཔྱད་རྒྱ་འཛོམས་ཀྱི་བླ་མ་བསྟེན་ཡ་དེ་ཉེན་ཁ་ཆེ་པོ་རེད། དབང་ཞུ་ཡག་བཟོ་འདྲ་སྡོམ་པ་ཞུ་ཡག་བཟོ་འདྲ་དེ་འདྲ་ཡིན་པ་ཡིན་ན་ནི་ད་བླ་མའི་འདུ་ཤེས་བྱས་ནས་མ་ཞུས་རང་ཞུས་རེད་མ་གཏོགས། གཞན་སྤྱིར་བཏང་ཆོས་ཞུ་ཡག་དེ་ཚོ་གྲས་དེ་ཕར་ཅིག་ཆོས་གྲོགས་ཀྱི་འདུ་ཤེས་བཞག་བྱས་ཉན་བཞག་ན་ཨེ་ནི་བརྟན་པོ་ཡོད་རེད། ད་ཆོས་ཉན། ཆོས་གྲོགས་ཀྱི་འདུ་ཤེས་བཞག། བླ་མའི་འདུ་ཤེས་མ་བཞག་པ་བྱས། འདུག་བྱས། གནས་སྐབས་གཅིག་འདུག་སྡོད་དང་། དེ་ནས་ག་ལེ་ག་ལེ་ལ་ཡང་ཅིག་ཕ་གིའི་ཡིད་ཆེས་ཐོབ་ཡག་རོ། ག་ཟེར་དགོས་རེད། ཕ་གིའི་དངོས་གནས་རང་ཕ་གིའི་བློས་འཁེལ་རུ་བྱེད་དགོས་འདུག་ན་ཨ་ནི་གཞི་ནས་བཤེས་གཉེན་དུ་བྱས་ནས་ཨ་ནི་ཆོས་ཞུ་ཡག་བྱེད་ཀྱི་ཡིན་ན་བརྟན་པོ་འདུག་ག། ད་ཡིན་ནའི་དབང་དང་ཅིག་དེ་འདྲས་ཡིན་ནའི་ཞུ་ཡ་ཡིན་ན་ད་དང་པོ་ཉིད་ནས་བླ་མའི་འདུ་ཤེས་བྱས་ནས་ཞུ་རྒྱུ་རེད་མ་གཏོགས་གཞན་ཡོང་ཡ་ཡོད་མ་རེད། དེ་འདྲས་རེད་པ་ཡིན་མ་རེད། འོ་དེ་ཡིན་ཕྱིན་གྱི་བཤེས་གཉེན་བསྟེན་ཚུལ་སྐོར་དེ་བྱས། ད་བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་ཟེར་ཡ་ད་དེ་རེད། དེ་ལ་ཡ་ལམ་རིམ་ས་བཅད་ནང་ལོགས་ལ་ཡ་ཨ་ནི་དལ་བའི་རྟེན་ལ་སྙིང་པོ་ལེན་པའི་ཕྱིར་བསྐུལ། དལ་བའི་རྟེན་ལ་སྙིང་པོ་བླང་བའི་ཕྱིར་བསྐུལ་བ་དང་སྙིང་པོ་ཇི་ལྟར་ལེན་པའི་ཚུལ་བཤད་པ། ད་དལ་བའི་རྟེན་ལ་སྙིང་པོ་ལེན་པའི་ཕྱིར་བསྐུལ་བ་ཟེར་ཡ་དེ་ལ་ཨ་ནི་དལ་འབྱོར་སྐོར་དུ་གསུང་གི་ཡོད་རེད། ད་ཆོས་སྒྲུབ་མཁན་གྱི་ལུས་རྟེན་འདི་ད་དམིགས་བསལ་ཅིག་ཡིན་བསྡད་པ་དེ་ཁ་སང་མ་གཞི་རོབ་ཙམ་བཀའ་མོལ་བྱུང་བ། དལ་འབྱོར་འདི་ནི་ཤིན་ཏུ་རྙེད་པར་དཀའ་གསུངས་པ་ནང་བཞིན་གྱི་ད་ལུས་རྟེན་འདི་ཆོས་སྒྲུབ་ནུས་མཁན་ཅིག་གི་ད་གཞན་དང་མི་འདྲ་བའི་ད་ལུས་རྟེན་ཅིག་ཡིན་བསྡད་པ་དེ། ཁ་ས་རྣལ་འབྱོར་པ་དང་ཕལ་པའོ། དེ་ལ་འཇིག་རྟེན་རྣམ་གཉིས་དུ། རྣལ་འབྱོར་པ་དང་ཕལ་པའོ་ཟེར་ནས་འདིའི་ཁ་ཐུག་ལ་ཞུས་པ་ནང་བཞིན་རེད། ཏོག་ཙམ་ཡང་སྲིད་བརྒྱབ་ན་དལ་བ་དང་འབྱོར་པ་ཟེར་ཡ་དེ་ཐོབ་བསྡད་མཁན་གྱི་མི་ལུས་དེ་ཉུང་ཉུང་རེད་འདུག་ག། འཛམ་བུ་གླིང་འདི་སྒང་ལ་མི་ད་དུང་ཕྱུར་60་ལྷག་ཙམ་ཡོད་རེད་དེ། ཡིན་ནའི་དལ་བརྒྱད་འབྱོར་བཅུ་ཚང་བའི་དལ་བ་བརྒྱད་དང་འབྱོར་པ་10་དངོས་དང་རྗེས་མཐུན་པ་ཚང་བསྡད་མཁན་གྱི་ལུས་རྟེན་འདི་འདྲ་ཞིག་ཐོབ་བསྡད་མཁན་དེ་ཧ་ཅང་ཉུང་ཉུང་ཅིག་རེད་འདུག་ག། ད་དེ་འདྲ་ཡིན་དུས་འོ་ད་དེ་འདྲའི་འདྲ་བའི་སྒོ་ནས་དལ་འབྱོར་དོན་ཆེ་བ་ཡིན་པ་དང་རྙེད་དཀའ་བ་ཡིན་པ་དེ་ཤེས་དགོས་ཀྱི་ཡོད་རེད། དེ་ཤེས་ན། ད་དལ་འབྱོར་འདི་འདྲ་ཞིག་ཐོབ་ནས་ཡོད་བསམ་པའི་ཐོག་ནས་སྤོབས་པ་སྐྱེ་ཡ། སྤྲོ་བ་སྐྱེ་ཡ། སྙིང་སྟོབས་སྐྱེ་ཡ་གཅིག་ཕན་པ་འདུག་ག། ཕྱིན་ཆད་རྙེད་དཀའ་བ་ཅིག་བསམ་བློ་འཁོར་བ་ཡིན་ན་ལུས་རྟེན་འདའ་ཁའི་སྐབས་ནས་ད་རིག་པ་སྒྲིམ་དགོས་ཀྱི་བསམ་པ་ཅིག་གིས་ཡང་ཛ་དྲག་རུ་ཅིག་གི་བསམ་བློ་ཅིག་འཁོར་ཡོང་གི་རེད་བ། དེ་ཡོང་བ་ལ་ཡང་སྔོན་ལ་དལ་འབྱོར་ངོས་བཟུང་དགོས་པ་རེད། ད་དེ་འདྲ་ཡིན་དུས་ཙང་ནས་ད་དལ་བ་བརྒྱད་དང་འབྱོར་པ་10་ཁ་སང་ཞུས་པ་ནང་བཞིན་རེད། ད་བྱས་ན་འདིར་མར་ཞུས་ན། འོ་ན་ལམ་སྟོན་པའི་བཤེས་གཉེན་དེ་ལྟར་འབད་པས་བསྟེན་ཅིང་བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པར་བྱ་དགོས་ན་བཀའ་ཇི་ལྟ་བུ་སྒྲུབ་སྙམ་ན། བཤེས་གཉེན་དེས་ཇི་ལྟར་གདམས་པའི་དམ་པའི་ཆོས་ཚུལ་བཞིན་དུ་ཉམས་སུ་བླངས་ཏེ་རྒྱུ་དང་འབྲས་བུའི་སྒོ་ནས་ཤིན་ཏུ་རྙེད་དཀའ་ཞིང་རྙེད་ན་དོན་ཆེ་བའི་དལ་འབྱོར་ཡིད་བཞིན་གྱི་ནོར་བུ་ལས་ལྷག་པ་འདི་དོན་ལྡན་དུ་བྱེད་པ་ལས་ལྷག་པའི་བཀའ་བཞིན་སྒྲུབ་པའི་མཆོད་པ་གཞན་མི་འདུག་པས། དེས་ན་ངས་མ་ལེ་སོར་གསུམ་ཁར་བཅུག་ནས་མི་ལུས་ལན་གཅིག་ཐོབ་པ་འདི་སྟོང་ལོག་ཏུ་མ་སོང་བ་ཞིག་མ་བྱས་ན་ངའི་སྙིང་རུལ་བ་དང་འདྲ། ཚེ་འདིའི་དགྲ་འདུལ་གཉེན་སྐྱོང་གཞན་ངོར་གྲུབ་པ་ཞིག་དང་། བསྙེན་བཀུར་སོགས་དོན་གཉེར་གྱི་བསམ་པས་ཀུན་ནས་བསླངས་པའི་ཆོས་འཆད་ཉན། བསླབ་པའི་སྲུང་སྡོམ་སོགས་ཆོས་བརྒྱད་དཀར་ནག་ཁྲ་གསུམ་པོ་འདི་བཙན་བྱོལ་དུ་བཞག་ནས་མི་རྟག་པ་བསྒོམ་པ་སོགས་ཀྱི་ཁ་ཞེ་མཐུན་ངེས་ཀྱི་ཆོས་ཤིག་ཉམས་སུ་མ་བླངས་ན། འདུན་མ་ཉེས་ཚབས་གཞན་ལས་ཆེ། རྟེན་འདི་ལ་རང་གིས་རང་ལ་མི་ཁྲེལ་བའི་ཆོས་རྣམ་དག་ཅིག་ཉམས་སུ་བླངས་ན་ནི། ནམ་ཞིག་གཏན་གྱི་འདུན་མའི་རྐང་ཚུགས་ཏེ་ལེགས་ཚབས་གཞན་ལས་ཆེ་བ་འདུག། དེས་ན་ངས་ཁེ་ཆུང་ལ་ཉེན་ཆེ་བའི་འཇིག་རྟེན་གྱི་བྱ་བ་སྙིང་པོ་མེད་པའི་སྦུན་པ་འཆའ་བ་འདི་ལས་ལོག། མི་ལུས་འདི་དོན་ལྡན་འཆི་ཁར་འགྱོད་མི་དགོས་པར་སྙིང་པོ་ལོན་པ་ཞིག་བྱེད། དེ་ཡང་ད་ལྟ་ཉིད་དུ་བྱེད་སྙམ་པའི་སྒོ་ནས་དལ་འབྱོར་ལ་སྙིང་པོ་ལེན་འདོད་སྐོམ་པས་གདུངས་པ་ཆུ་དོན་དུ་གཉེར་བ་ལྟར་བསྒོམ་པར་བྱ་ཞིང་། རྗེ་བླ་མས་ཀྱང་། དལ་བའི་རྟེན་འདི་ཡིད་བཞིན་ནོར་ལས་ལྷག། འདི་འདྲ་རྙེད་པ་ད་རེས་ཙམ་ཞིག་ཡིན། རྙེད་དཀའ་འཇིག་སླ་ནམ་མཁའི་གློག་དང་འདྲ། འཕྲུལ་དུ་བསམས་ནས་འཇིག་རྟེན་བྱ་བ་ཀུན། བུམ་པ་འཆའ་བ་བཞིན་དུ་རྟོགས་གྱུར་ནས། ཉིན་མཚན་ཀུན་ཏུ་སྙིང་པོ་ལེན་པ་དགོས། ཞེས་ཀྱང་གསུངས་ཡོད་ཨང་སྙམ་དུ་བསམ། འོ་ད་འདི་གི་དལ་འབྱོར་དོན་ཆེ་རྙེད་དཀའ་བསམ་པ་ཟེར་ཡ་འདི་ཡིན་པ་རེད། ད་ཡི་གེ་ཡང་ད་བཤེས་གཉེན་བསྟེན་ཚུལ་བསམ་བློ་གཏོང་ཡ་དེ་ད་གི་ཡང་ད་རྟགས་ལ་ཡ། ག་ཚོད་རེད། བོད་ཀྱི་སྦྱོར་བའི་ཆོ་ག་ལ་ཡ་ཨེ་ནི་ཚོགས་ཞིང་སྐྱབས་འགྲོ་སེམས་བསྐྱེད་སྔོན་དུ་འགྲོ་བའི་ཐོག་ནས་ཚོགས་ཞིང་གསལ་བཏབ་ནས་ཨེ་ནི་ཡན་ལག་བདུན་པ་ཕུལ་ཚར་བའི་རྗེས་ལ་དང་ཨེ་ནི་གསོལ་འདེབས་བྱེད་ཡ། དང་བློ་ཆོས་སུ་འགྲོ་བ། ཆོས་ལམ་དུ་སློང་བ། ཆོས་ལ་བར་ཆད་མེད་པ་ཞིག་གསོལ་བ་འདེབས་ཡ་འདྲ་བོ། ཨེ་ནི་ད་ག་ནང་བཞིན་གྱི་ཅིག་ཨེ་ནི་ཕྱིན་ཅི་ལོག་གི་བློ་སྣ་མཐའ་དག་འགག་པ་དང་། ཕྱིན་ཅི་མ་ལོག་པའི་བློ་སྣ་མཐའ་དག་རྒྱུད་ལ་སྐྱེས་པ་དང་། རྐྱེན་ཕྱི་ནང་གི་བར་ཆད་ཀྱིས་མི་ཚུགས་པ། དེ་འདྲ་འདྲ་བའི་སྒོ་ནས་ད་གསོལ་བ་བཏབ་ཡ། ད་གང་ལྟར་སོ་སོ་པའི་ཅི་ཤེས་ཀྱི་ཨེ་ནི་གསོལ་བ་སྙིང་ཁོང་རུས་པའི་གཏིང་ནས་ད་གསོལ་འདེབས་བྱས། དེ་ནས་བླ་མའི་མཚན་སྔགས་རུ་དེ་འདྲས། ད་མ་གཞི་འདི་སྔོན་ལ་བགྲངས་ནས་འགྲིག་མི་འགྲོ། གཞུག་གུ་བགྲངས་ནས་འགྲིག་མི་འགྲོ། ཐུབ་པའི་མཚན་སྔགས་དང་ཅིག་བླ་མའི་མཚན་སྔགས། ཨོ་དེ་འདྲས་བགྲངས། ད་སྒོམ་མཁན་ཕྱིན་པ་ཡིན་ན། ཨེ་ནི་གསོལ་འདེབས་དེ་ཟིན། དེའི་གཞུག་གུ་དེ་ཨེ་ནི་སྒོམ་རྒྱུ་རེད། ད་ནམ་རྒྱུན་ཡང་དུ་ཕུར་ཚུགས་གསོལ་འདེབས། སྐུ་བཞི་དོན་གཉེར་བླ་མ་ལྷག་པའི་ལྷ། ཐུབ་དབང་རྡོ་རྗེ་འཆང་ལ་གསོལ་བ་འདེབས་ཟེར་ཚིག་འདི་ནུས་པ་ཆེན་པོ་ཆགས་འདུག་ག། དེ་ལྟར་གང་ལྟར་སོ་སོ་ཚིག་གར་བཏོན་པ་ཡིན་ནའི་དོན་དག་ཡོད་ངེས་ཨེ་ནི། ཕུར་ཚུགས་གསོལ་འདེབས་ཡག་པོ་བྱས་ནས་དེ་ནས་ཨེ་ནི་དངོས་གཞིའི་དམིགས་པ་བསྐྱང་དགོས་པ་རེད། དཔྱད་འཇོག་ཟུང་འབྲེལ་གྱི་ཐོག་ནས། དེ་ཡང་འཇོག་སྒོམ་བྱེད་པ་ལ་སྔོན་ལ་འཇོག་སྒོམ་བྱེད་སའི་བློ་ལྷན་ནེ་འཇོག་སའི་དོན་ཅིག་ངེས་པ་ཐོབ་བསྡད་པ་ཅིག་མེད་ན་འཇོག་སྒོམ་བྱེད་ས་སྐོར་མི་འདུག་ག། ཞི་གནས་འགྲོ་ཡག་གི་འདུག་ཡིན་ན་གནས་ཚུལ་ཁག་ཁག་རེད། དེ་མིན་གྱི་ལམ་རིམ་གྱི་བློ་སྦྱང་ཡ་དེ་ཚང་མ་ལོ་དཔྱད་སྒོམ་བྱས་ནས་འགྲོ་དགོས་ཡ་རེད། དེ་འདྲ་ཡིན་པ་ཡིན་དུས་སྔོན་ལ་དཔྱད་སྒོམ་བྱས། དཔྱད་སྒོམ་བྱས་ནས་དཔྱད་མཐར་ངེས་པ་རུ་ཅིག་ཐོབ་ནས་ཡོད་བསྡད་པ་དེའི་སྐབས་དེ་ཨེ་ནི་ཡང་མི་བཅོས་པར་བློ་ལྷན་ནེ་འཇོག་ཡག་གི་འཇོག་སྒོམ་ཅུང་ཟད་རེ་བྱས་པ་ཡིན་པ་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་བཤེས་གཉེན་བསྟེན་ཚུལ་སྐོར་ལ་ཡིན་པ་ཡིན་ན། མདུན་གྱི་ཚོགས་ཞིང་གི་ཐུགས་ཀ་ནས་ ཨེ་ནི་རང་གི་ཆོས་འབྲེལ་དངོས་ཐོབ་ཀྱི་བླ་མ་དེ་ཡིས་དེ་མར་སྤྲོད་བྱས། ཨེ་ནི་རང་ལ་ཚུར་ཞལ་གཟིགས་ནས་ཡོད་བསྡད་པ་ཞིག་བསམ་བློ་བཏང་། འོ་ད་དེ་ཨེ་ནི་གསལ་བཏབ་ཡོང་དུས་ཙང་ནས་བླ་མ་ཞལ་མཇལ་དུས་ཀྱི་རྣམ་པ། མདོར་ན་དཔེར་ན་བླ་མ་དཔེར་ན་ཅིག་ཞལ་རས་ལ་ཏོག་ཙམ་ཅིག་སྐྱོན་ཡོད་པའི་བཟོ་འདྲ། སྤྱན་སྐྱོན་ཡོད་པའི་བཟོ་འདྲ། ཅིག་ཕྱག་སྐྱོན་ཡོད་པའི་བཟོ་འདྲ་ཡོད་པ་ཡིན་ན་ཡང་དེ་ག་རང་གསལ་བཏབ་དགོས་པ་རེད། ར་ཅིག་ལྷ་ཡི་ལྷག་པའི་ལྷ་ཡི་རྣམ་པ་འདྲ་བོ་དེ་འདྲ་ལ་བསམ་བློ་མི་གཏོང་བར་ཁོ་རང་ཐ་མལ་པ་ཞལ་མཇལ་དུས་ཀྱི་རྣམ་པ་དེ་ག་རང་གསལ་བཏབ། ད་དེ་ལ་ཡང་ཨེ་ནི་ཐོག་མར་བཤེས་གཉེན་བསྟེན་པའི་ཕན་ཡོན་བསམ། བསྟེན་པའི་ཕན་ཡོན་བསམ་ནས་བཤེས་གཉེན་བསྟེན་པར་ཐག་བཅད། ཨེ་ནི་བསྟེན་པའི་ཕན་ཡོན་དང་མ་བསྟེན་པའི་ཉེས་དམིགས་བསམ་ནས་བཤེས་གཉེན་བསྟེན་པར་ཐག་བཅད། བསྟེན་ཚུལ་ལོག་པའི་ཉེས་དམིགས་བསམ་ནས་ཚུལ་བཞིན་དུ་བསྟེན་པར་ཐག་བཅད། ད་དེ་ནས་ཚུལ་བཞིན་དུ་བསྟེན་དགོས་ན་ཐོག་མར་བསམ་པས་བསྟེན་ཚུལ་ཟེར་ཡ་དེ། ད་བླ་མ་སངས་རྒྱས་སུ་ཨེ་ནི་ལྟ་ཡ། ད་དེ་འདྲའི་ལུང་དང་རིགས་པ་དེ་འདྲའི་གི་ཐོག་ནས། ད་མདོར་ན་སངས་རྒྱས། འདས་པའི་སངས་རྒྱས། ད་ལྟ་བའི་སངས་རྒྱས་དེ་ཡིས་དེ་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ཡ་ཐུགས་བསྐྱེད། སེམས་ཅན་ཐམས་ཅད་ཀྱི་དོན་མཛད་མཁན་ཤ་སྟག་ཡིན་དུས་ཙང་ནས་ང་རང་གི་དོན་མཛད་ཀྱི་ཡོད་པ་ཐག་ཆོད། སངས་རྒྱས་ནམ་མཁའ་གང་གིས་ངའི་དོན་མ་མཛད་པ་བྱས་ནས་བཞུགས་ཡ་ཅིག་ད་གཏན་ནས་ཡོང་གི་མ་རེད། ངའི་དོན་མཛད་ཀྱི་ཡོད་ན། ད་ང་ལ་ཡ་ཕན་ཐོགས་བྱེད་མཁན་མང་པོ་ཡོད་རེད་དེ། ཡིན་ནའི་ཐམས་ཅད་མཁྱེན་པའི་ས་ལ་འགྲོ་སྟངས་ཅིག་ཁྲིད་མཁན་དེ་རང་གི་བླ་མ་མ་གཏོགས་མི་འདུག་ག། དེ་འདྲ་ཡིན་དུས་ཙང་ནས་ད་ཐམས་ཅད་མཁྱེན་པའི་ས་ལ་ཁྲིད་མཁན་གྱི་བླ་མའི་ནང་ལོགས་ལ་ཡ་ད་ཕལ་ཆེར་ཅིག་སངས་རྒྱས་ཀྱི་བྱིན་རླབས་དེ་བརྒྱུད་ནས་ད་ཡོང་གི་ཡོད་བསྡད་པ་ཅིག་ཕལ་ཆེར་ཐག་ཆོད་ཡ་བཟོ་འདྲ་རེད། སྔོན་དུས་ཀྱི་སངས་རྒྱས་བྱང་སེམས་རྣམས། ད་དུས་སུ་འགྲོ་བའི་དོན་མཛད་པ། ཁས་ལེན་ཙམ་མིན་པར་བསམ་ཤེས་ན། མཚན་ལྡན་གྱི་བླ་མའི་ཐོག་ཏུ་འཛོམས་ཟེར་ནས་གསུངས་པ་ནང་བཞིན་དེ་བདེན་པ་རེད། དེ་འདྲའི་འདྲ་བའི་སྒོ་ནས་ཨ་ནི་བསམ་བློ་བཏང་། ཨ་ནི་ཡང་སྒོས་ལྷག་པར་ཅན་དུ་འོ་ད་དེ་འདྲའི་བསམ་བློ་བཏང་ཡོང་དུས་ཙང་ནས་ཨ་ནི་ཨོ་ད་བླ་མ་ཐ་མལ་པའི་ཨ་ནི་ག་ཟེར་དགོས་རེད། ཕ་གིའི་མཛད་པ་དེ་འདྲའི་ཡོང་བསྡད་ཀྱི་འདུག་བསམ་པའི་སྐྱོན་རྟོག་གི་བློ་དེ་འདྲ་ཡང་ཁོ་ཡོང་ཡ་ཡིན་པ་ཡིན་དུས་ཙང་ནས་ད་དེ་ལ་ཡང་ཨ་ནི་སྐྱོན་མཐོང་བ་དད་པའི་གྲོགས་སུ་འགྱུར་ཡ། རང་གི་སྣང་བ་ལ་ངེས་པ་མེད་པ་ཟེར་ཡ་དེ་འདྲའི་གི་ཐོག་ནས་བསམ་བློ་བཏང་ནས་ཨ་ནི་སྐྱོན་རྟོག་གི་བློ་འགོག་ཡ། དེ་འདྲ་འདྲ་བའི་སྒོ་ནས་ད་རྩེ་གཅིག་པའི་དད་པ་སྒྲུབ་པ་རེད། ད་དེ་ནས་གུས་པ་སྐྱེ་ཡ་ཟེར་མཁན་དེ་ཨ་ནི་བཀའ་དྲིན་དྲན་པའི་སྒོ་ནས་གུས་པ་སྐྱེ་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་བླ་མས་ཨ་ནི་ཅིག་ཟང་ཟིང་སྦྱིན་པའི་བཀའ་དྲིན། ཨ་ནི་ཆོས་གསུངས་པའི་བཀའ་དྲིན། ཨ་ནི་ཤེས་རྒྱུད་བྱིན་གྱིས་བརླབས་པའི་བཀའ་དྲིན། སྤྱིར་ཨ་ནི་བླ་མ་སངས་རྒྱས་ལ་ལྷག་པ། འགོས་ཤཱཀྱ་ཐུབ་པ་ལ་ལྷག་པ། དེ་འདྲ་འདྲ་བའི་སྒོ་ནས་ཨ་ནི་བཀའ་དྲིན་དྲན་པའི་བསམ་བློ་བཏང་ནས། དེ་འདྲ་འདྲ་བའི་སྒོ་ནས་བཀའ་དྲིན་དྲན་པའི་བསམ་བློ་བཏང་ནས་གུས་པ་སྐྱེ་ཡོང་གི་ཡོད་རེད། དེ་ལྟར་དད་པ་དང་གུས་པ་སྦྱང་ཡ། འོ་ད་ཨ་ནི་སྐབས་སུ་གང་བབ་ཀྱི་དམིགས་པ་བསམ་བློ་བཏང་སྟེ་དེ་ཨ་ནི་དཔྱད་སྒོམ་བྱས་བྱས། སྙིང་ཁོང་རུས་པའི་གཏིང་ནས་ད་དད་པ་རྩེ་གཅིག་པ་སྐྱེ་ཡ། གུས་པ་རྩེ་གཅིག་པ་སྐྱེ་ཡ་མ་བྱུང་བར་དུ་ཨ་ནི་དཔྱད་སྒོམ་བྱས། ཨ་ནི་དཔྱད་སྒོམ་བྱས་པའི་མཇུག་དེ་ལ་ཡང་འཇོག་སྒོམ་བྱས། དེ་ནས་བདུད་རྩི་འབེབས་སྦྱང་བྱས། མཐར་ཨ་ནི་བླ་མ་དེ་ཡིས་དེ་གཅིག་ལ་གཅིག་ཐིམ་གྱི་ཚུལ་གྱིས་དྲིན་ཅན་རྩ་བའི་བླ་མ་ལ་ཐིམ། ཨ་ནི་རྩ་བའི་བླ་མ་དེ་ཉིད་དགྱེས་བཞིན་དུ་ཨ་ནི་རང་ལ་མར་ཐིམ་པའི་མོས་པ་བྱས་ནས་ཡག་པོ་འདུག་ག། ཡང་ཚོགས་ཞིང་གི་ཐུགས་ཀ་ལ་ཕར་བསྡུས་པའི་བསམ་བློ་བཏང་ནས་འགྲིག་གི་རེད་པ། ད་ད་ག་ནང་བཞིན་གྱི་དལ་འབྱོར་དོན་ཆེ་རྙེད་དཀའ་ནས་བཟུང་བ་ཅིག་གིས་མར་བསམ་བློ་བཏང་ཡོང་དུས། འོ་ད་ཚོགས་ཞིང་མར་གསལ་བཏབ། མཆོད་པ་གསོལ་བ་འདེབས་ཡ་དེའི་དེ་ཟིན་པའི་རྗེས་ལ་ཡ་ཨ་ནི་དམིགས་སྐོར་ག་རེ་ཡིན་པ་དེ་བསམ་བློ་བཏང་། དམིགས་སྐོར་སྔར་ད་འོང་རེད། དམིགས་སྐོར་ག་རེ་ཡིན་པ་དེ་ཡང་བསམ་བློ་བཏང་། དལ་འབྱོར་དོན་ཆེ་རྙེད་དཀའི་སྐོར་དེ་དེ་བསམ་བློ་བཏང་། ཁ་ཕྱི་ལོགས་ལ་བལྟས་ནས་བསམ་བློ་གཏོང་བ་མ་ཡིན་པ། རང་ལ་རང་རྒྱུད་ལ་ཚུར་སྦྱར་ནས་ཨ་ནི་བསམ་བློ་བཏང་བྱས། ད་ངས་ལ་ང་ར་ད་རེས་མི་ལུས་ཐོབ་ནས་ཡོད། ད་ལོས་ད་རེས་རང་ད་ཚོད་ངན་སོང་དུ་ཡོང་ན། དམ་ཆོས་སྒྲ་ཙམ་ཡང་མི་ཐོས། ལྷ་དང་ལྷ་མིན་དུ་སྐྱེས་རྒྱལ་བསྟན་འདི་འདྲ་དེ་མཇལ་དཀའ་ཟེར་ནས་རྗེ་བཙུན་ཕ་བོང་ཁ་རིན་པོ་ཆེ་གིས་ཨ་ནི་མགུར་མའི་ནང་ལ་གསུངས་པ་ནང་བཞིན་བདེན་པ་རེད། དེ་འདྲ་འདྲ་བའི་སྒོ་ནས་ད་བསམ་བློ་བཏང་། ཨ་ནི་གཞི་ནས་འདུག་བསམ་བློ་བཏང་དུས་ཨ་ཙི། ད་ད་རེས་ཀྱི་དུས་ཚོད་དེ་ངས་མི་ལུས་ཐོབ། ཨ་ནི་དལ་བརྒྱད་འབྱོར་བཅུ་ཚང་བའི་མི་ལུས་ཐོབ་པ་དེ་དངོས་གནས་སྐལ་བ་བཟང་པོ་རེད་བསམ་པའི་ཅིག་སྙིང་ནས་སྤྲོ་བ་སྐྱེ་ཡ་འདྲ་བོ་ཅིག་ཨ་ནི་བསམ་བློ་བཏང་། ད་དལ་འབྱོར་ཨ་ནི་བཟང་བ་ཙམ་དུ་མ་ཟད་པའི་དོན་ཆེ་བ་ཡིན་པ་དེ་བསམ་བློ་བཏང་། གནས་སྐབས་མངོན་མཐོ་སྒྲུབ་ཡ་ཡིན་ནའི་རེད། མཐར་ཐུག་ངེས་ལེགས་སྒྲུབ་ཡ་ཡིན་ནའི་རེད། ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡ་ཡིན་ནའི་རེད། མདོ་དོན་སྙིང་པོ་བདག་པས་གཞན་གཅེས་པའི་བྱང་ཆུབ་སེམས་སྒོམ་ཡ་ལ་ཆ་བཞག་ན་ཡང་དལ་འབྱོར་གྱི་ལུས་རྟེན་འདི་ལས་ལྷག་པ་ཅིག་གི་རྟེན་མེད་པ་རེད། སྤྱོད་འཇུག་ལས་གསུངས་པ་ནང་བཞིན་རེད། ད་ག་ནང་བཞིན་གྱི་སྟོང་ཉིད་རྟོགས་པའི་ཤེས་རབ་ལ་ཆ་བཞག་པ་ཡིན་ན། སྟོང་ཉིད་རྟོགས་པའི་ལྟ་བ་ལ་ཆ་བཞག་པ་ཡིན་ན་ཡང་། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཁྱད་པར་དུ་ཕྱིན་པ། ཕུལ་དུ་ཕྱིན་པ་དེ་འདྲ་ཞིག་གི་ང་ཚོ་མི་ཡི་རྟེན་ལ་ཡོད་བསྡད་པ་དེ་འདྲ་ཡིན་པ་རེད། ཡང་སྒོས་ལྷག་པར་ཅན་དུ་གསང་སྔགས་རྡོ་རྗེ་ཐེག་པའི་ཆོས་ཉམས་ལེན་བྱས་ན། འཛམ་བུ་གླིང་པ་མངལ་གྱི་ཁམས་དྲུག་ལྡན་གྱི་རྟེན་འདི་ལས་ལྷག་ག་ཅིག་མེད་པ་རེད། དེ་འདྲ་ཡིན་དུས་རྣམ་གཞག་རིམ་པའི་སྐབས་ལ་གསུངས་པ་ནང་བཞིན་གྱི། སློབ་དཔོན་ཀླུ་བྱང་གིས་རྣམ་གཞག་རིམ་པའི་སྐབས་ལ་གསུངས་པ་ནང་བཞིན་གྱི། བདེ་བ་ཅན་ལ་སོགས་བདེ་བ་ཅན་སོགས་ན་བཞུགས་པའི་བྱང་ཆུབ་སེམས་དཔའ་ཚོས་ཡང་མངལ་སྐྱེས་ཁམས་དྲུག་ལྡན་གྱི་འཛམ་བུ་གླིང་པའི་ལུས་རྟེན་ལ་ཚུར་སྨོན་པ་མཛད་ཀྱི་ཡོད་རེད། འོ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེ་འདྲ་འདྲ་བའི་སྒོ་ནས་ད་དལ་འབྱོར་དོན་ཆེ་བ་དེ་བསམ་བློ་བཏང་། རེད་བ། ཨ་ནི་དལ་འབྱོར་རྙེད་དཀའ་བ་དེ་བསམ་བློ་བཏང་། ཨ་ནི་མཐར་དལ་འབྱོར་ངོས་བཟུང་ནས་ཆོས་བྱ་དགོས་པར་ཐག་བཅད། དལ་འབྱོར་དོན་ཆེ་བ་བསམ་ནས་ཆོས་བྱ་ནུས་པར་ཐག་བཅད། དལ་འབྱོར་རྙེད་པར་དཀའ་བ་བསམ་ནས་ཆོས་དེ་ཡང་ད་ལྟ་ཉིད་དུ་ཚེ་འདི་ག་རང་ལ་བྱ་དགོས་པར་ཐག་བཅད་ནས་དེ་ལྟ་བུའི་སྒོ་ནས་ད་དལ་འབྱོར་དོན་ཆེ་རྙེད་དཀའ་བསམ་པ་ཟེར་ཡ་དེ་དེ་འདྲ་ཡིན་པ་རེད། ང་དག་མི་འགྲོ། ད་དེ་བཞག་ཨོ་དེ་ནས་སྔས་མ་ནས་ངས་དེ་བྱེད་བསྡད་ཀྱི་ཡོད་རེད། ད་ཁྱེད་རང་ཚོ་དེ་ད་ཆོས་ཞུ་བ་ཁྱེད་རང་ཚོ་རྒྱ་རིགས་ཚོ་ཡིན་ནའི་རེད། ད་ག་ནང་བཞིན་ག་ད་ཁྱེད་རང་ཚོ་ཕྱི་རྒྱལ་ཁྱེད་རང་ཚོ་ད་ཨ་ནི་ཀོ་རི་ཡ་ད་ཁྱེད་རང་ཚོ་ཡ་ཅིག་ཕལ་ཆེར་ཡ་དོགས་གཅོད་བྱེད་ཡག་བཟོ་འདྲ་ཅིག་དྲི་བ་དྲིས་ལན་བྱེད་ཡག་རེད། དེ་འདྲས་ཕལ་ཆེར་ཁྱེད་རང་ཚོ་འདོད་པ་ཡོང་གི་རེད་བསམ་གི། དེ་ཨ་ནི་ཁ་ཐུག་ག་འདྲ་དེ་ཁྱེད་རང་ཚོ་ད་ལོ་ཙཱ་བ་ཚོས་ཕར་གྲ་སྒྲིག་རུ་བྱས་བྱས། ཨ་ནི་ས་ཆ་ག་འདྲ་སེ་འདུག་ག་ཨ་ནི་ཕྱི་དྲོ་ཆོས་ཐུན་ཚར་བའི་རྗེས་ལ་ཡ་ཨ་ནི་ཁྱེད་རང་ཚོ་ཆུ་ཚོད་1་ཟེར་བ་ཆུ་ཚོད་2་ཟེར་བ་དེ་འདྲས་ཨ་ནི་ཁྱེད་རང་ཚོ་དྲི་བ་དྲིས་ལན་བྱེད་ཀྱི་ཡིན་ན་ཕན་ཐོགས་ཡོང་གི་རེད། ད་དབྱིན་ཇི་སྐད་སྒྱུར་ཡིན་ནའི་རེད། རྒྱ་སྐད་སྐད་སྒྱུར་ཡིན་ནའི་རེད། ཡང་གལ་སྲིད་རོགས་པ་འདྲ་དགོས་ནའི་ཨ་ནི་ཡང་དེ་ད། ཁྱེད་རང་ཚོ་དགེ་བཤེས་གཞོན་པ་མང་པོ་སླེབས་བསྡད་ཡོད་རེད། ཚོ་རོགས་པ་བྱས་འགྲིག་རེད་བ། ཨ་ནི་ཁྱེད་རང་ཚོ་ཀོ་རི་ཡ་དེ་དེ་བཞིན་བྱས་ག་འདྲ་སེ་འདུག་ག་ཨ་ནི་གལ་ཏེ་ཡང་ཁྱེད་རང་ཚོ་འདི་བོད་རིགས་ཚོའི་ནང་ལོགས་ནས་ཁྱེད་རང་ཚོ་ཡང་གསར་འབྱོར། ཡང་ཁྱེད་རང་ཚོའི་ནང་ནས་ཡང་ཅིག་གལ་སྲིད་ཡང་ཅིག་ག་ཚོད་རེད། དོགས་པ་དོགས་སློང་རུ་བྱས་བྱས་དྲི་བ་དྲིས་ལན་རེ་བྱེད་འདོད་ཡོད་པ་རེ་ཡོད་པ་ཡིན་ནའི་ཡང་དེ་ག་འདྲ་སེ་འདུག་ག་ཁོ་གྲ་སྒྲིག་བྱེད་ཐུབ་ཀྱི་རེད། ཅེས་འདུག་ཟིན་ད། ཅེས་མདོ་དོན་སྙིང་པོ་ང་ཚོ་དེ་ཉི་མ་10་ཙམ་ཅིག་རིང་ལ་ཡ་ད་ཆོས་འབྲེལ་ཅིག་བྱེད་ཀྱི་ཡོད་རེད། ཆོས་འབྲེལ་དེ་ངེས་ངེས་ཐག་ཐག་ཅིག་བཟོ་དགོས་པ་རེད། དེ་འདྲ་ཡིན་དུས་ངས་མ་ཚར་གཅིག་བཤད་པ་ཙམ་མ་ཡིན་པར་ཡང་ཕྱི་དྲོ་ཉིན་རེའི་ཆོས་ཐུན་ཚར་བའི་རྗེས་ལ་ཡང་ཁྱེད་རང་ཚོ་ལོགས་སུ་ཚོགས་ཁག་ཚོགས་ཁག་ཅིག་ཚུགས་བྱས་ཡང་ཅིག་གོ་བསྡུར་བྱེད་ཡག་རོ་དྲན་གསོ་གཏོང་ཡག་རོ་དེ་འདྲ་བྱེད་ཀྱི་ཡིན་ན་ངེས་པོ་ཡོང་གི་རེད་པ། འདུག་སེ་ཨ།